འོ་ལགས་སོ། ད་རྣམ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་དང་། དེ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ན་གཞོན་ཉམས་ཞིབ་པའི་བགྲོ་གླེང་ཚོགས་ཆེན་ཐེངས་བཞི་པའི་གི་ཉིན་དང་པོའི་ཐོག་ཆིབས་བསྒྱུར་གནང་བའི་ཨ་ནི་སྐུ་མགྲོན་གཙོ་བོ་མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་གཙོས་པའི་ཉམས་ཞིབ་པ་རྣམ་པ་ལྷན་རྒྱས་ཚང་མ་ལོ་དང་། གཏམ་བཤད་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་གི་ཉིན་དང་པོའི་བརྗོད་གཞི་དང་པོ་དེ་ཨ་ནི་གཏམ་བཤད་གནང་མཁན་དེ་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་ཆགས་ཀྱི་འདུག་ཨ་ནི་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་རྣམ་པ་ཚོས་མཁྱེན་གྱི་མེད་ན་ངས་གཡས་ངོས་ལ་བཞུགས་རྒྱུ་གི་ཕོ་གསར་རྫིག་པོ་རེད། ཨ་ནི་བསྟན་འཛིན་བདེ་གསལ་ལགས་ཀྱིས་སློབ་སྦྱོང་གཞི་རིམ་དེ་ལ་དྭགས་བོད་ཁྱིམ་ནང་གནང་ཤག་ཆ་ཚང་ལོ་ཞིག་ཨ་ནི་འབུམ་རམས་པའི་སློབ་སྦྱོང་དེ་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་མེ་སོར་གཙུག་ལག་སློབ་གྲྭའི་ནང་ལ་མི་རྒྱུད་རིག་པའི་ཐོག་ལ་འབུམ་རམས་པའི་སློབ་སྦྱོང་གནང་རྗེས་བསླབ་པ་མཐར་སོན། འདིའི་རྗེས་ལ་ང་རང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པའི་ཕྱག་ལས་གནང་དང་གནང་མུས་རེད་འདུག་ཨ་ནི་ད་ཁོ་རང་གི་མཛད་པ་ཆེ་མང་པོ་ཞིག་འདུག་སྟེ། དེ་ཆ་ཚང་དུ་ཞུས་མེད་པ་བྱས་རྗེས་སྐབས་སུ་བབས་པའི་དེ་རིང་གི་བརྗོད་གཞི་དེ་ཨ་ནི་ཡིག་འབྲུ་ཁྲི་བདུན་གྱི་མདུན་ལ་བསྐྱར་ཞིབ་བལྟས་པ་ཞུ་ཡས་ཀྱི་བརྗོད་གཞི་དེའི་ཐོག་ལ་གཏམ་བཤད་གནང་མཁན་རེད་འདུག་ཨ་ནི་བསྟན་འཛིན་བདེ་གསལ་ལགས་གཏམ་བཤད་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ད་གཏམ་བཤད་གནང་མཁན་དེ་སྐར་མ་20་བྱས། ཨ་ནི་དྲི་བ་དྲིས་ལན་སྐར་མ་20་ཡོད། ཨ་ནི་དེ་ལྟར་ཆུ་ཚོད་11་དང་སྐར་མ་27་ཐོག་ལ་ཨ་ནི་འགོ་བཙུགས་པ་ཡིན། ཐོག་མར་ཚང་མར་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་ད་ལྟ་འདི་ངས་འདི་འགྱུར་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་ན་མེད་ན་དྲན་གྱི་འདུག་དེ་ཡིན་ན་ཡང་ད་ལྟ་ངས་ཨིན་ཇིའི་ནང་ད་ལྟ་འདི་གསལ་པོ་བྱས་ཤིག་འཁོད་བསྡད་ཡོད། ད་ལྟ་ཡིག་འབྲུ་ཁྲི་བདུན་གྱི་ལོ་རྒྱུས་ཀྱི་ད་དེ་འདི་ནང་ལོགས་ལ་འཁོད་བསྡད་པའི་གི་ལོ་རྒྱུས་གཅིག་བྱས། འདི་གི་དྲན་པ་དེ་གཉིས་པ་དེ་བྱས། འདི་གི་ང་ཚོས་ད་ད་ལྟའི་གི་དུས་ཚོད་ལ་ང་ཚོས་གི་འདི་ཡིག་ཆ་འདི་གི་གལ་གནད་ཆེ་ཆུང་ལ་གཟིགས་བྱས་ཀྱི་ང་ཚོས་གི་འཐབ་རྩོད་དེ་ག་འདྲས་བྱེད་ཀྱི་ཡོད་མེད། དེ་འདྲའི་སྒང་ལ་བརྗོད་གཞི་དེ་འདྲའི་ལོ་ཆགས་ཡོད་རེད། ད་བསྐྱར་ཞིབ་བྱས་ཏེ་ཡིག་ཆ་ཨ་མ་ལག་པ་འཇུས་བསྡད་ས་དེ་ཡིག་འབྲུ་ཁྲི་བདུན་རང་ཅིག་ཆགས་ཡོད་འདུག་ད་དང་པོ་ཡིག་འབྲུ་ཁྲི་བདུན་གྱི་མ་བྱུང་གོང་དང་ཡིག་འབྲུ་ཁྲི་བདུན་མ་བྲིས་གོང་གི་ལོ་རྒྱུས་འདྲ་བོ་ཅིག་ད་འདི་གི་སྤྱི་ཚོགས་ཀྱི་ཅིག་གི་གནས་སྟངས་འདྲ་བོ་ཅིག་འདུག་འདུག་ཅིག་གཟིགས་པ་ཡིན་ན་བོད་ནང་ལོགས་ལ་ད་ད་ལྟ་ང་ཚོའི་ད་ལྟ་བོད་ཉེ་རབས་ཀྱི་ལོ་རྒྱུས་ནང་བྲིས་བསྡད་ཀྱི་འདུག་ད་དེ་དེ་ཚོའི་གི་ཅིག་ལབ་ཡ་འདི་ལ་ད་ལྟ་རླུང་འཚུབ་མ་བྱུང་གོང་གི་ལྷིང་འཇགས་ཞེས་བྱས། Calm before storm ཞེས་དེ་འདྲའི་ཞེས་བྱས་ཞེས་བཤད་ཀྱི་འདུག་ད་དེ་ད་ང་ཚོའི་གི་བོད་ནང་ལོགས་སྒེར་ལངས་མ་བྱུང་གོང་གི་ད་དུས་ཚོད་དེ་ལ་ཅིག་ཞུས་བསྡད་ཡོད་རེད། གཉིས་པ་དེ་ང་ཚོའི་རང་གཅིག་ལ་ང་ཚོ་ཆིངས་ཡིག་དོན་ཚན་17་དེ་ཅིག་ཆགས་བསྡད་ཡོད་རེད། གསུམ་པ་དེ་ད་དེ་ལ་དེ་པར་ཅིག་རག་སོང་། ད་ལྟ་ངས་རེད་ཤག་པར་རག་པའི་དེ་ང་ཚོ་དེ་ད་དེ་ཡིག་ད་དེ་ཆ་ཚང་དེ་ཡིན་ནའི་པར་དེ་ཁུངས་དང་དེ་ཞེ་དྲག་རག་གསལ་བོ་མེད་དེ་ངས་བེད་སྤྱོད་ཞེ་དྲག་མེད། པར་དེ་ག་རེ་ཟེར་གྱི་འདུག་ཞུས་པ་ཡིན་ན་རྒྱ་ནག་གཞུང་གི་ཨ་ནི་ཕྱི་དོན་ལས་ཁུངས་ཀྱི་སྐུ་ཚབ་དེ་དང་ང་རང་ཚོའི་བོད་པའི་གི་ད་དེ་ན་མི་ངོ་ཤེས་ན་ཕལ་ཆེར་ངས་ནོར་མེད་པ་ཡིན་ན་དགེ་བཤེས་ཤེས་རབ་རྒྱ་མཚོ་དེ་ན་ཡོད་ས་རེད། དེ་ན་ཡོད་བསྡད་པ་ཞིག་བྱས་བྱས་ཁོ་རང་ཚོ་ཆ་ཚང་གཅིག་ལས་བྱས་བྱས་ང་ཚོ་བོད་ཀྱི་ཕྱི་སྲིད་ཀྱི་ཡིག་ཆ་དེ་ཚོ་ཆ་ཚང་གཅིག་ཕྱོགས་སྒྲིག་གཅིག་དུམ་བུ་གཅིག་ཏུ་ཆགས་བསྡད་པ་ཅིག་དེ་འདྲའི་འདྲ་བོ་ཅིག་ངོ་བོ་ཅིག་ག་བ་ནས་མཚོན་འདུག་ཞུས་པ་ཡིན་ན། ད་ལྟ་ཅང་ཅེ་ཧྲི་གི་ད་ལྟ་རྒྱ་གར་དང་འདི་བར་གྱི་ས་མཚམས་ཀྱི་བར་ལ་རྙོག་དྲ་ཡོད་པའི་སྐབས་སུ་ཁོ་ཚོས་ཀྱི་ག་རེ་ཞུ་འདུག་ཞུས་པ་ཡིན་ན། ང་ཚོའི་གི་ས་མཚམས་འདི་གི་བར་ལ་རྙོག་དྲ་ཡོད་པའི་དེ་ཚོའི་ཡིག་ཆ་དེ་ཚོ་གང་ཚང་ང་ཚོ་ལ་བེད་སྤྱོད་བཏང་ཡག་བྱུང་སོང་ཞེས་བྱས་ཅང་ཅེ་ཧྲི་གི་དེ་འདྲའི་ཡིག་ཅིག་བེད་སྤྱོད་བཏང་ཤག་ད་འདི་ནང་ལོགས་ད་ང་ཚོའི་ད་ལྟ་ཕྱི་འབྲེལ་ཆིངས་ཡིག་གི་ཡིག་ཆ་དེ་ཚོ་ཆ་ཚང་ཅིག་དེ་ཚོའི་ནང་གསལ་གསལ་བོ་ཞེ་པོ་ཞིག་འཁོད་བསྡད་འདུག་ད་འདི་གཉིས་བྱས། ད་དེ་འདྲའི་གི་གནས་བབ་ཅིག་བྱས། ད་རྒྱ་ནག་ནང་ལོགས་ལ་རྒྱ་ནག་ཡོངས་ནང་ལོགས་ལ་ག་འདྲ་ཞིག་ཆགས་འདུག་ཞུས་པ་ཡིན་ན། ད་ད་ལྟ་ཡིག་འབྲུ་ཁྲི་བདུན་མ་བྲིས་གོང་གི་དུས་ཚོད་ཀྱི་སྐབས་སུ་ད་ལྟ་སྐབས་དེ་སྐད་ཆ་དེ་བསྡད་འདུག་བ། དེ་གཅིག་དང་པོ་དེ་རྒྱ་ནག་ནང་ལོགས་ཀྱི་ཤེས་རིག་དང་ཨ་ནི་དམར་ཤོག་གི་གཞུང་ལ་བསམ་ཚུལ་སླེབས་མཁན་དེ་ཚོ་གང་འཚམ་ལ་གོ་སྐབས་ཅིག་ཕུལ་བ་བྱས། ཨ་ནི་དེ་བྱས་ལ་ཡང་ཁོ་རང་ཚོ་ལ་ཡང་འཐབ་རྩོད་བྱས་བྱས་ཡང་མེད་པ་བཟོ་བའི་དུས་སྐབས་ཅིག་ཆགས་ཀྱི་འདུག་གཉིས་པ་དེ། དེ་ནང་ལོགས་ནས་གལ་ཆེ་ཤོས་ཅིག་ག་རེ་རེད་དྲན་འདུག་ན། མའོ་ཙེ་ཏུང་ཁོ་རང་ད་ལྟ་དེ། ད་དེ་དུས་སྐབས་སུ་སོ་བེ་ཊི་རེད་ཤག་ཨུ་རུ་སུ་དང་སོ་བེ་ཊི་ར་ཤི་ཡ་རེད། ད་དེ་དུས་དུས་ཚོད་ཆགས་ཡོད་པ། ཁོ་རང་ཕར་ལ་ཕེབས་ཕྱིན་ཆད་ཁོ་རང་གི་ད་ལྟ་དེ་དུས་སྐབས་སུ་ཁྲུ་ཤོབ་ཁོ་རང་གི་ད་སྟངས་འཛིན་བྱེད་ཀྱི་ཡོད་པ། ཁོ་རང་གིས་ག་རེ་ཞུ་འདུག་ལབ་པ་ཡིན་ན། ཨ་རི་འདི་ངའི་ལོ་15འི་ནང་ལོགས་ལ་དཔལ་འབྱོར་གྱི་འདི་ང་ ང་ཚོ་གིས་བྱེད་ཟིན་ཐུབ་པ་ཅིག་མིན་ཞེས་ཞུས་འདུག་ཨ་ནི་བྱས་པ་ཡིན་ན་མའོ་ཙེ་ཏུང་ཁོ་རང་གིས་ལོ་15འི་ནང་ལོགས་ལ་ཨ་ནི་རྒྱ་ནག་ང་ཚོ་གི་རྒྱ་ནག་འདི་ང་ཚོ་གི་དབྱིན་ཇིའི་ལུང་པ་འདི་ང་ཚོ་གི་བྱེད་ཟིན་ཐུབ་པ་ཅིག་ད་དེ་དུས་ཆེད་དུ་ཚོས་ས་གནས་ཀྱི་དཔལ་འབྱོར་གནས་བབ་ལ་མ་གཟིགས་པ་གི་ཨ་ནི་མདུན་སྐྱོད་ཆེན་པོ་ཅིག་དེ་འདྲ་ཅིག་ཨ་ནི་ལས་འགུལ་ཅིག་འགོ་བཙུགས་ཡས་དེ་འདྲ་ཅིག་གནས་བབ་ཆགས་བསྡད་ཤག་ད་དང་པོ་ཡིག་འབྲུ་ཁྲི་བདུན་དེ་ཅིག་འགྲེལ་བཤད་རྒྱབ་པ་ཡིན་ན་དང་པོ་དེ་འགྲེལ་བཤད་རྒྱག་ཡ་དེ་དང་པོ་དེ་གི་རྩོམ་གཞི་དེ་ཅིག་བྱས། གཉིས་པ་དེ་ལ་ཨོ་ཁེ། དེ་གལ་མི་འདུག་ད་དེ་རྩོམ་གཞི་དེ་གཅིག་ལ་རྩོམ་གཞི་དེ་གཅིག་དེ་དང་ཤོས་དེ་ག་རེ་ཆགས་ཡོད་འདུག་ཞུས་པ་ཡིན་ན་པཎ་ཆེན་རིན་པོ་ཆེ་ད་ལྟ་དེ་པཎ་ཆེན་རིན་པོ་ཆེ་ད་ལྟ་ད་དེ་དུས་སྐབས་སུ་གནས་བབ་དུས་ཚོད་ག་རེ་ཆགས་ཡོད་འདུག་ལབ་ན་སྐྱབས་མགོན་རིན་པོ་ཆེ་བོད་བཙན་བྱོལ་དུ་བྲོས་བཙན་བྱོལ་དུ་སླེབས་ཚར་བའི་གཞུག་ལ་ད་ལྟ་བོད་ད་ལྟ་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་འགན་འཛིན་ད་ཚབ་བྱས་གནང་བསྡད་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་དགུང་ལོ་ཕལ་ཆེར་24་ཕེབས་ཡོད་ས་རེད། ཨ་ནི་གལ་སྲིད་དེ་རྒྱ་ནག་རྒྱལ་ཡོངས་ཀྱི་དམངས་གཙོའི་གི་ཅིག་གི་ཚོགས་གཙོ་གི་འགན་འཛིན་དེ་གནང་བསྡད་ཀྱི་དུས་བབ་ཅིག་ཆགས་བསྡད་འདུག་ད་དེ་དུས་སྐབས་སུ་ཨ་ནི་ཁོ་རང་དམིགས་བསལ་གྱི་ད་དེ་དུས་སྐབས་སུ་ས་ཆ་བགོ་བཤའ་བརྒྱབ་ཚར་བ་གསར་པ་བགོ་བཤའ་བརྒྱབ་ཚར་བའི་གི་ད་སི་ཁྲོན་ཞིང་ཆེན་དང་མཚོ་སྔོན་ཞིང་ཆེན་ནང་ལོགས་དེ་འདྲའི་ཕར་ཕེབས་ཀྱི་གོ་སྐབས་ཤར་ཤག་ད་དེ་དུས་སྐབས་སུ་ཟིན་བྲིས་དང་ཤོས་དེ་ད་ཡིག་འབྲུ་ཁྲི་བདུན་གྱི་ཟིན་བྲིས་དང་ཤོས་དེ་ག་དུས་བཀོད་འདུག་ཞུས་པ་ཡིན་ན་དང་པོ་དེ་སྐྱབས་ད་ལྟ་པཎ་ཆེན་རིན་པོ་ཆེ་ད་ལྟ་རྒྱ་ནག་དམར་ཤོག་གཞུང་འགོ་བཙུགས་བྱས་རྗེས་ལོ་11་དང་12། དེ་དུས་འགོ་ཚུགས་པའི་སྐབས་སུ་ཕར་རྒྱ་ནག་ལ་མ་ཕེབས་གོང་ལ་ཨ་ནི་དེ་ཚོ་ས་ཆ་གང་ས་ཕར་ལ་ཕེབས་ཡས་ཀྱི་གོ་སྐབས་ཅིག་རག་དུས་སྐབས་སུ་གཅིག་བྲིས་བསྡད་ཤག་དེ་དུས་སྐབས་སུ་བྲིས་བྱས་རྗེས་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་མཉམ་དུ་འགྲོ་བྱས་རྗེས་དེ་ཟིན་བྲིས་དང་པོ་དེ་འདི་ཆགས་ཡོད་འདུག་ད་དེ་ཟིན་བྲིས་དང་ཤོས་དེ་དེ་ཚོ་ཆགས་ཡོད་པ། ད་དེ་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ད་དེ་ལས་ཏོག་ལ་ད་ལྟ་དེ་པཎ་ཆེན་རིན་པོ་ཆེ་གི་ཕལ་ཆེར་དེ་པཎ་ཆེན་ཨེ་ཕི་ནི་ཉམས་ཞིབ་དེ། འདི་ནང་ལོགས་ལ་དཔྱད་རྩོམ་ཞིག་སྤེལ་དུས་སྐབས་སུ་འདི་ནང་ལོགས་ལ་རྒན་ལགས་ཀྱིས་ལུང་ཅིག་དྲངས་ཤག་ད་ལྟ་དཔེ་དེབ་ཀྱི་བྲིས་བཞག་པའི་བོད་ཀྱི་དུས་བབ་ནང་ལ་རེད་ཤག་དེ་བསྒྱུར་དེ་བྲིས་ཤག་ད་དེ་དུས་སྐབས་སུ་བོད་པའི་དེ་ཚོས་ཀྱི་ད་ཁྱོད་རང་པཎ་ཆེན་རིན་པོ་ཆེ་ཁྱོད་རང་གིས་ང་ཚོའི་གི་དཀའ་ངལ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ང་ཚོ་ད་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་དེ་ཚོ་གང་ཚ་སྙན་སེང་ཞུ་དགོས་རེད་ཟེར་ཏེ་དེ་འདྲའི་ཅིག་དཔལ་ལྡན་རྒྱལ་གྱི་དེ་འདྲའི་སྟོབས་ལགས་ཀྱི་དེབ་ནང་དུ་གསལ་ཡོད་འདུག་ད་དེ་འདྲ་བའི་དེ་འདྲའི་ངག་རྒྱུན་ལོ་རྒྱུས་ཀྱི་དེ་འདྲའི་ནང་ལ་དཀའ་ངལ་བཤད་རྒྱུ་དེ་མང་པོ་ཞེ་པོ་དེ་འདྲ་འདུག་ད་དེ་དཔེ་མཚོན་གཅིག་རེད། ད་གཉིས་པ་དེ་དེ་ནང་ལོགས་ཀྱི་ནང་དོན་ག་རེ་ཡིན་མེད་ཀྲུའུ་ཁྲི་ཏུན་དེ་ངས་དེ་ནང་ལོགས་དེ་ད་རྩོམ་གཞི་དེ་གཅིག་བྱས། གཉིས་པ་དེ་ནང་དོན་དེ་ད་ནང་དོན་ད་སྤྱིར་བཏང་ཡིག་འབྲུ་ཁྲི་བདུན་ལ་བསྐྱར་ཞིབ་བལྟས་པ་ཡིན་ན་ཕྱོགས་མང་པོ་ཞེ་པོ་ཅིག་བལྟས་ཡ་ཡོད་རེད། ད་མི་རིགས་ཀྱི་གཅིག་གི་ངོ་བོའི་ཐོག་ནས་གཟིགས་ན་འགྲིག་གི་རེད། དཔལ་འབྱོར་གྱི་ཐོག་ནས་གཟིགས་ན་འགྲིག་གི་རེད། ད་དེ་ནང་ལོགས་ནས་ངའི་གི་བརྗོད་གཞི་དེ་དེ་རིང་ད་ཁ་ཐུག་འབྲེལ་བ་དེ་ག་རེ་ཞུས་ཡོད་ལབ་ཡ་ཡོད་ན། ང་ཚོ་སྤྱིར་བཏང་ཡོངས་གྲགས་ཞུས་པ་ཡིན་ན་ང་ཚོ་གི་མི་མང་སྒེར་ལངས་ཀྱི་59བརྩིས་ཏེ་འོག་ལ་དྲན་གསོ་ཞུ་ཡ་ཡིན། ཡིན་ན་ཡང་ང་ཚོ་གི་མདོ་སྟོད་སྨད་ཁུལ་དེ་ཚོ་ལ་ང་ཚོ་58ལ་ཨ་ནི་སྒེར་ལངས་ཤུགས་ཆེན་པོ་ཞེ་པོ་ཞིག་གནང་ཡོད་རེད། ད་འདི་གི་གནས་སྟངས་གནས་ཚུལ་དེ་ཚོ་གང་ཚང་ཡིག་ཆ་ནང་འཁོད་བསྡད་པ་དེ་ཚོ་དང་ཤོས་ཅིག་ཡིག་འབྲུ་ཁྲི་བདུན་ནང་ལ་ཕལ་ཆེར་འཁོད་བསྡད་པ་ཆགས་ཡོད། ད་འདི་ཡིག་འབྲུ་ཁྲི་བདུན་འདི་རྒྱ་ནག་ཁོ་རང་རྒྱལ་ཡོངས་ཁོ་རང་ལ་ཅིག་གཟིགས་པ་ཡིན་ན་ད་ལྟ་འདི་འདྲས་ཀྱི་རྒྱ་ནག་གི་དམར་ཤོག་གཞུང་ལ་སྐྱོན་བརྗོད་བྱེད་ཀྱི་ཡིག་ཆ་དེ་འདྲས་ཕལ་ཆེར་ད་ལྟའི་ཁོ་རང་ཚོ་གི་མི་སྣའི་ཐོག་སྐད་ཆ་བཤད་པ་ཡིན་ན། མི་སྣ་ནང་ནས་ཕལ་ཆེར་ཨ་ནི་ཐེངས་གཉིས་མ་ནས་བྱུང་ཡོད་མ་རེད་ཟེར་ཏེ་ད་ཡོངས་གྲགས་ལ་དེ་འདྲའི་སྐད་ཆ་བཤད་ཡོད་འདུག་དང་པོ་དེ་ད་ལྟ་ང་ཚོའི་དེ་ད་ལྟ་མི་མང་གི་འདུ་འཛོམས་ཆེན་པོ་སྐབས་སུ་དེ་གང་སྐྱོན་བརྗོད་བྱེད་མཁན་པེན་ཏེན་ཧུའེ་ཁོ་རང་ཚོ་དེ་དམག་མི་དེ་ད་ལྟ་སྲིད་བློན་ཆགས་འདུག་པ། དེ་བྱས་དེ་ཕྱིས་སུ་པཎ་ཆེན་རིན་པོ་ཆེ་རང་ཆགས་འདུག་ད་དེ་ཕྱིས་སུ་ད་ད་ལྟ་ང་ཚོ་དེ་ད་ང་རང་ཚོ་དེ་ཡིག་ཆ་གསར་པ་དེ་འདྲ་ག་འདྲ་ཞིག་ངོ་སྤྲོད་ཞུ་ཡ་མེད་པ་ཡིན་ན། ད་དེ་ཡིག་འབྲུ་ཁྲི་བདུན་དེ་ཕར་ལ་འབྱོར་ཚར་བའི་རྗེས་ལ། འབྱོར་ཚར་བའི་རྗེས་ལ་འདི་གང་དུ་ཚོགས་འདུ་བྱེད་ཀྱི་ཚོགས་འདུ་གི་དེ་ཚོའི་གི་ད་ཨིན་ཇི་ནས་ཞུས་པ་ཡིན་ན་མི་ནི་ཊི་སི་ལབ་ཀྱི་འདུག་ད་དེ་ཚོ་གང་ཚ་ཡིག་ཆ་དེ་ཚོ་གང་ཚ་ཨིན་ཇི་ནས་བསྒྱུར་བྱས་དེ་འདྲ་ང་ཚོ་ལ་དེ་བེད་སྤྱོད་བཏང་ཡ་འདུག་ད་དེ་ཚོགས་འདུ་དེ་ཚོ་ཅིག་གཟིགས་པ་ཡིན་ན། ཚོགས་འདུ་གཅིག་དེ་སྤྱི་ཟླ་6པའི་གི་ཚེས་8ལ་གཅིག་ཚོགས་ཤག་སྤྱི་ཟླ་62རང་རེད། ད་དེ་གཉིས་པ་དེ་21། སྤྱི་ཟླ་6པའི་ཚེས་21། གསུམ་པ་དེ་ཕྱི་ཟླ་དུ་བྱས་བྱས་ཚོགས་འདུ་ཐེངས་བཞི་ཚོགས་ཤག་ད་དེ་ཚོགས་འདུ་དེ་ནང་ལོགས་ལ་མི་སྣ་གལ་ཆེན་པོ་སུ་ཞུ་བ་ཡིན་ན་ཞི་ཅུན་ཧྲེང་དང་ལི་ཝེ་ཧན་འཐབ་ཕྱོགས་གཅིག་གྱུར་གྱི་ད་དེ་ཚོ་མི་སྣ་གལ་ཆེན་པོ་ཁག་ཆ་ཚང་གི་ད་དེ་ཚོའི་ནང་ལ་བགྲོ་གླེང་མང་པོ་ཞིག་བྱུང་རེད། གནས་ཚུལ་གཅིག་ག་རེ་ཐོན་གྱི་འདུག་ཞུས་པ་ཡིན་ན། འཐབ་ཕྱོགས་གཅིག་གྱུར་ད་ལྟ་འདི་པཎ་ཆེན་རིན་པོ་ཆེ་གི་ད་ལྟ་ མདོ་སྨད་ཁུལ་གྱི་དཀའ་ངལ་འཕྲད་པ་དེ་ཚོ་ཅིག་བྱས་བྱས་བློ་ཁོག་གནང་བྱས་བྱས་ཨ་ནི་བོད་རིགས་གཞན་པ་དཔོན་པོ་དཔོན་རིགས་གཞན་པ་དེ་ཚོ་གིས་བཀའ་མོལ་གནང་ཡས་ཀྱི་བློ་ཁོག་དེ་ཚོ་གདེང་སྤོབས་དེ་ཚོ་རྙེད་ཤག་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཕོད་ངག་དབང་འཇིགས་མེད་ཀྱིས་ད་དེ་འདྲའི་ཁམས་ཕྱོགས་ལ་དེ་འདྲའི་དཀའ་ངལ་འཕྲད་ཡོད་ཞེས་བྱས་དེ་འདྲའི་ཡིག་ཆ་དེ་ཚོ་ནང་ཐོན་ཡོང་གི་འདུག་དེ་མ་ཟད་ང་ཚོ་ད་ང་ཚོའི་ལོ་རྒྱུས་ནང་ཉེ་བའི་ལོ་རྒྱུས་ནང་ད་རྙོག་དྲ་ཚ་བོ་ཅིག་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་ཁོ་རང་ཡིན་པས་ཡིན་ན་ཆབ་མདོ་ཁུལ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། དགོན་སྡེ་ཁག་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དེ་ཚོ་གང་ཚང་ཅིག་དེ་ཚོ་ཡིག་ཆ་དེ་ཚོ་ནང་འཁོད་བསྡད་ཀྱི་འདུག་ད་བོད་ནང་ལོགས་ལ་དམངས་གཙོའི་བཅོས་བསྒྱུར་དེ་འགོ་བཙུགས་ཡས་དེ་སྤྱིར་བཏང་ང་ཚོས་ཡོངས་གྲགས་ཞུ་ཡས་ཡིན་ན་ང་ཚོའི་བོད་རང་སྐྱོང་ལྗོངས་བྱས་ཏེ་ད་དེ་དུས་བགོ་བཤའ་རྒྱག་བྱས་པའི་དུས་སྐབས་སུ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཏོག་ཙམ་ཕྱིར་འཐེན་བྱས་ཀྱི་ཅིག་གི་བཀའ་མོལ་ཅིག་བྱུང་བསྡད་ཡོད་རེད། ཡིན་ནའང་མདོ་སྟོད་དང་ད་ལྟ་ང་ཚོ་ཁམས་དང་ཨ་མདོ་ཕྱོགས་དེ་ཚོ་ལ་སྔོན་ནས་ཁོ་རང་འགོ་བཙུགས་བྱས་བྱས་ད་དེ་ཚོ་གི་བྱུང་རིམ་དང་དེ་ཚོ་གི་ལམ་ལུགས་དང་བྱེད་ཡས་ཀྱི་སྲིད་ཇུས་དང་དེ་ཚོ་ད་ངོ་སྤྲོད་མི་དགོས་པ་བྱས་ཙང་ད་ཁོ་རང་ཚོ་གི་ཆབ་སྲིད་ཀྱི་འཛིན་ས་དེ་ས་ཆ་དེ་གལ་ཆེ་ཤོས་བཞི་ཞིག་ཏུ་ཆགས་ཡོད་འདུག་དང་པོ་དེ་ཞིང་པ་དེ་ཚོའི་ཞིང་པའི་ཁུལ་གྱི་ས་ཆ་དེ་ཚོ་ལ་སྲིད་ཇུས་ག་རེ་ག་རེ་ཡོད་མེད། གཉིས་པ་དེ་ཨ་ནི་འབྲོག་ས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད། གསུམ་པ་དེ་དགོན་སྡེ་ཁག་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་གྲོང་རྡལ་དང་ཨ་ནི་མཐའ་མཚམས་ལ་དེ་ཚོ་ག་ཅིག་ག་ལ་སྲིད་ཇུས་ག་འདྲ་ཞིག་ཡོད་མེད་ཞེས་བྱས་ད་དེ་འདྲའི་སྲིད་ཇུས་དེ་འདྲ་བཞི་ཆགས་ཡོད་འདུག་ད་དེ་འགྲེལ་བཤད་མི་དགོས་པ་བྱས། ད་དེ་ལོ་རྒྱུས་འདི་ང་རང་ཚོས་ད་ད་ལྟ་ཡིག་འབྲུ་17་ནང་འཁོད་བསྡད་པའི་གི་ང་ཚོ་དཀའ་ངལ་ཅིག་བྱུང་བསྡད་ཡོད་དེ་ཚོ་གི་ད་དེ་ང་རང་ཚོ་བཙན་བྱོལ་ལ་ང་ཚོ་གི་གནས་ཚུལ་གོ་ཡ་དེ་ཚོ་སྐབས་སུ་ད་ད་ལྟ་དཔེར་ན་ཆ་བཞག་ཡོད་ན་ད་ལྟ་འདི་ཇེ་སི་པར་བེ་ཀེཊ་ཁོ་རང་གི་དེབ་དེ་ནང་ལོགས་ན་ད་ལྟ་མི་མང་འདུ་འཛོམས་ཆེན་པོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་འདི་ནང་ལོགས་སྔོན་གླེང་ནང་འདི་འཁོད་བསྡད་ཤག་བོད་ནང་ལོགས་ལ་དེ་འདྲའི་དཀའ་ངལ་གདུག་རྩུབ་དེ་འདྲའི་འཕྲད་ཡོད་པ་དེ་ཚོ་ཨ་ནི་དཔེ་ཁོ་རང་ཧང་སང་ཡ་རེད་བྱས་བྱས་ན་ང་ཚོས་ཕལ་ཆེར་ད་འདི་ན་གསལ་བོ་ཞིག་རྣམ་པ་ཚོ་འདི་གཟིགས་ཀྱི་ཡོད་མེད་ན། དེ་འདྲའི་གི་གནས་ཚུལ་དེ་ཚོ་དཔེ་གསར་བ་རེད་ཤག་ཟེར་བྱས་ཁོ་རང་གིས་དེ་སྔོན་གླེང་དེ་ཚོ་དེ་དེ་དེབ་དེ་པར་སྐྲུན་ཞུ་ཡ་དེ་1995་ལ་རེད། ད་58་ནས་བྱས་བྱས་95་བར་དུ་ལོ་དེ་འདྲའི་ཁྱད་པར་ཆོད་ཚར་བ། ད་དེ་འདྲའི་གི་གནས་ཚུལ་བྲིས་ཡ་གི་ང་ཚོའི་གི་དེ་ད་གཞུང་འབྲེལ་གྱི་ཡིག་ཆ་ནང་དེ་འདྲ་འཁོད་ཡ་དང་ལོ་རྒྱུས་བྲིས་ཡ་དང་དེ་འདྲའི་གི་གོ་བ་མེད་པ་ཅིག་དེ་འདྲ་ཅིག་གསལ་བོ་ཞིག་སྟོན་གྱི་ཡོད་པ་རེད། ད་གཉིས་པ་ད་2012་ལ་ད་ལྟ་དེ་2012་ལ་དེ་བྱས་ཏེ་བཞག་ད་ལྟ་ནང་ཆེན་བྱས་ཨ་ནི་ཡུལ་ཤུལ་ས་གནས་རང་སྐྱོང་ཁུལ་གྱི་ཨ་ནི་ད་མཚོ་སྔོན་ཞིང་ཆེན་ནང་ལོགས་ལ་ཁོ་ཚོས་ཁང་པ་རྒྱག་བསྡད་དུས་སྐབས་སུ་ཁོ་ཚོས་ཀྱི་ས་དེ་འདྲ་བྲུས་དུས་སྐབས་སུ་ཨ་ནི་མི་གི་ད་ཨ་ནི་དུར་ས་ཞུ་འོས་ཡོད་མེད་ག་རེ་ཞུ་འོས་ཡོད་མེད་དེ་འདྲས་དེ་རྙེད་ཡོད་འདུག་བ། ད་དེ་དུས་སྐབས་སུ་རོ་དང་ང་ཚོའི་གི་རོ་སྒྲོམ་དང་དེ་འདྲས་རྙེད་ཤག་ད་དེ་དུས་སྐབས་སུ་གནས་ཚུལ་དེ་ཚོ་འཁོད་ཡ་བྱས་པ་ཡོད་མེད་ན། དེ་ཚོ་དེ་58་ག་ཅིག་དོན་གཉེར་དེ་བྱས་བྱས་རེད་ཟེར་ཞུས་འདུག་ད་ང་རང་ཚོས་ཀྱི་ད་ལོ་རྒྱུས་བྲིས་ཀྱི་ཡོད་མེད་ན་ང་རང་ཚོ་ཡིག་ཆ་དགོས་ཀྱི་ཡོད་དུས་སྐབས་སུ་ཡིག་ཆ་ད་ང་རང་ཚོ་རག་ཡ་ཁག་པོ་ཞེ་པོ་རེད་ཤག་ད་དེ་དམིགས་བསལ་གྱི་ད་ལྟ་གཞུང་འབྲེལ་གྱི་ཡིག་ཆ་དེ་ཚོ་ང་རང་ཚོ་ལ་དངོས་སུ་ལག་པ་ལ་འཇུ་ཡ་མེད་དུས་སྐབས་སུ་ད་དེ་ནང་ནས་ཡིག་ཆ་དག་ཤོས་འདྲ་བོ་ཅིག་བེད་སྤྱོད་བཏང་མཁན་དེ་ད་ལྟ་ཨ་ལགས་ཚ་ཡུལ་གྱི་ད་ལྟ་ངའི་ཕ་ཡུལ་གྱི་ཡང་ལ་ཡོད་པའི་དེ་ནང་ལོགས་ལ་ཨ་ནི་ཡིག་ཆ་ག་ནས་ག་ནས་བེད་སྤྱོད་བཏང་ཤག་ཞུས་པ་ཡིན་ན་མང་ཆེ་དམིགས་བསལ་དེ་ད་དེ་ནང་ལོགས་ལ་ལོ་རྒྱུས་མང་ཆེ་གྲངས་ཀ་འགྲེལ་བཤད་རྒྱབ་བསྡད་པ་ཅིག་དེ་འདྲའི་ཐོག་ལོ་རྒྱུས་ནང་དམིགས་བསལ་ཅིག་གསལ་བསྡད་པ་ཡིན་ན་ད་དེ་ད་ལྟ་དེ་ས་བཀྲ་དེ་འདྲ་དེ་ནང་ལ་གསལ་བསྡད་པ་ད་ཁོ་རང་གི་ཡིག་ཆ་གཞི་བཞག་ས་དེ་ད་ལྟ་དེ་ཀྲུང་གོ་མི་དམངས་བཅིངས་འགྲོལ་དམག་ཁང་དམག་ཁྲི་11་ཁོ་ཚོའི་གི་ཡིག་ཆ་དེ་ཁོ་རང་ཚོ་གི་ལོ་རྒྱུས་བྲིས་འདུག་སོ་དེ་ཚོའི་ཡིག་ཆ་ནང་ལོགས་ལ་བོད་ནང་ལོགས་ལ་དམག་མི་ག་ཚོད་བཏང་ཡོད་མེད། ཨ་ནི་དེ་ནང་ལོགས་ནས་ད་ཁོ་ཚོ་གི་དེ་ནང་ལོགས་ལ་ཞུ་ཡ་བྱས་པ་ཡིན་ན་དམངས་གཙོའི་བཅོས་བསྒྱུར་དེ་ཚར་ཡ་དེ་ད་ལྟ་ངོ་ལོག་དེ་ཚོ་མེད་པ་བཟོ་ཡ་དེ་ཚོ་ལ་ག་འདྲས་ཚར་གྱི་ཡོད་མེད་དེ་འཛིན་སྟངས་དེ་ཅིག་འདུག་དེ་ཡིན་ན་ད་ཡིག་ཆ་གང་བེད་སྤྱོད་བཏང་ཡ་དེ་ཚོ་གང་ཚ་བྱས་པ་ཡིན་ན་དེ་རང་ཆགས་འགྲོ་གི་རེད། ད་གཉིས་པ་དེ་ཟེར་ཡ་ཅིག་ག་འདྲ་ཡོད་ཞུ་ཞུས་པ་ཡིན་ན་དེ་རང་སྐྱོང་ཁུལ་རང་སྐྱོང་རྫོང་ད་དེ་ཚོའི་རང་གི་ཨ་ནི་ཡིག་ཆ་དེ་ཚོ་ཅིག་གཟིགས་པ་ཡིན་ན་ད་དེ་དེ་སྒང་ལ་ཉམས་ཞིབ་གནང་མཁན་ད་ལྟ་ལི་ཅང་ལིང་དང་མེ་ཐིའུ་ཨེ་ཀེ་སི་ཁོ་རང་ཚོ་གི་ད་མོ་རང་གི་གཙོ་བྱས་པ་བྱས་ཏེ་ཉམས་ཞིབ་གནང་བྱས་ཏེ་ཁོ་རང་ཚོ་གི་དེ་ཉམས་ཞིབ་གནང་སྐབས་སུ་མི་འབོར་ག་ཚོད་འཕྲོ་བརླག་རེད། དེ་མི་འབོར་ཉམས་ཞིབ་རང་བྱས་པ་ཡིན་ན་མི་དེ་ག་ཚོད་འཕྲོ་བརླག་འགྲོ་བའི་དེ་ཚོའི་ཉམས་ཞིབ་ནང་ཐོན་ཡོད། ད་དེ་གྲངས་འབོར་དེ་ཚོ་ཆ་ཚང་ཅིག་ཨིན་ཇི་ནས་ཞུས་པ་ཡིན་ན་ conservative estimate གཟབ་གཟབ་བྱས་ཏེ་ད་ཡིག་ཆ་ནང་གང་འཁོད་པ་དེ་དེ་ཚོ་ཅིག་བྱས་པ་ཡིན་ན་བརྒྱ་ཆ་དེ་འདྲ་ཞིག་འཁོད་ཀྱི་འདུག་ད་དེ་ཕལ་ཆེར་ད་ལྟ་ང་ཚོའི་ཕྱི་ལོ་1987་ད་ལྟ་ང་ཚོའི་དེ་87་ཡིན་པ་ཡོད། ཕལ་ཆེར་87་ལ་ད་ལྟ་ང་ཚོའི་ རྒྱལ་ཡོངས་ཀྱི་དེ་ཚོགས་ཆེན་ཚུགས་ཏེ་དེ་ཚོ་བོད་པའི་གི་རུ་ཁག་དེ་ཚོ་ལ་པཎ་ཆེན་རིན་པོ་ཆེ་གི་བཀའ་མོལ་དེ་ཚོ་གནང་ཐུབ་པ་ཚོས་ག་རེ་ཞུས་བཞག་ཡོད་རེད་ཡོད་ན། ངེད་ཀྱི་ཡིག་འབྲུ་ཁྲིད་དུས་ནང་ལ་ངེད་ཀྱི་བོད་ནང་ལ་མི་འཕྲོ་བརླག་འགྲོ་ཚོད་དེ་ཚོ་གི་དཔེ་བརྒྱ་ཆ་20ཞིག་ཁྲིད་ཡིན་ཟེར་བྱས། ཨ་ནི་དེའི་ཆེད་དུ་དངོས་གནས་ཁྲིད་མཁན་མི་མང་བརྒྱ་ཆ་དེ་ལས་ཕར་མང་བ་ཡོད་རེད་ཟེར་བྱས་དེ་འདྲས་ཅིག་འཁོད་འདུག་ད་འདི་ད་ལྟ་91ཕལ་ཆེར་ཡིན་པ་ཡོད། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱིས་པར་བརྒྱབ་པའི་Panchen Lama Speaks ལབ་ཅིག་དེབ་འདི་ནང་ལ་འཁོད་བསྡད་ཡོད་རེད། ད་ཐབས་ལམ་གཞན་པ་ཅིག་དཀའ་ངལ་ཡོང་རྒྱུ་འདི་ཅིག་གཟིགས་དགོས་ཀྱི་ཡོད་པ་ཡིན་ན། མི་འཕྲོ་བརླག་འགྲོ་རྒྱུ་འདི་ཅིག་གཟིགས་དགོས་ཀྱི་ཡོད་པ་ཡིན་ན། ཐབས་ལམ་གཞན་པ་ཅིག་ག་རེ་ཞུ་བ་ཡིན་ན། ད་རྒྱ་ནག་རྒྱལ་ཡོངས་ཁོ་རང་ནང་ལ་ཁོ་རང་ནས་རྒྱལ་ཡོངས་ཀྱི་མི་འབོར་ཞིབ་བཤེར་བྱས་ཏེ་དཔེ་བྱེད་ལུགས་ཞེ་པོ་ཅིག་རེད། སྤྱིར་བཏང་ཞུས་པ་ཡིན་ན་དམིགས་བསལ་གྱི་ད་ལྟ་དམར་ཤོག་གི་འགོ་ཚུགས་བྱས་དམར་ཤོག་ཞིབ་བཤེར་འགོ་ཚུགས་བྱས། རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་ཞིབ་བཤེར་བྱས་ཏེ་53འགོ་ཚུགས་བྱས་བྱས། གཉིས་པ་དེ་64། ཨ་ནི་གསུམ་པ་དེ་82། 2000། 2001 འདུག་སེ་ཆགས་འདུག་ད་གལ་སྲིད་རྣམ་པ་ཚོས་དེ་མི་འབོར་ཞིབ་བཤེར་དེ་ལ་ཅིག་གཟིགས་པ་ཡིན་ན། ད་ལྟ་དམར་པོ་ཡོད་པའི་དམར་པོ་རྟགས་ཅན་ཞིག་འདུག་དམར་པོ་རྟགས་ཅན་དེ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། དམར་རྟགས་རྒྱག་རྒྱུ་དེ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ཕོ་མོ་གི་ཚད་དེ་ཆ་སྙོམས་མེད་པའི་དེ་འདྲས་ཅིག་མཚོན་འདུག་ད་ད་ལྟ་དམའ་ཤོས་དེ་ད་ལྟ་འདི་རེད་ཤག་ཕལ་ཆེར་95དང་ད་100། ད་དེ་འདྲས་ཀྱི་ཕོ་མོ་བར་གྱི་དཔེ་ཁོ་རང་གྲངས་ཀ་དེ་ད་ཁོ་རང་ཆ་སྙོམས་མེད་པ་དམིགས་བསལ་གྱི་གཟིགས་དང་། ད་ད་ལྟ་པར་རང་ཁོ་རང་ལ་གཟིགས་པ་ཡིན་ན་དེ་འདྲ་དེ་ཕོ་མོ་གི་གྲངས་ཚད་དེ་ཆ་སྙོམས་མེད་པ་ཤུགས་ཆེ་ཤོས་དེ་ནི་བོད་ཀྱི་ས་ཁུལ་ཡོངས་རྫོགས་དེ་འདྲ་ཆགས་འདུག་པ། ད་དེ་འདྲས་ཀྱི་དཀའ་ངལ་ཅིག་འདུག་ཟེར་བྱས། ཡང་མི་འབོར་ཞིབ་བཤེར་ཁོ་རང་བྱས་ཤིང་མི་འབོར་ཁོ་རང་ལ་གཟིགས་བྱས་བྱས་གནས་ཚུལ་གང་ཚང་ཅིག་གཟིགས་ཐུབ་ཡ་ཡོད་རེད་ཟེར་འདུག་ད་ཡང་ཐབས་ལམ་གཞན་པ་ཅིག་ག་དུས་ཞུ་ཡོད་མེད་ན། རྒྱ་གཞུང་རང་གིས་ཁོ་རང་གི་ཡིག་ཆ་སྤེལ་ཡོད་དེ་འདྲ་ཡོད་ར། ད་ད་ལྟ་འདི་རེད། ཀྲུང་གོའི་བོད་ཡིག་གི་ཤེས་རིག་འདི་ནང་ལོགས་ལ་ད་འདི་ལ་རྣམ་པ་ཚོ་ཅིག་གཟིགས་པ་ཡིན་ན་ལོ་ཚིགས་འདི་ཚོ་ཅིག་གཟིགས་དང་། ལོ་ཚིགས་འདི་ཚོ་ཅིག་གཟིགས་པ་ཡིན་ན་འདས་གྲོངས་ཕྱིན་གྱི་ལོ་ཚིགས་འདི་ཚོ་ཆ་ཚང་འདྲ་ཅིག་58། ད་དེ་འདྲས་བྱས་བྱས་གནས་ཚུལ་དེ་ཚོ་དེ་འདྲ་དཀའ་ངལ་འཕྲད་རྒྱུ་གི་གནས་ཚུལ་དེ་ཚོ་ཆུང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 ་དེ་འདྲ་ཐོན་ཡོང་གི་འདུག་ད་དེ་ནི་ལོ་ཚིགས་མང་ཆེ་ཞིག་འདས་གྲོངས་བྱས་ཏེ་58ཆགས་འདུག་ད་དེ་འདྲས་ཀྱི་ཉམས་མྱོང་དང་འཚོ་བ་དང་དེ་འདྲས་ཀྱི་ཅིག་གི་ད་དེ་2005ལ་ད་ལྟ་དེ་ད་ལྟ་མིའི་རིག་པ་དེ་འདྲ་མཁས་པ་དེ་འདྲས་ད་ལྟ་བླ་བྲང་ལ་འགྲོ་བྱས་བྱས་ཁོ་རང་ཚོས་བཀའ་མོལ་དེ་འདྲས་བྱས་བྱས་བྱས་དེ་འདྲས་སྙན་ཐོ་དེ་འདྲས་ཐོན་ཤག་ད་དེ་ཁོ་རང་ཚོ་གི་ཉམས་ཞིབ་ཀྱི་གྲུབ་དོན་ཁ་ཤས་ཞུ་འདུག་ཞུ་བའི་མི་ལ་ཁོ་རང་ཚོ་གི་58ཀྱི་དོན་རྐྱེན་གང་སྐད་ཆ་བཤད་འདོད་མི་འདུག་ཟེར་བྱས་མོ་རང་གིས་འདུག་ཟེར་བྱས་དཔྱད་རྩོམ་སྤེལ་ཤག་ད་ཡིན་ན་ཡང་2000གི་ཆེད་དུ་བ་ཅིག་ལ་ཨ་ནི་ང་ཚོས་ཀྱི་དེ་འདི་དང་ཅིག་དཀའ་ངལ་གྱི་འཕྲད་རྒྱུ་དེ་ཚོ་གང་ཚ་གང་ལ་ཡང་རྩོམ་སྒྲིག་དེ་ཚོ་སྤེལ་ཡ་དེ་ཚོ་ཤུགས་ཆེ་རུ་འགྲོ་ཡ་དེ་འདྲ་ཅིག་དོ་སྣང་ཅིག་བྱུང་ཡོད་འདུག་ད་དེ་དེབ་དེ་གའི་ད་ངོ་བོ་འདྲ་མི་འདྲ་ཞིག་དང་ཤོས་དེ་བོད་ནས་པར་སྐྲུན་ཞུ་གི་དེ་རེད། གཉིས་པ་དེ་ད་ལྟ་ཁ་བ་དཀར་པོ་པར་སྐྲུན་ཞུ་གི་དེ་རེད། གསུམ་པ་དེ་ང་རང་ཚོ་ད་ལྟ་Duke University Press ཌུག་མཐོ་སློབ་ཀྱི་རང་ཁོ་རང་གིས་པར་སྐྲུན་ཞུ་གི་2014ནས་པར་སྐྲུན་ཞུ་གི་དེབ་དེ་རེད། ད་དེ་ཚོའི་ནང་ལོགས་ནས་ཨ་ནི་58ནང་ལོགས་ལ་ད་དེ་དུས་ད་དེ་མཁས་པ་ཁ་ཤས་ཀྱིས་ཞུ་བའི་རེད་མིན་ན་དེ་དེ་ཆེས་རབ་རྣམ་རེད་ཟེར་ཞུ་གི་ར། ཆེས་མི་ཚེ་ལོ་རྒྱུས་རེད་ཁ་ཤས་ཞུ་མེད་ན་ཁོ་རང་དེ་ལོ་ཁོ་རང་དེ་དུས་ཚོད་སྐབས་སུ་དེ་ལོ་10དེ་གི་མན་ཆད་ཆགས་འདུག་གོ། ཡིན་ནའི་ཁོ་རང་ཚོ་གི་ཉམས་མྱོང་དེ་ཚོ་གང་ཚང་ད་འགྲེལ་བཤད་རྒྱག་ཡ་ནི་དེ་འདྲ་ཅིག་ཆགས་ཡོད་འདུག་ཁོ་རང་ཚོ་གི་ག་འདྲས་ཁོང་གི་ཉམས་ཡོད་མེད་ད། གཉིས་པ་དེ། དེ་འདྲའི་ཡིག་ཆ་དེར་འཁོད་བསྡད་པའི་གི་ང་ཚོའི་མི་ཚེའི་ལོ་རྒྱུས་བྲིས་བཞག་རྒྱུ་གཅིག་དེ་ངའི་ཕ་ཡུལ་ནང་ཞི་བའི་བཅིངས་འགྲོལ་ཟེར་བྱས་ད་ལྟ་བོད་ནས་པར་སྐྲུན་ཞུ་རྒྱུ་རེད། ད་དེ་ནང་ལོགས་ནས་དོ་སྣང་བྱེད་དགོས་པ་གཅིག་དེ་གང་པར་སྐྲུན་ཞུ་རྒྱུ་མང་ཆེ་གཅིག་སོ་སོས་ཀྱི་པར་སྐྲུན་ཞུ་རྒྱུ་རང་རེད་ཤག་དེ་ནང་ད་ང་ཚོ་དབྱིན་ཇི་ནས་ཞུས་པ་ཡིན་ན་ISBN number ཞེས་བྱས་པར་སྐྲུན་ཞུ་ཡས་དགོས་ན་དེ་འདྲའི་ཅིག་ལམ་ལུགས་ཅིག་ཡོད་པ་དེ་འདྲ་མེད་པ་བྱས་བྱས་སོ་སོའི་གི་བྱེད་ལུགས་ཅིག་ཆགས་ཀྱི་འདུག་ད་དེ་ཚོའི་ནང་ལོགས་ལ་སོ་སོའི་གི་མི་ཚེ་གི་དཀའ་ངལ་དང་དེ་ཚོ་ཅིག་བཤད་ཀྱི་འདུག་ད་བཞི་པ་དེ་རླུང་དམར་ཧུར་ཧུར་ཟེར་བྱས་ད་དབྱིན་ཇི་ནས་བསྒྱུར་རྒྱུ་དེ་ནང་Raging ག་རེ་ཟ་Raging Red Storm ནས་ཅིག་བྱས་ཞུས་འདུག་ད་དེ་ཚོའི་ནང་ལོགས་ནས་ཁོ་རང་ཚོ་གི་ཉམས་མྱོང་དེ་ཚོ་གང་ཚང་སྒྲུང་གི་བརྒྱུད་བྱས་བྱས་སྒྱུ་རྩལ་བརྒྱུད་བྱས་བྱས་དེ་འདྲ་ཅིག་འགྲེལ་བཤད་རྒྱག་ཡ་ཅིག་ཆགས་བསྡད་འདུག་ད་དམིགས་བསལ་གྱི་དེ་སྒྱུ་རྩལ་བྱས་བྱས་ཡང་ཚིག་འདི་ཁོ་རང་རང་ད་ལྟ་རྨ་ལྷོ་ཁུལ་ད་ལྟ་གཞུང་འབྲེལ་གྱི་ཡིག་ཚགས་ནང་ནས་དེ་འདྲའི་གི་ཕྱག་ལས་གནང་བསྡད་མཁན་ཡིན་འདུག་ག་སུ་དེ་འདྲའི་ཡིག་ཚགས་དེ་ཚོ་གང་ཚང་ལ་ཅིག་ཐུགས་སྣང་ཅིག་ཡོད་རེད་དྲན་གྱི་འདུག་ད་ང་རང་ཚོ་གི་འཐབ་རྩོད་ལ་དེ་འགྲེལ་བཤད་ཀྱི་ཡང་ལོ། སྐར་མ་2ནང་ལ་དེ་འཐབ་རྩོད་ལ་དེ་འགྲེལ་བཤད་རྒྱག་དཀའ་ཁག་པོ་ཆགས་བསྡད་ཀྱི་འདུག་སུ། འདི་ནང་འགྲེལ་བཤད་རྒྱག་ཐབས་ལམ་གཅིག་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་འདི་གཞུང་ལུགས་གཅིག་ཡོད་རེད། འདི་གཞུང་ལུགས་གཅིག་ག་རེ་འགྲེལ་བཤད་ཡོད་འདུག་ལབ་པ་ཡིན་ན། གལ་སྲིད་དབང་ཆ་དང་དེ་ཚོའི་བར་གྱི་འབྲེལ་བ་གཅིག་ཡོད་དུས་སྐབས་སུ། འབྲེལ་བ་གཅིག་དེ་ག་འདྲ་ཡོང་བ་ཞུས་ཡོད་རེད་ན། ཕྱི་ལོགས་ནས་ཡོང་གི་རེད། འདི་ལ་དབྱིན་ཇི་ནང་ག་རེ་ཞུ་ལབ་པ་ཡིན་ན། Public Transcript ཞེས་ཞུ། འབྲེལ་བ་གཅིག་དེ་འཐབ་རྩོད་བྱེད་དུས་སྐབས་སུ་གཉིས་པ་གཅིག་ག་རེ་ཞུ་དགོས་ལབ་པ་ཡིན་ན། སྦས་བྱས་སྦས་གསང་བྱས་བྱས་འཐབ་རྩོད་བྱེད་དུས། ད་དེ་ཚོའི་ནང་སྒྱུ་རྩལ་དང་དེ་ཚོ་གང་བེད་སྤྱོད་བཏང་བྱས་བྱས་འཐབ་རྩོད་བྱས་ཀྱི་སྐད་ཆ་གཅིག་ཡོད་རེད་ཞེས་བྱས། དེ་ལ་Hidden Transcript ཞེས་བྱས་དེ་འདྲ་གི་གཞུང་ལུགས་གཅིག་ཡོད། ད་ཁོ་རང་གི་ཉམས་ཞིབ་མིའི་རིག་པ་རེད། མིའི་རིག་པའི་གི་མཁས་པ་ཅིག་རེད། ཁོ་རང་ད་ལྟ་མ་ཡ་ཅིག་ད་ལྟ་དེ་མ་ལ་ཡ་མ་ལའི་གི་མི་རིགས་སྒང་ལ་ཉམས་ཞིབ་གནང་གི་ཡོད། ད་དེ་འདྲའི་གི་དེ་གཞུང་ལུགས་དེ་ང་ཚོ་བོད་པའི་སྒང་ལ་སྦྱར་བ་ཡིན་ན། ད་གནམ་ས་སྒོ་འབྱེད་ཐོག་བྲིས་ཡ་དང་དེ་འདྲའི་གི་རྩོམ་རིག་དེ་འདྲའི་ད་སྤེལ་ད་དེ་ནང་དོན་དེ་ཚོ་ནང་སུ་མང་ཆེ་མཁྱེན་ཡོད་པ་དེ་འདྲའི་བྱས་བྱས་ང་ཚོའི་གི་ལོ་རྒྱུས་དེ་ཚོ་དེ་དྲན་པ་མ་བརྗེད་པ་བྱས་བྱས་དེ་འདྲའི་ལྷག་གི་ཡོད་རེད་ཞེས་བྱས་དེ་ཡོད། ད་དེའི་ནང་ལོགས་ནས་ཐབས་ལམ་གཅིག་ག་རེ་ཞུ་བ་ཡིན་ན། རྒྱལ་སྤྱིའི་ནང་ལོགས་ནས་ང་ཚོའི་གི་དྲན་པའི་གི་རིག་པ་ཞེས་བྱས་ཡང་ད་དེ་ད་ཕྱིས་སུ་སྐད་གྲགས་ཚ་པོ་ཞེ་པོ་ཆགས་བསྡད་འདུག་ད་དེ་ནང་བཞིན་དམིགས་བསལ་གྱི་ང་རང་ཚོ་བོད་ཀྱི་ཉེ་བའི་ལོ་རྒྱུས་ཁོང་ཚོ་གང་ཚང་ཅིག་ངག་རྒྱུན་ལོ་རྒྱུས་ཡིན་དུས་སྐབས་སུ་ང་ཚོའི་གི་དྲན་པའི་གི་རིང་ལུགས་ངོས་ནས་ཡང་ང་ཚོ་འཛུལ་བྱས་བྱས་འགྲེལ་བཤད་རྒྱག་ཡ་ཅིག་དང་ང་རང་ཚོའི་གི་སྒྲུང་དེ་ཚོ་འགྲེལ་བཤད་རྒྱག་ཡ་གི་ལམ་ཁ་ཅིག་འདུག་ཟེར་གྱི་ཡོད། ད་དེ་དུས་ཚོད་ཏག་ཏག་ཏུ་ཆད་སོང་། མཐའ་མ་དེ་ད་ལྟ་བཀྲ་ཤིས་དོན་གྲུབ་ཀྱིས་དེ་རྡུང་ལེན་ཅིག་2008ལ་དེ་རྡུང་ལེན་ཅིག་བཏང་ཡོད་རེད། རྡུང་ལེན་དེ་ཨ་ནི་དེ་ཁོ་རང་གི་རྡུང་ལེན་དེ་ངས་འདུག་ཕར་བཞག་བཞག་རེད་མེད་ན། ཨ་ནི་དེ་གི་ད་ངེད་ཀྱི་སྡོམ་རྒྱག་ཡ་ཁོ་རང་གི་སྡོམ་ཡག་དེ་རེད་ཟེར་གྱི་འདུག་ད་དེ་གང་འགྲེལ་བཤད་མང་པོ་ཞིག་ད་དེ་དེ་རེད། རྒྱ་ནག་གཞུང་གིས་རང་གི་ལོ་རྒྱུས་ལ་ལྟ་སྟངས་ག་འདྲ་ཡོད་མེད་དེ་སྒང་ལ་སྲིད་བྱུས་མང་པོ་ཞེ་པོ་ཞིག་འདུག་ད་དེ་འགྲེལ་བཤད་ད་རྒྱབ་ནས་དུས་ཚོད་མ་བཏང་ནས་ད་དེ་རྡུང་ལེན་འདུག་ཞེས་བྱས་འདུག་བཞག་བཞག་ཡིན། ཐུགས་རྗེ་གནང་། དེ་ནས་གཏམ་བཤད་པ་གཉིས་པ་དེ་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཡིན། བསྟན་འཛིན་ཚེ་བརྟན་ལགས་ཁོ་རང་ནི་གཞི་རིམ་སློབ་སྦྱོང་ཆ་ཚང་རུ་ཞིག་རྡ་སྟེང་བོད་ཁྱིམ་ནས་གནང་། གཙུག་ལག་སློབ་གྲྭ་དེ་གུ་ཇུ་རཱཏ་མངའ་སྡེ་ནང་ཡོད་པའི་གི་ཨ་ནི་བ་རོ་ཌ་གཙུག་ལག་སློབ་གྲྭ་ནས་ཨ་ནི་ཁོ་རང་སློབ་ཐོན་གནང་འདུག་ང་རང་ཚོའི་བོད་མིའི་སྒྲིག་འཛུགས་ནང་ལ་2007ནས་བྱས་བྱས་ནི་སྲི་ཞུ་གི་ཕྱག་ལས་གནང་ཞིང་། ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གནང་ཡོད་རེད། ལྷག་པར་དུ་ཁོ་རང་གིས་ད་སྲིད་བྱུས་ཉམས་ཞིབ་དེ་དམིགས་བསལ་གྱིས་རྒྱ་ནག་གི་དཔོན་རིགས་ཁག་གི་ཐོག་ལ་ཉམས་ཞིབ་གནང་ཡ་དང་། དཔོན་རིགས་དེ་ཚོའི་གི་ཨ་ནི་ཆབ་སྲིད་རྒྱབ་སྐྱོར་གནང་ཕྱོགས་ཐོག་ལ་ཉམས་ཞིབ་གནང་བྱས་གནང་བསྡད་འདུག་ཨ་ནི་བསྟན་འཛིན་ཚེ་བརྟན་ལགས་འགོ་འཛུགས་གནང་རོགས་གནང་། ཐུགས་རྗེ་གནང་གི་ལ། ཐོག་མ་དེར་ཚང་མ་འཚམས་འདྲི་ཞུ་ཡ་ཞིག་ཁྱེད་རང་གིས་དེ་རིང་འདི་ང་གསར་པ་དེ་འདྲ་གི་ཞུ་ཡས་མེད། འདི་གཏམ་བཤད་བྱས་འདི་གི་རྒྱབ་ལྗོངས་འདི་ཁྱེད་རང་ད་ཕྱི་ཟླ་བདུན་པའི་ནང་ལོགས་ལ་ཡ་ང་ཚོ་ད་ཕྱི་ནང་གི་ཉམས་ཞིབ་སྡེ་ཚན་ཞིག་འདི་ལོ་10འཁོར་བའི་གི་དུས་སྟོན་འདི་ལ་ཡ་ང་ཚོ་མ་ཅིག་ཉམས་ཞིབ་པ་ཅིག་སྐད་ཆ་བཤད་ཡོང་ཞེས་འདི་འདྲ་ཞིག་བྱས་ཏེ། ད་འདི་ནང་ལོགས་ལ་ངེད་ཀྱི་ཁོང་ཚོ་ལ་ག་རེ་གནད་དོན་ག་རེ་གང་བཤད་དགོས་ཟེར་དུས་དང་པོ་ང་རང་གི་ཉམས་ཞིབ་དང་འབྲེལ་བའི་སྒང་ལ་འདི་འདྲའི་ཅིག་གི་མེད་འགྲོ་བསམ་བསམ་དུ་བྱུང་ཕྱིན་ནས་ཁོ་ཚོ་འདི་འདྲའི་སྒང་ནས་བཤད་མཁན་གཞན་དག་རྒྱ་གར་ནས་མཁས་པ་གཞན་དག་འདི་འདྲ་འདི་འདྲ་མང་དག་ཅིག་གནད་དོན་གཞན་དག་ད་མི་རིགས་སྒང་ལ་འདི་འདྲའི་ལོ་ཞིག་སླེབས་ཡོད་བྱས་ཙང་ཅིག་དེའི་ནང་ལོགས་ལ་ད་ང་རང་གི་ཕྱག་དེབ་ལྟ་རྒྱུ་དེ་ནས་དཔྱད་རྩོམ་ལྟ་རྒྱུ་དེ་ནང་ལོགས་ནས་ཅིག་ག་རེ་བཤད་དགོས་རེད། ད་ལྟ་དུས་སྒང་ལ་ཡ་ཅིག་ག་རེ་བྱེད་དགོས་རེད་བྱེད་དུས་བསམ་བཏང་དུས་སྒང་ལ་ཡ་གསར་པ་གལ་ཆེ་ཡ་མི་འདུག་ད་ཕྱོགས་གཅིག་ནས་ཡང་དེ་འདྲའི་ལོ་ཞིག་ང་རང་གིས་མཐོང་དགོས་རེད། དཔྱད་རྩོམ་དང་ཕྱག་དེབ་མང་པོ་ཞིག་ནང་ལོགས་ལ་ཡ་ཅིག་བོད་པ་རང་གི་ཅིག་ནེ་རེ་ཊིབ་ཞུ་བ་ལྟ་སྟངས་ག་འདྲ་ཡོད་མེད་མི་རིགས་ལ་ཡ། ཨ་ནི་མི་རིགས་སྲིད་བྱུས་ལ་བོད་པ་རང་གིས་དེ་ལ་ཡ་གདོང་ལེན་ག་འདྲ་བྱས་ཡོད་མེད། ནི་ད་སུ་ནི་སེན་ཁོ་རང་གི་ད་ལྟ་གྲུབ་དེ་དེ་འདྲའི་འདྲ་ཅིག་ཕྱོགས་སྡོམ་འདྲ་ཞུས་ན་ད་མི་རིགས་ཆ་ཚང་རྒྱ་ནག་ནང་ལོགས་ལ་ཡོད་རེད། མི་རིགས་ཆ་ཚང་ད་མི་རིགས་ནང་ལོགས་ལ་ང་ཚོ་ཆེད་ལས་འཛིན་ན་བོད་རིགས་མན་ཇུ། དེ་ནས་ཝུ་གུར། དེ་ནས་དེའི་སྐབས་སུ་ཀ་ཛག་ཏུར་ཀ་འདྲ་ཨུ་གུར་ཟེར་ཡོད་ར། དེ་འདྲས་དེ་ཚོ་མི་རིགས་ཆ་ཚང་ཅིག་ད་ཧན་ཟེར་བའི་ཆ་ཚང་ཅིག་རྫ་མ་ཅིག་ནང་བླུགས་བྱས་ཡང་མེ་བཏང་བྱས་བསྐོལ་བྱས་ད་མི་རིགས་གཅིག་མཚུངས་ད་དེ་མཉམ་བསྲེས་ཚིག་དེ་གང་ལ་ཡང་ངས་ཁྱད་ཆོས་དེ་འདྲས་ཁ་སོ་བ་དེ་གང་ལ་ཉམས་ཞིབ་དེ་འདྲས་བྱས་བྱུང་མ་སོང་། ད་དེ་མཉམ་བསྲེས་དེ་འདྲས་ཁག་ཅིག་གི་ཨེ་སེམ་ལེ་ཤན་དབྱིན་ཇི་ནང་ལ་དེ་འདྲས་ཞུ་གི་འདུག་ད་བོད་ནང་ལ་ཡང་མཉམ་བསྲེས་ཞུ་གི་མེད། དེ་ནས་ང་ཏག་ཏག་བཤད་མེད་དེ་ད་དེ་ཨེ་སེམ་ལེ་ཤན་ལ་ཚིག་དེ་བཏང་གི་འདུག་དེ་འདྲས་ཀྱི་བྱས་ཀྱི་ལོ་རྒྱུས་སྲིད་ཇུས་ཅིག་བྱས་པ། དེ་ནས་ཁོ་རང་རྗེས་ལ་ཡང་ཁོ་རང་གི་ད་རྗེས་འཇུག་ཟེར་ནས་དེ་ཅང་ཀའེ་ཤེག་ཁོ་རང་གི་ད་དེ་ལས་དཔེ་ཁོ་རང་དེ་ཅིག་གི་ཛ་དྲག་པ་མི་རིགས་འདི་འདྲས་ད་ཅིག་ཡོད་མ་རེད། ད་ལྟ་རྒྱ་ནག་ནང་ལོགས་ལ་ད་མི་རིགས་ད་ལྟ་བཤད་བསྡད་མཁན་ཚོ་བཤད་བསྡད་ཆ་ཚང་ཧན་གྱི་དེ་ཡན་ལག་རེད། དེ་འདྲས་ཅིག་བཤད་ཁོ་རང་གི་ཅིག་དེ་འདྲས་གཏམ་བཤད་དེ་འདྲས་མང་པོ་ཞིག་འདུག་བྱས་ཙང་ཁོ་རང་ཚོ་དེ་བྱེད་དུས་ཙམ་པ་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་ད་མི་རིགས་མང་པོ་གི་དབྱེ་བ་ཕྱེ་ལས་དོན་དེ་དེ་དུས་ཙམ་པ་ལ་ཅིག་བྱུང་འདུག་ད་དེ་ནས་མའོ་ཙེ་ཏུང་ཁོ་རང་གི་གུང་ཁྲན་ཏང་གི་འོག་གི་སྲིད་ཇུས་འདྲ་ཞིག་ད་དེ་འདྲའི་འདྲ་ཅིག་དཔེ་ཞུས་ན་སྔོན་མ་ད་ལྟ་དེ་མར་ཁེ་སི་དེ་གི་སྲིད་ཇུས་ནང་ལོགས་ལ་ད་ང་ཚོ་རང་ཐག་རང་གཅོད་ཟེར་ད་ཅིག་གནད་དོན་མི་རིགས་ནང་ལོགས་གནད་དོན་ནང་ཕལ་ཆེར་རང་ཐག་རང་གཅོད་ཟེར་ཞུ་བ་ད་ངས་ཅིག་དེ་ཁོ་རང་གི་ད་བརྩི་འཇོག་མ་བྱེད་ཟེར་ནས་རེད། ད་ཆབ་སྲིད་ཐོག་ནས་ཅིག་གནད་འགག་ཐོག་ནས་བེད་སྤྱོད་མ་བྱེད་ཟེར་ནས་ད་དེ་ཡིག་ཆ་མང་པོ་ནང་ལོགས་ལ་ཡང་ཁོ་རང་བེད་སྤྱོད་མ་བྱས། གཏམ་བཤད་མང་པོ་ནང་ལོགས་བེད་སྤྱོད་མ་བྱས། ཨ་ནི་ལྷག་པར་དུ་ད་ལྟ་ད་ཅིག་1928ཀྱི་ Ten Great Demands དེ་འདྲའི་ད་29དེ་ནང་ལོགས་ཀྱི་ཨ་ནི་ཅིག་ཆབ་སྲིད་ཀྱི་གནད་དོན་དེ་འདྲའི་10བྱས་པ་15བྱས་པ་དེའི་ནང་ལོགས་ལ་ཡང་མ་གསལ་ཡ་དེ་འདྲའི་གི་ཁོ་རང་གི་སྲིད་བྱུས་འོག་ལ་མའོ་ཙེ་ཏུང་ཁོ་རང་གི་30 40ནང་གི་སྲིད་བྱུས་དེ་འདྲའི་ལོ་ཞིག་རེད་ཟེར་བ། ལྷག་པར་དུ་1931གི་ད་ལྟ་ཨ་ནི་ཨུ་རུ་སུ་གི་ད་ལྟ་དེ་གང་ཡ་ཤར་ལ་ད་ལྟ་རྒྱ་ནག་གུང་ཁྲན་ཏང་གི་སྲིད་བྱུས་དེ་ད་ལྟ་དེ་དོན་ཚན་དེ་ནང་ལོགས་ལ་ད་ལྟ་རང་ཐག་རང་གཅོད་ཟེར་གྱི་ཡོད་དེ། ཡིན་ནའི་མའོ་ཙེ་ཏུང་གི་དེ་ལ་ཡ་དྲག་པོ་ཤུགས་ཆེན་པོ་ཞུས་རྒྱག་ཡ་ལྷག་པར་དུ་ཕྱིས་སུ་མའོ་ཙེ་ཏུང་ཁོ་རང་ཅིག་དབང་ལ་ཡ་སླེབས་དུས་ཙམ་པ་ལ་ཡ་དེ་ཚོའི་སྟེང་ལ་ཡ་རྡོག་རྫིས་བཏང་ཡ་དེ་འདྲས་ཀྱི་གནད་དོན་ཅིག་ཆགས་ཀྱི་འདུག་དེ་ནས་49ལོར་ཡ་ད་ལྟ་ཨ་ནི་Common Program དེ་འདྲའི་འདི་ཡིག་ཆ་ཅིག་བཞག་ཡོད་པ། འདི་ནང་ལོགས་ལ་ཡ་ཨ་ནི་ད་ལྟ་རང་ཐག་རང་གཅོད་ཀྱི་འདི་ཐ་སྙད་གསལ་མ་གསལ་བ་དང་། ལྷག་པར་དུ་འདི་མ་ཨ་ནི་ག་ལེ་ག་ལེ་འདི་མ་ད་ཅིག་49ལ་ཡ་ཨ་ནི་སྤྱི་ཟླ་10པའི་ཚེས་1ལ་ཡ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ཨ་ནི་ག་ལེ་ག་ལེ་འདི་བརླག་འགྲོ་ཡ་དེ་འདྲའི་གནད་དོན་དེ་འདི་49གི་ད་ལྟ་Common Program འདི་བཞག་དུས་ཙམ་པ་ལ་ཡ། ཅིག་བེད་སྤྱོད་བཏང་གི་མེད་ནའི་ཡིན་ནའི་དེ་ལ་ཡང་འགྲེལ་བརྗོད་བྱེད་སྟངས་མང་པོ་ཡོད་ས་རེད། རང་ཐག་རང་གཅོད་དེ་རེད། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་བཙུགས་ནས་བྱས་བྱས་ད་དེ་རང་ཐག་རང་གཅོད་དེ་ཅིག་ཐ་སྙད་དེ་དང་དེ་ཆ་ཚང་ཅིག་ད་རྦད་ཁོ་ར་བེད་སྤྱོད་ད་མེད་པ་བྱས་དེ་སྒང་ལ་ཡང་སྐད་ཆ་ཞིག་མེད་པ་དེ་འདྲས་ཅིག་ཡིག་ཆ་ནས་ཡིན་ནའི་དེ་འདྲས་ཆ་ཚང་མེད་པ་དེ་འདྲས་ཆགས་ཤག་ད་དེ་མ་ང་ཚོས་མ་ཞུས་ཀྱི་དེ་ད་ངས་ཙི་ཙི་ཞུ་མ་ཤེས་པ། ད་དེ་ནས། རིག་གནས་གསར་བརྗེའི་སྐབས་ལ་ཡ། ད་ང་ཚོ་ཚང་མ་མཁྱེན་གྱི་རེད། ངས་དེ་མ་ཕྲ་རྒྱས་པོ་ཞུ་མ་དགོས་བྱས། ད་རྒྱ་ནག་རྒྱལ་ཡོངས་ནང་ལོགས་ལ་ཡ་ད་རིག་གནས་གསར་བརྗེ་བྱུང་བ་རེད། ད་བོད་ནང་ལོགས་བྱུང་ཡ་དེ། ཚེ་རིང་ལྕགས་ཀྱི་ལགས་ཁོ་རང་གི་ཕྱག་དེབ་ནང་དེ་འདྲས་གསལ་གྱི་འདུག་སྤྱིར་བཏང་རིག་གནས་གསར་བརྗེ་དེ་རྒྱ་ནག་རྒྱལ་ཡོངས་ལ་ཡ་1969སྤྱི་ཟླ་5པའི་ནང་ལོགས་ལ་ཡ་འདུག་སེ་འཁོད་བསྡད་ཡོད་རེད། ཡིན་པ་ཡིན་ན་བོད་ནང་ལོགས་བྱུང་ཡ་དེ་1966སྤྱི་ཟླ་2པའི་ནང་ལོགས་ལ་ཡ། དེ་ག་འདྲས་རྩིས་སྟངས་དེ་དེ་འདྲས་རེད་ཟེར་ན། བོད་ནང་ལོགས་དེའི་སྐབས་སུ་སྤྱི་ཟླ་2པའི་ནང་ལོགས་ལ་ཡ། ལྷ་ས་སྨོན་ལམ་ཆེན་མོ་དེ་ཁོང་ཚོ་བཀག་སྡོམ་བྱས་དེ་ནས་བཟུང་བྱས་ནས་བོད་པ་དེ་ཚོ་ཡོངས་འཛིན་བྱས་ཡོད་པ། ད་རིག་གནས་གསར་བརྗེ་དེ་འདྲས་ཡོངས་འཛིན་བྱེད་དགོས་རེད། ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མའི་གི་ད་ལྟ་ཡིག་འབྲུ་7་གྱི་ནང་ལོགས་ལ་ཡ་ཟེར་ཡ་དེ། རིག་གནས་གསར་བརྗེ་མ་བྱུང་གོང་ལ་ཡང་བོད་པ་དེ་ཚོ་ལ་རིག་གནས་གསར་བརྗེ་དེ་གས་ཆེ་ཞིག་བྱུང་ཚར་རེད། ད་རིག་གནས་གསར་བརྗེ་ད་ལྟ་དེ་ད་རིག་གནས་གསར་བརྗེ་གི་ད་ག་རེ་ཟེར་ཤུལ་གཉིས་པ་དེ་རེད་ཟེར་ཡོད་པ། གཉིས་མ་དེ་ག་རེ་ཟེར་དམངས་གཙོ་བཅོས་བསྒྱུར་དང་ཨ་ནི་མུ་གེ་དེའི་སྐབས་ལ་ཡང་ཨ་ནི་པཎ་ཆེན་རིན་པོ་ཆེ་ཁོ་རང་གིས་ཉམས་ཞིབ་རང་གནང་བྱས་དེ་ཐོག་ལ་གནད་དོན་བོད་ནང་ལོགས་ལ་ཡ་བཀོད་བྱས་གནད་དོན་ཐོག་ལ་ཨ་ནི་མ་ཡིག་འབྲུ་7་དེ་མ་བཀོད་བྱས་པའི་ནང་ལོགས་ལ་ཡ་བརྗོད་ན་དེ། རིག་གནས་གསར་བརྗེ་གཉིས་ལས་བྱུང་བྱས་པའི་རིམ་པ་དེ་རིག་གནས་གསར་བརྗེ་དེ་ག་རེ་ཟེར་རེད། ཨིན་ཇི་ནང་ལོགས་ལ་ཡ་པི་རི་ཀར་སར་ཅིག་སྔོན་ལ་ཡ་ཅིག་སླེབས་པའི་དེ་འདྲའི་ལོ་ཞིག་ལ་ཞུས་ཏེ་འདུག་བ། ད་རིག་གནས་གསར་བརྗེ་དེ་ཚང་མ་ང་ཚོ་མཁྱེན་གྱི་ཡོད་ཟེར་ངས་དེ་ཡང་བསྐྱར་ཞུ་མ་དགོས་བྱས་དེ་ནང་ལ་ཡ། ད་སྤྱིར་བཏང་ངའི་དཔྱད་རྩོམ་ནང་ལོགས་ལ་ད་ལྟ་འདི་ད་དགོངས་དག་པར་དེ་ལ་ཡ་སྒེར་ལ་དེ། དེ་ཕུལ་བྱུང་མ་སོང་། ཨ་ནི་ད་ལྟ་འདི་དཔྱད་རྩོམ་ནང་ལ་ད་ལྟ་ངས་འདི་རྒྱ་ནག་གི་ཧན་གྱི་ད་ཅིག་སོ་སོའི་མི་རིགས་ཀྱི་ཡ་དེ་ཤོ་ཝི་ནི་ཛིམ་ཟེར་གྱི་འདུག་ཨིན་ཇི་ནང་ལ་དེ་ལ་ཨ་ནི་བོད་པའི་གི་མ་ད་ཕབ་བྱས་པའི་དེ་སྐབས་ལ་ཡ་ དེ་ད་ལྟ་འདི་ངས་འདི་ནང་ལོགས་ལ་ཡ་ངས་འདི་སྤྱི་ཚོགས་ནང་ལོགས་ལ་ཡ་བཀོད་བཞག་ཡོད་ཞེས་བྱས་ཙང་འདི་ཨ་འདི་རེད་ཤག་ད་ལྟ་འདི་རིག་གནས་གསར་བརྗེ་མ་བྱུང་གོང་ནས་ཡ་ད་རྣམ་ཚོ་མཁྱེན་གྱི་རེད་པ། ཕུན་ཚོགས་དབང་རྒྱལ་ལགས་ཁོང་ལ་ཡ་ད་མི་རིགས་ཀྱི་རིང་ལུགས་ཀྱི་ད་ཅིག་ག་རེ་ཟེར་ཞྭ་མོ་གཡོག་ཡ་ཡིན་ད་ལྟ་གང་དེ་གང་དེ་ད་སྡེ་དགེ་གི་གནད་དོན་བརྗོད་པ་ཉི་མ་སྡེ་དགེ་སྐལ་བཟང་དབང་འདུས་ཁོ་རང་གི་སྡེ་དགེ་གི་ད་ཅིག་ག་རེ་ཟེར་བའི་ལོགས་ཀ་མི་རིགས་ས་གནས་རང་སྐྱོང་ལོགས་ཀ་བཟོ་བའི་འདིའི་གནད་དོན་འདི་ཁོ་རང་ལ་ཡ་གཡོག་བྱས་གང་ལྟར་ཡང་གནད་དོན་འདི་ངའི་ཐོག་ནས་ཁོ་རང་ལ་ཡ་ད་ཅིག་སྐྱོན་འཛུགས་བྱས་བྱས་ཨ་ནི་ལྷག་པར་དུ་ད་ཁོ་རང་ལོ་18་ལྷག་ཅིག་བཙོན་ཁང་ནང་ལ་བཙུགས་བཅུག་འདི་འདྲས་བྱས་ད་ཨ་ནི་ད་དུས་ཚོད་ཚང་མ་བིག་སིག་རེད། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་མཁྱེན་གྱི་རེད། ལོ་དགུ་ལྷག་ཅིག་བཙོན་ཁང་ནང་བཞུགས་འདུག་བྱས་ཏེ་དཀའ་སྡུག་ཞུས་མྱངས་ཡོད་པ་དང་ད་དེ་འདྲས་ཀྱི་གནད་དོན་ཅིག་ད་ལྟ་འདི་གནད་དོན་ད་ལྟ་བརྗོད་གཞི་འདི་གང་གནད་དོན་དེ་འདྲས་ལོ་ཅིག་ང་རང་ཅིག་ཚོགས་ནང་ཅིག་བཀོད་བཞག་ཡོད་པ། ད་ནི་དེ་ནས་ད་འདི་གི་རྗེས་ལ་ཡ་ད་ཅིག་སྲིད་ཇུས་གུ་ཡངས་ཟེར་ནས་ད་སྲིད་ཇུས་ཏོག་ཙམ་ལྷུག་རུ་ཕྱིན་པ། ད་འདི་ལྷུག་རུ་ལྷག་པར་དུ་ད་ལྟ་འདི་རིག་གནས་གསར་བརྗེ་ཚར་བའི་རྗེས་ལ་ཡ་ད་ཧུ་ཡའོ་པང་ཁོ་རང་གིས་ད་ང་ཚོ་སྤྱི་བཏང་གི་ཚང་མ་མཁྱེན་གྱི་རེད། སྤྱི་བཏང་གི་སྲིད་ཇུས་ལྷུག་རུ་ཕྱིན་རེད། དེ་ནས་ད་ལྟ་འདི་བོད་ནང་ལོགས་ལ་ཡ་ད་ལྟ་འདི་གཅིག་ཚོགས་འདུ་ཁ་ཤས་ཚོགས་ཏེ་ཡ་ད་Tibet World Forum ཟེར་ཞུ་བ་ཐེངས་མ་དང་པོ་དེ་90་ནང་ལོགས་ཚོགས་པ་1982། ད་འདི་སྲིད་ཇུས་ཏོག་ཙམ་ཅིག་ལྷུག་རུ་འགྲོ་དུས་ཙམ་པ་ལ་ཡ་ག་རེ་ཟེར་དགོས་རེད། རྣམ་པ་ཚང་མ་མཁྱེན་གྱི་རེད། འདི་སྐབས་ལ་ཡ་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་ནས་ཨ་ནི་ཕར་བོད་ལ་ཡ་དེ་འདྲའི་སྐུ་ཚབ་ཕེབས་དེ་འདྲའི་གོ་སྐབས་བྱུང་ཡོད། ད་འདི་ནང་ལོགས་ལ་ཡང་བཤད་སྟངས་འདྲ་མ་འདྲ་གི་གོ་སྐབས་འདི་ག་འདྲས་བྱུང་རེད་ཟེར་དུས་ཙམ་པ་ཁ་ཤས་ཀྱིས་ཆབ་སྲིད་ཐོག་ནས་བཤད་མཁན་འདུག་ཁ་ཤས་ཀྱིས་སྤྱི་ཚོགས་ཐོག་ནས་བཤད་མཁན་འདུག་ཁ་ཤས་ཀྱིས་དཔལ་འབྱོར་ཐོག་ནས་བཤད་མཁན་འདུག་ད་ལྟ་དཔལ་འབྱོར་ཐོག་ནས་བཤད་མཁན་འདུག་ན་ཨར་གུ་མེན་ཊི་ཅིག་ཆགས་འདུག་དཔེར་ན་འདི་ལ་ཡ་ཏོག་ཙམ་ལྟ་ཡ་གི་གནད་དོན་ཅིག་ཆགས་བསྡད་འདུག་ད་ལྟ་དཔལ་འབྱོར་ཐོག་ནས་ལྟ་སྟངས་བྱེད་པ་མར་ཀེ་ཊི་ཨི་ཀོ་ནོ་མི་ཐོག་ནས། ཨ་ནི་དེ་ནས་འདིའི་སྐབས་སུ་ད་ལྟ་ཡིག་ཆ་རྒྱ་ནག་གི་ཡིག་ཆ་བཏོན་ཡ་དེ་འདྲས་ཅིག་ལུགས་སྲོལ་ཞིག་ཡོད། ད་ཡིག་ཆ་31་པ་ཞིག་ཨ་ནི་མ་བོད་སྒང་བཏོན་ཡོད། ཡིག་ཆ་དེ་འདྲས་འདྲ་བོ་ཅིག་ཞིབ་ཞིབ་ཞིབ་བྱས་ཅིག་བྱས་ཨ་ནི་ཤིན་ཅང་སྒང་ནས་བཏོན་ཡོད་རེད། ད་ཡིག་ཆ་འདི་གི་ནང་དོན་གཙོ་བོ་དེ་ད་ཅིག་མི་རིགས་ས་གནས་རང་སྐྱོང་ལ་ཡ་ད་ཅིག་དངོས་གནས་ཀྱི་ཁྲིམས་དང་མཐུན་པའི་ད་ཅིག་རང་སྐྱོང་ཅིག་སྤྲད་དགོས་འདུག་ཟེར་ཞུ། ད་དེ་ཨ་ནི་དེ་ལས་ལྷག་པའི་ཨ་ནི་སོ་སོ་སོ་རང་ད་ད་སེལ་འདུག་ད་སོ་སོ་སོ་དེ་ཅིག་ཐག་གཅོད་དགོས་འདུག་ཟེར་ཡ་དེ་འདྲས་ཀྱི་གནད་དོན་ཅིག་ད་གང་ལྟར་ཡང་འདི་དོན་ཚན་ད་ལྟ་དེ་ལས་དེ་ཕལ་ཆེར་དེ་འདྲས་མེད་འགྲོ་བསམ་གྱི་འདུག་ང་རང་གོ་ཚོད་བྱས་ན་ད་ལྟ་དེ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་དེའི་སྐབས་ལ་ད་ལྟ་མཱ་ཧྲུའུ་ཐན་ཡིན་འདུག་ར། ཁོ་རང་བོད་ལ་ཡར་བསྡད་བྱས་ད་དེ་ཅིག་འདི་དེ་དུས་སྐབས་མ་ཁོ་རང་ཁོ་རང་གི་ཕྱག་དེབ་ནང་འདི་འདྲས་གསུངས་འདུག་ད་ཅིག་ཁོ་རང་ལ་ཡར་ཅིག་དཔོན་པོ་གཞན་དག་དང་མ་འདྲ་བའི་ཅིག་སྐད་ཆ་བཤད་ན་ཉན་ཐུབ་མཁན་ཨ་ནི་དེ་འདྲས་ཀྱི་ཨ་ནི་སྐད་ཆ་བཤད་ན་ཉན་ཐུབ་མཁན་མ་ཟད་ཁོ་རང་ལ་གྲོས་བསྡུར་བྱས་ན་བྱེད་ཐུབ་མཁན་དེ་འདྲས་དེ་དུས་སྐབས་མ་ལ་ཡར་ད་ཁོ་རང་གི་མཱ་ཧྲུའུ་ཐན་ཡིན་ཁོ་རང་གི་ཚོགས་འདུ་ཅིག་སྐབས་ལ་ཡར་རང་སྐྱོང་ལྗོངས་ཚོགས་འདུ་ཅིག་ནང་ལོགས་ལ་ཡར་ད་བོད་རང་སྐྱོང་ལྗོངས་མ་ཟད་ཨ་ནི་བོད་པའི་ས་ཁུལ་ཡོངས་དེ་ཨ་ནི་ཅིག་གཅིག་མཚུངས་བཟོས་བྱས་ལྷ་ས་དེ་ད་ཅིག་གཙོ་བོ་བྱས་ཨ་དེ་ནས་ཁམས་དང་ཨ་མདོ་ཁུལ་གྱི་བོད་པའི་ས་ཁུལ་ཚང་མ་ཨ་ནི་ཅིག་United Autonomous Region དེ་འདྲ་རྡོག་རྡོག་ཅིག་གཙོ་བོ་དེ་འདྲའི་གི་བསམ་ཚུལ་བྱུང་རྗེས་ཨ་ནི་དེ་འདྲའི་བསམ་ཚུལ་བྱུང་བ་མ་ཚད་འདིའི་སྒང་ལ་ཡང་ཁོང་ཚོས་ཀྱི་ཚོགས་ཆུང་ཅིག་བཙུགས་བཞག་ཚོགས་ཆུང་འདི་གི་ད་ཅིག་ག་རེ་ཟེར་རེད་འགན་འཁྱེར་མཁན་ཚོ་ད་སངས་རྒྱས་ཡེ་ཤེས་དེ་ནས་བོད་ནང་ལ་ཐོག་མར་འདི་རྒྱ་ནག་གི་ག་རེ་ཟེར་རེད་གོམ་བགྲོད་ཆེན་མོའི་ནང་ཞུགས་མཁན། ད་ཁོ་རང་ཅིག་ད་གང་ལྟར་ཡིན་ན་འདིའི་སྐབས་ལ་ཡ་རྒྱ་ནག་གི་རྒྱལ་ཡོངས་དང་ལྷག་པར་དུ་བོད་ནང་ལ་ཡ་གཡོ་ལྡན་སྲིད་བྱུས་ཤུགས་ཆེ་དྲགས་བྱས་ཨ་འདི་ལག་བསྟར་བྱེད་ཐུབ་མ་ད་ལྟ་དོན་ཚན་འདི་31་པ་འདི་བྱེད་མ་ཐུབ་ད་འདི་སྒོ་བརྒྱབ་བཞག་ད་དེ་ནས་ལྷག་པར་དུ་འདི་མང་ཕྱིན་རྗེས་ད་ཅིག་མི་རིགས་སྲིད་བྱུས་དང་མི་རིགས་ཀྱི་འདི་ག་ནས་གནད་དོན་འདི་ག་ལེ་ག་ལེ་ཕར་མཚམས་རེ་ཡག་འགྲོ་མཁན་འདུག་མཚམས་རེ་མར་སྐྱོ་འགྲོ་མཁན་དེ་འདྲས་འདུག་ཆགས་རྗེས། ད་90་གྲངས་ནང་ལ་ལྷག་པར་དུ་94་ལ་ཡ་ད་ཚོགས་འདུ་གལ་ཆེན་པོ་གསུམ་པ་དེ་ཚོགས་རེད་བ། Third Forum། ད་འདི་ཚོགས་འདུ་གསུམ་པ་འདི་ནས་ད་མཁས་པ་རིགས་གཅིག་གིས་ག་འདྲས་བཤད་འདུག་ཟེར་ན། འདི་ཚོགས་འདུ་འདི་ཧི་སི་ཊོ་རིག་ག་རེ་ཟེར་དགོས་རེད་མི་ཊིང་རེད་དེ་འདྲས་བཤད་འདུག་དེ་བཤད་དགོས་རྒྱུ་མཚན་དེ་དེ་ནས་བྱས་རྗེས་ད་བོད་ནང་ལོགས་ལ་ཡ་སྲིད་བྱུས་ད་ལྟ་མཁྲེགས་པོ་གཉིས་ཟིན་ནས་ཡོད་པ་ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད་ཁྱེད་རང་ཚོ་དཔལ་འབྱོར་གྱི་ཨ་ནི་རོགས་པ་བྱེད་ཀྱི་བོད་ནང་ལོགས་ལ་ད་དེ་ག་རེ་ཟེར་དགོས་རེད་རྒྱ་ནག་གི་ཞིང་ཆེན་གཞན་དག་ལ་ཚུར་སྦྱར་བྱས་ད་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡ་བརྗོད་པ་དེ་འདྲའི་ཤུགས་ཆེན་པོ་ཞུས་ཅིག་ཕྱོགས་གཅིག་ནས་ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་ཡ་ད་ཅིག་དམའ་འབེབས་བྱས་ད་ཁ་བཏང་ཡ་དེ་འདྲས་བྱས་ཅིག་ཨ་ནི་སྤྱི་ཚོགས་དེ་དམ་དྲག་བཟོ་ཡ་བརྗོད་པ་དང་དེ་འདྲས་ཀྱི་སྲིད་བྱུས་གཉིས་ཁྱེར་ཏེ་ཡ་འདི་1994་གི་ད་ལྟ་ག་རེ་ཟེར་དགོས་རེད་ཚོགས་འདུ་འདི་ནས་བྱས་ནས་ཁོང་ཚོས་ལག་བསྟར་བྱས། དེ་ནས་96་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་ཚོགས་ནང་ལོགས་ལ་ཡ་གྲོས་གཞི་རང་བཞག་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ལྟ་ཁོ་རང་དེ་ནས་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད་སྐྱོན་འཛུགས་བྱེད་ཀྱི་དེ་འདྲས་བྱས་ཨ་ནི་ལྷག་པར་དུ་ག་རེ་ཟེར་དགོས་རེད་ད་མཉམ་ཚང་ཧ་གོ་རེད་རྒྱལ་བ་རིན་པོ་ཆེ་ད་ཅིག་ག་རེ་ཟེར་དགོས་རེད་དེ་འདྲས་ཨིན་ཇི་ནང་ལ་ཡ་ཅིག་Wolves in the Mountain Robes ཟེར་ཡ་ཡོད་ར། དེ་འདྲའི་ཐ་སྙད་བེད་སྤྱོད་བྱས་པ་ལ་ཀྲང་ཆིང་ཁོ་རང་རང་གི་ཚིག་རྩུབ་པོ་རང་བེད་སྤྱོད་བྱས་ཏེ་དེ་འདྲའི་ཤུགས་ཆེན་པོ་ཞུས་བྱུང་། ད་དེ་གི་སྲིད་བྱུས་འདི་2000་ལོ་ལ་ཡ་མ་ག་ཚོད་རེད་འདི་ ངས་འདི་རེད་ཟེར་ཟེར་གྱི་མེད། ད་འདི་འདྲའི་བཤད་མཁན་ཁ་ཤས་འདུག་ད་འདི་ཏོག་ཙམ་འདྲ་བོ་རེད་ཞུ་འདི་བཤད་ན། འདི་སྐབས་སུ་2000ཁུལ་ལ་ཡ་2000སྐབས་ལ་ཡ་ད་ལྟ་སི་ཁྲོན་གྱི་ད་ལྟ་ཧྲུའུ་ཅི་དེ་ཨ་ནི་ཀྲོའུ་ཡོང་ཁང་ཆགས་བསྡད་ཡོད། དེ་དུས་ཀྲོའུ་ཡོང་ཁང་ཁོ་རང་གིས་འདི་སྲིད་ཇུས་འདི་ཆ་ཚང་ལག་བསྟར་བྱེད་མི་འདུག་ཡིན་ནའི་ད་ལྟ་འདི་བོད་ལ་ཡ་ད་ལྟ་འདི་རང་སྐྱོང་ལྗོངས་ལ་ཡ་ལག་བསྟར་བྱེད་པའི་སྲིད་ཇུས་འདི་ཏོག་ཙམ་ཕ་གི་ལ་ཡ་ལག་བསྟར་བྱས་ཡོད་ཟེར། འདི་བྱེད་དུས་སྐབས་ལ་ཡ་ད་ལྟ་འདི་ག་རེ་ཟེར་དགོས་རེད། ཁ་ཤས་མཁས་པ་ཁ་ཤས་ཀྱིས་འདི་མི་རིགས་ཀྱི་ནང་ལྟ་མཁན་མཁས་པ་ཁ་ཤས་ཀྱིས་ག་རེ་ཟེར་ཟེར་ན། འདི་སྲིད་ཇུས་འདི་འགོ་བཙུགས་ནས་བཞིན་2008ཀྱི་ད་ལྟ་བོད་ས་ཡོངས་ལ་ཡ་ད་ལྟ་དེ་ཅིག་ག་རེ་ཟེར་ངོ་རྒོལ་བྱུང་ཡས་ཀྱི་འདི་རྐྱེན་གཅིག་འདི་ནས་འགོ་བཙུགས་རེད་ཟེར་བཤད་མཁན་ཁ་ཤས་འདུག་ད་དེ་འདྲའི་ཅིག་འདི་ནས་འདི་གང་ལས་འདི་འདྲའི་ཞུ་ན་བསམ་སོང་། ད་གནད་དོན་ད་ལྟ་ངེད་ཀྱི་ཤུགས་རྒྱབ་ས་དེ་ད་2008ནས་ད་མར་བོད་ནང་ལོགས་ལ་ཡ་ད་བོད་ཀྱི་ད་ལྟ་ཅིག་ག་རེ་ཟེར་དེང་དུས་ཀྱི་རྒྱལ་རབས་ནང་ལོགས་ལ་ཡ་བྱུང་མ་མྱོང་བའི་ད་ཅིག་ག་རེ་ཟེར་རྒྱ་ནག་གཞུང་གིས་ད་ཧང་སང་ག་འདྲས་བྱས་བཞག་བསམ་ཡ་དེ་འདྲས་ཀྱི་གནད་དོན་གྱི་ཐོག་ནས་ད་ཅིག་བོད་རང་ཟེར་གྱི་མ་རེད། ད་ཅིག་གི་ཡུལ་ལུང་ཞིག་གི་ཨིསྟ་ཏུར་ཀི་སི་ཐན་ནང་ལོགས་ལ་ཡ་འདི་བྱུང་ཡོད་རེད་བ། ད་ངས་ད་ལྟ་དེ་བོད་དེ་ཞི་བའི་གི་ད་ལྟ་དེ་ག་རེ་ཟེར་དགོས་རེད། ཞི་རྒོལ་རེད་ཟེར་འདི་ངེད་ཀྱི་ཏོག་ཙམ་ག་རེ་ཟེར་དགོས་རེད། དེ་ལ་ཡ་ཐ་སྙད་དེ་ལ་ཡ་བོད་པའི་གི་ལྟ་གྲུབ་བོད་པའི་གི་ལྟ་སྟངས་འདིའི་ཐོག་ནས་ངས་འགྲེལ་བཤད་རྒྱག་གི་ཡོད། ག་རེ་ཟེར་ན། དབྱིན་ཇིའི་མཁས་པ་མང་པོ་ཅིག་གི་དཔྱད་རྩོམ་དང་ཕྱག་དེབ་ནང་ལོགས་ལ་ཡ། Violent Riot འདི་བེད་སྤྱོད་བཏང་ཡོད་པ། ད་འདི་ད་ནི་ངས་འདི་མར་རྗེས་ནས་ད་ལྟ་ཞུས་ན་བསམ་སོང་། ད་ངས་ད་ལྟ་ཞུས་ན་ཁྱད་པར་མི་འདུག་རྣམ་ཚོ་ཚང་མ་མཁྱེན་གྱི་རེད། ཞོགས་དུང་ཁོ་རང་རང་གིས་ད་ཅིག་དེའི་ཐོག་ནས་ཕྱག་དེབ་ཐོག་ནས་ཟེར་བ་ཡིན་ན། ཁོ་རང་གིས་འདི་ལ་ཡ་མ་རེད་ཞུ་མི་འདུག་འདི་ནང་ལོགས་ལ་བྱུང་ཡོད་རེད། དེ་ནས་བྱུང་བའི་རྒྱུ་མཚན་འདི་ཁོ་ཚོས་ཀྱིས་ང་མི་རིགས་གང་ཡ་ད་མཁས་པ་ཡིན་ཟེར་མཁན་དེ་ཚོས་ཀྱིས་འདི་རྒྱབ་ལྗོངས་འདི་ངེད་ཀྱིས་ད་ལྟ་བར་དུ་མཇལ་མ་སོང་། ད་ང་རང་གིས་མ་མཐོང་བ་དེ་འདྲས་ངེད་ཀྱིས་ལྷག་ཡོད་རེད་ཟེར་ནས་ད་ང་རང་གིས་ལྟ་བཞག་གི་འདི་ནང་ལོགས་ལ་ཡ་དེ་གི་ཅིག་རྒྱབ་ལྗོངས་ཀྱི་འགྲེལ་བཤད་རྒྱག་རེད་ཟེར་བ། ཁོ་ཚོས་ཐད་ཀར་ད་2008འདི་བོད་ནང་ལོགས་ལ་ཡ་ངོ་རྒོལ་དེ་འདྲ་དྲག་པོ་རེད་དེ་འདྲས་བེད་སྤྱོད་བཏང་ཡོད་པ། ད་འདི་ད་ལྟ་ཞོགས་དུང་ཁོ་རང་གིས་འགྲེལ་བཤད་རྒྱག་རེད་དེ། བྱུང་ཡོད་རེད་ཟེར་ནས་བྱུང་བའི་རྐྱེན་དེ་དེ་ཚོ་ཧ་གོ་རེད་ཟེར་ཞོར་ད་ང་ཚོ་ལ་ཡ་བཤད་དུས་ད་ང་ཚོས་འདི་མར་ཅིག་ག་རེ་ཟེར་དགོས་རེད། འདི་གི་ཌི་སི་ཀོར་སི་ད་འདི་གི་ལམ་ཁ་ཅིག་བཤད་དེ་ནས་ཌི་སི་ཀོར་སི་དེ་ནང་ལོགས་ལ་བླུག་ཡས་ཀྱི་འབད་བརྩོན་བྱས་ཡོད་པ་དེ་འདྲས་ཀྱི་ང་རང་གི་ཐབས་ཤེས་ཤིག་ཡིན། ཨ་ནི་བྱེད་དུས་ཁ་སང་འདི་ཚོགས་འདུའི་སྐབས་ལ་ཡ་དེ་འདྲས་ཀྱི་དྲི་བ་དྲི་མཁན་བྱུང་སོང་། དེ་2008དེ་ལ་ཁྱེད་ཚོ་ད་ལྟ་བོད་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། སྐད་འབོད་བྱས་དེ་ལ་ད་ལྟ་རྒྱ་ནག་གི་དེ་པར་སྟོན་རྒྱུ་དེ་འགྲེལ་བཤད་ཚང་མ་རྒྱག་གི་ཡོད་ད་ག་རང་ཁོང་ཚོས། ད་ཁྱེད་ཚོ་ཕ་གི་ལ་སྒོ་ལྕགས་འདུག་མེ་སྤར་གི་འདུག་རྒྱ་མི་གི་མི་རྡུང་ག་ཚོད་རྡུང་གི་འདུག་གྲི་འཁྱེར་འདུག་དེ་འདྲས་རང་ད་དེ་ཆ་ཚང་ག་འདྲས་བྱུང་དགོས་ཟེར་ན་རྒྱ་ནག་རང་གི་དྲིལ་བསྒྲགས་ཤུགས་ཆེ་དྲགས་རེད། ད་ཅིག་ཁོ་རང་ཚོ་CCTVཔར་རྒྱབ་ཤོག་ད་དེ་འདྲས་རང་ཤུགས་ད་དེ་ང་ཚོས་ཀྱི་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། Tibetan narrative ང་རང་གི་བེད་སྤྱོད་བྱས་ཏེ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་འགྲེལ་བཤད་རྒྱབ། ལྷག་པར་དུ་ནེ་རེ་ཊིབ་དེ་ང་ཚོ་བཙན་བྱོལ་ནང་ལ་མེད་པ་བྱས་བོད་རང་ནང་ལོགས་ནས་ཨ་ནི་ཁོ་རང་ཚོ་དེ་ས་གནས་ས་ཐོག་ནང་ལོགས་ནས་མཐོང་མྱོང་མཁན་མྱངས་མྱོང་མཁན་དེ་འདྲས་ལྷག་པར་དུ་ད་དེ་འདྲའི་ཐོག་ནས་ང་རང་འགྲེལ་བཤད་རྒྱག་དགོས་ཚུལ་ཞིག་ཡོད་པ། ཨ་ནི་ད་ད་ལྟ་འདི་2008དང་2009གི་གནད་དོན་དེ་བྱུང་ནས་རྒྱ་ནག་ནང་ལོགས་ལ་ཡ་བགྲོ་གླེང་ཅིག་བྱུང་བསྡད་ཡོད་པ་དེ་རྣམ་པ་ཚོས་མཁྱེན་གྱི་རེད་བསམ། བགྲོ་གླེང་དེ་ནང་ལོགས་ལ་ཡ་ཨ་ནི་བསམ་སྟངས་ལ་ལྟ་སྟངས་མང་པོ་ཞིག་འདུག་ཨ་ནི་ལྟ་སྟངས་གཅིག་དེ་མཁས་པའི་ཐོག་ནས་མཁས་པ་དེ་ཚོས་ག་འདྲས་བསམ་བློ་གཏང་གི་ཡོད་མེད། ག་འདྲས་བགྲོ་གླེང་བྱེད་ཀྱི་ཡོད་མེད། ཨ་ནི་དེ་ལས་བྱེད་པ་དེ་ཚོ་ག་འདྲས་བགྲོ་གླེང་བྱེད་ཀྱི་ཡོད་མེད། དེ་ནས་བསམ་བློ་གུ་ཡངས་ཅན་གྱི་དེ་འདྲས་དེ་ཚོ་མི་དེ་ཚོ་ག་འདྲས་ལྟ་སྟངས་ལྟ་གི་ཡོད་མེད། ཨ་ནི་ཏང་གི་རང་ནང་ལ་ཏང་གི་སྒྲིག་འཛུགས་རང་ནང་བསྡད་བྱས་ཨ་ནི་ལས་ཀ་བྱེད་མྱོང་མཁན་གྱི་ད་ཅིག་རྒན་ཡོལ་ཐོན་མཁན་ཡིན་ནའི་རེད། ད་ལྟ་ལས་ཐོག་ལ་ཡོད་མཁན་དེ་ཚོས་ག་འདྲས་ལྟ་གི་ཡོད་དེ་འདྲས་ལོ་ཅིག་ཞུས་ན་བསམ་སོང་། ད་འདི་མི་རིགས་སྲིད་ཇུས་ད་ལྟ་འདི་2008ཀྱི་རྗེས་ལ་ཡ་ཅིག་ཤུགས་ཆེན་པོ་བྱས་ནས་བཤད་བསྡད་མཁན་འདི་གཅིག་མའོ་ཀྲུང་ཆགས་བསྡད་ཡོད་རེད། གཅིག་འདི་ཧུའུ་ཝང་ཀྲང་ཆགས་བསྡད་ཡོད་རེད། མའོ་ཀྲུང་འདི་ད་ཁོ་རང་མི་རིགས་འདི་གྲངས་ཉུང་མི་རིགས་ཧུའེ་ཟེར་མཁན་དེ་རེད། དེ་ནས་ཧུའུ་ཝང་ཀྲང་འདི་རྒྱ་ནག་རང་གི་ཧན་མི་རིགས་ཆགས་བསྡད་ཡོད་རེད་བ། ད་ཀྲུའུ་ཞི་རྣམ་པ་ཚོས་མཁྱེན་གྱི་རེད་བ། མའོ་ཀྲུང་དང་ཧུའུ་ཝང་ཀྲང་གི་གནད་དོན་ད་ཅིག་སྡོམ་བརྒྱབ་ན་ད་ཅིག་རེད། ད་མི་རིགས་འདི་ག་རེ་ཟེར་དགོས་རེད། མཉམ་བསྲེས་བྱེད་དགོས་འདུག་ཟེར་ཞོར་ཨེ་སི་མི་ལེ་ཤན་བྱེད་དགོས་འདུག་ཟེར་འདུག་ད་ཡིན་ནའི་འདི་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་འདི་རྒྱ་ནག་རིག་གནས་རེད། ཕྱི་ལོགས་ལ་ཡ་ཡིན་ནའི་རེད། ད་ལྟ་ཁོ་རང་གི་ད་ཧུའུ་ཝང་ཀྲང་གིས་བཏོན་བཞག་པའི་འདི་ད་ཅིག་པོ་རོ་པོ་སལ་ཡིན་ནའི་རེད། ད་བསམ་འཆར་ཡིན་ནའི་ད་ལྟ་Second Generation Ethnic Policy དབྱིན་ཇི་ནང་དེ་འདྲས་ཟེར་འདུག་འདི་ཨ་ནི་ལག་བསྟར་བྱེད་ཡོད་དམ་མེད། ལག་བསྟར་བྱེད་ཐུབ་ཡོད་དམ་མེད། དེ་འདྲའི་གི་ཐོག་ནས་ཨ་ནི་ཤུགས་ཆེན་པོ་ཅིག་ད་གང་ལྟར་ཡང་དེ་ཁོ་རང་གཉིས་མའོ་ཀྲུང་དང་ཧུའུ་ཝང་ཀྲང་ཁོ་རང་གཉིས་རྡོག་རྡོག་ག་རེ་ལབ་ཡོད་ཟེར་ན། ད་ལྟ་བོད་ལ་ཡ་ཡོད་པའི་མི་རིགས་ས་གནས་རང་སྐྱོང་དང་ཨ་ནི་ད་ཁོང་ཚོས་བཤད་བསྡད་ཡ་དེ་ད་ཅིག་ སྲིད་ཇུས་གུ་ཡངས་ཅན་དེ་འདྲ་རེད་འདུག་ད་ཡོད་ད་དེ་འདྲ་ད་ཡོད་ད་མ་རེད། དེ་ཡིན་ནའི་ཁོང་ཚོ་རྒྱ་ནག་རང་གི་ཁོང་ཚོ་ལྟ་གྲུབ་ནང་ལོགས་དེ་འདྲ་རང་ཆགས་བསྡད་འདུག་སྲིད་ཇུས་གུ་ཡངས་ཅན་ཨིན་ཇི་ནང་ལོགས་དེ་preferential policies དེ་འདྲའི་ཆ་ཚང་སྤྲད་ནས་སྤྲད་པ་འདི་གིས་ཨ་ནི་ཕན་ལས་གནོད་ཆེ་སྐྱེལ་གྱི་འདུག་དེ་བྱས་ཙང་དེ་འདྲའི་ཚང་མ་མེད་པ་བྱས་བྱས་མི་རིགས་གཅིག་བཟོ་དགོས། ད་གང་ལྟར་ཡང་ད་ཟ་མ་གཅིག་ནང་དུ་ཡང་བླུགས་བྱས་མེ་བཏང་དགོས། ད་གང་ལྟར་འདི་གི་ཕོམ་ད་ག་ལ་དེ་འདི་གི་ལྟ་གྲུབ་འདི་སྔོན་མ་ད་ལྟ་དེ་melting pot འདི་ཨ་རི་དང་རྒྱ་གར་དང་བྷར་ཛིལ་དང་དེ་ཚོ་ནང་ལོགས་ལ་ཡང་ལག་བསྟར་བྱེད་ཀྱི་ཡོད་རེད། ལུང་པ་དེ་ཚོ་ནང་ལོགས་ལ་ལག་བསྟར་བྱེད་དུས་སྒང་ལ་ཡང་ཁོ་རང་ཁོ་རང་པ་པའི་དེ་དཀའ་ངལ་ཡོད་རེད། ད་གང་ལྟར་ཡང་དེ་འདྲའི་ཐོག་ནས་ཁོ་རང་ཉིད་ཀྱིས་བཤད་བསྡད་པའི་གནད་དོན་དེ་ངས་དེ་འདྲ་ཆགས་འདུག་ད་ཀྲུའུ་ཝེ་ཆུན་ཁོ་རང་གིས་ད་ཅིག་རྒྱ་ནག་རང་གི་ཏང་གི་སྒྲིག་འཛུགས་ནང་ལ་བསྡད་བྱས་ལྷག་པར་དུ་ད་ཁོ་རང་གི་ངོ་སྤྲོད་ངས་ཞུ་མ་རེད། དེ་ནས་ཁོ་རང་གིས་ག་རེ་བཤད་ཡོད་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ། བོད་དང་ཤིན་ཅང་ནང་ལོགས་ལ་ཡ་ཅིག་དཔལ་འབྱོར་ཐོག་ནས་སྲིད་ཇུས་ཟེར་མཁན་དེ་ཏོག་ཙམ་ཅིག་ཕན་གྱི་མི་འདུག་དེ་ལས་ད་ཅིག་ག་ཚོད་རེད། ཁོ་རང་རང་ཁོ་རང་སྐུ་དབང་ག་མང་ལོགས་ཀྱི་མིང་བརྡ་འདོད་ཡོད་མ་རེད། ཁོ་རང་ཉིད་ཀྱི་སྲིད་ཇུས་དེ་ཁོ་རང་ཉིད་ཀྱིས་མར་བཏོན་བཞག་པའི་གི་ད་ཅིག་ག་ཚོད་རེད། བསམ་འཆར་དེ་དེ་འདྲའི་འདྲ་བོ་ཅིག་ཁོ་རང་གིས་བཤད་བཞག་པ་རེད། ཁོ་རང་གིས་ཀྲུའུ་ཝེ་ཆུན་ཁོ་རང་གིས་དེ་བཤད་བཞག་དེ་ནས་ད་ག་ཚོད་རེད། འདི་རྒྱ་ནག་གི་དམག་གི་ཐོག་ནས་ཅིག་གི་སོ་སོའི་རྒྱབ་ལྗོངས་ཡོད་དེ་དགོས་མི་དེ་ཚོའི་གི་བསམ་བློ་ནང་ལོགས་ད་ཅིག་ག་ཚོད་རེད། བསམ་བློ་ད་ཤིན་ཅང་ནང་ལོགས་བསམ་བློ་ནང་ལ་ཡོད་དེ་འདྲས་ཅིག་ག་ཚོད་རེད། སྡེ་ཚན་ཆུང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 ་དེ་ཚོ་མེད་པ་བྱས་བྱས་ད་གཅིག་ཆ་ཚང་ཅིག་བཟོ་དགོས་འདུག་ཟེར་བརྗོད་ལ། ཨ་ནི་དེ་ནས་ལྷག་པར་དུ་ཨ་ནི་རྒྱ་ནག་ནས་སྐམ་ས་ཆེན་མོ་ནས་བོད་དང་ཨ་ནི་ཤིན་ཅང་ས་ཁུལ་ནང་ལོགས་ལ་ཡང་མི་བཏང་དགོས་འདུག་ཟེར་དེ་འདྲས་ཀྱི་བསམ་འཆར་བཏོན་མཁན་དེ་འདྲས་བྱུང་བ་རེད། ད་ཅིག་གུ་ཡངས་ཅན་གྱི་བསམ་འཆར་ནང་ལོགས་ལ་ཡང་ང་ཚོའི་བསམ་པ་ལ་རྒྱ་ནག་གུ་ཡངས་ཅན་ནང་ལོགས་ལ་ཡང་ད་མཁས་པ་ཡིན་ནའི་རེད། རྩོམ་པ་པོ་ཡིན་ནའི་ག་རེ་ཡིན་ནའི་ཅིག་ཡག་པོ་མེད་འགྲོ་བསམ་བསམ་འདུག་ང་ནི་དེ་འདྲ་མཐོང་མི་འདུག་སྤྱིར་བཏང་ནས། ཁོང་ཚོ་མང་པོ་ཅིག་གིས་ད་དམངས་གཙོ་དོན་གཉེར་ཅན་ཡིན་ནའི་གང་ལྟར་ཡང་ཁོང་ཚོ་མང་པོ་ཅིག་བསམ་བློ་ནང་ལོགས་ལ་ཡ། ཅིག་གིས་གང་ལྟར་ཡང་མཐའ་ཐུག་དེ་ལ་ཡ། གུང་ཁྲན་ཏང་མགོ་ལུག་དགོས་ནས་ག་ནས་མཐའ་ཐུག་དེ་ལ་ཡ་ཁོང་ཚོའི་རྒྱལ་ཁབ་དེ་ཁོ་བརྟན་པོ་གནས་དགོས་རེད་ཟེར་ཞུ་བ་དེ་འདྲ་ཞིག་མཁས་པ་མང་པོ་ཅིག་གིས་བསམ་ཚུལ་གཅིག་མཚུངས་པོ་ཆགས་ཡོད། བྱས་ཙང་ད་ལྟ་དེ། དོན་ཚན་བརྒྱད་ཞེས་པའི་ད་ལྟ་ལིའུ་ཞའོ་པའོ་ཁོ་རང་གི་དེ་མཉམ་གྱི་ཁ་ས་དེ་ཆ་ཡིག་གི་ནང་ལོགས་ལ་ད་ལྟ་རང་ཐག་རང་གཅོད་དེ་བཅད་ཡོད་མ་རེད། འདི་ནས་ཁ་སོ་ད་ཁ་སོ་རེད། དེ་ཁ་སོ་འདི་གུ་ཡངས་ཅན་གྱི་རྒྱ་ནག་གི་མཁས་པ་དེ་ཚོའི་གི་བསམ་བློའི་ནང་ལོགས་ད་ཅིག་གྲངས་ཉུང་མི་རིགས་ཟེར་ཅིག་བསམ་བཏང་ཡ་ཡོད་པ་དེ་ཉུང་རུ་ཉུང་རུ་ད་ལྟ་དེ་ཡོད་ཚད་ལ་ཁོ་རང་གི་དེ་གསུངས་བསྡད་འདུག་འདི་ནས་ད་ཅིག་ག་སོ་རྒྱ་ནག་གི་ད་མིན་ཙུ་ཟེར་དེ་ཐ་སྙད་དེ་ངས་འགྲེལ་བཤད་ཅིག་བརྒྱབ་ན་སྙིང་རྗེ་མོ་རེད་འདུག་མིན་ཙུ་ཟེར་དེ་རྒྱ་ནག་རང་གི་ཐ་སྙད་རེད་དེ། ད་ལྟ་བར་དུ་1980གྲངས་བར་ལ་ཡ་ད་ལྟ་ཐ་སྙད་དེ་ལ་ཡ་ཅིག་ངོ་བོ་དབྱེ་འབྱེད་དེ་བྱུང་རྒྱ་ནག་ནང་ལོགས་ལ་ཡ་བྱུང་མི་འདུག་དེ་མ་བྱུང་དུས་1980གྲངས་བར་ལ་ཡ་ཁོང་ཚོས་ཀྱི་ཐ་སྙད་བེད་སྤྱོད་བྱེད་བསྡད་དེ་ག་རེ་ཟེར་རེད། སི་ཏཱ་ལིན་གྱི་ད་ཅིག་མི་རིགས་ཀྱི་ཐ་སྙད་བེད་སྤྱོད་བྱས་ཡོད་རེད། དཔེ་ཆ་ནེ་ཤན་ལ་ག་འདྲས་འགྲེལ་བཤད་རྒྱག་གི་ཡོད་མེད། ནེ་ཤ་ནལ་ལི་ཊི་ལ་ག་འདྲས་འགྲེལ་བཤད་རྒྱག་ཡོད་མེད་འདི་འདྲས་བེད་སྤྱོད་བྱས་ཏེ་ད་80གྲངས་རྗེས་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། རྒྱ་ནག་གི་ནང་ལོགས་མཁས་པ་དེ་ཚོས་ཀྱི་དེ་ཐོག་ལ་ཉམས་ཞིབ་བྱས་ཏེ་ཨ་ནི་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་སི་ཏཱ་ལིན་ཁོ་རང་བེད་སྤྱོད་བྱས་ཏེ་ཡ་དེ་ཏོག་ཙམ་གྱི་དེ་གང་འདི་བེད་སྤྱོད་བྱས་ཏེ་སྒང་ལ་ཡ་སྣོན་པ་བརྒྱབ་པས། ད་སི་ཏཱ་ལིན་བེད་སྤྱོད་བྱས་ཏེ་ཡ་དེ་ག་ལ་ན་སྐད་ཡིག་གཅིག་དགོས་རེད། རིག་གཞུང་གཅིག་དགོས་རེད། དེ་ནས་ས་ཁོངས་གཅིག་དགོས་རེད། དེ་ནས་ཨ་ནི་ཚོང་འབྲེལ་གྱི་ས་ཁུལ་གཅིག་དགོས་རེད་ཟེར་ཏེ་འདི་སྒང་ལ་རྒྱ་ནག་གི་ལྷག་པར་ཁོང་ཚོ་སྣོན་པ་བརྒྱབ་སྟེ་ཨ་ནི་National Consciousness ལ་ད་འདི་ཐ་སྙད་ཀྱི་བོད་ནང་ཉམས་ཞིབ་བྱས་ན་གོང་ལ་འདི་འདྲས་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་མིན་ཙུ་ཟེར་དེ་ད་ལྟ་བར་དུ་ད་དེ་ཁོང་ཚོ་གི་རྒྱ་ནག་རང་གི་ད་ethnic ལབ་དེ་ད་ལྟའི་རྒྱ་གར་དེང་སང་གི་ཆབ་སྲིད་ནང་ལ་བེད་སྤྱོད་བྱེད་ཀྱི་ethnic ད་ང་ཚོའི་གི་ཡིན་ན་nationality དེ་ང་ཚོ་nationality མང་ང་ཅིག་བེད་སྤྱོད་བྱེད་ཀྱི་ཡོད། ད་གང་ལྟར་ཡང་མིན་ཙུ་ཟེར་དེ་འདི་གི་ཐ་སྙད་དེ་འདྲ་ཞིག་ད་འདི་གི་སྒྲིག་འཛུགས་ནང་ལོགས་ལས་ཀ་བྱེད་མཁན་གྱི་ད་ལྷག་པར་དུ་འཐབ་ཕྱོགས་གཅིག་གྱུར་ལས་བྱེད་ཡིན་ནའི་རེད། མི་རིགས་ག་རེ་ཟེར་རེད། གྲངས་ཉུང་མི་རིགས་ཀྱི་ག་རེ་ཟེར་སྡེ་ཚན་གྱི་ནང་ལ་ལས་ཀ་བྱེད་མཁན་ཡིན་ནའི་དེ་ཚོ་མང་པོ་ཅིག་ཚོགས་འདུ་ཚོགས་བྱས་འདི་གི་ད་ཨ་མ་འགོ་ཁྲིད་མཁན་རུ་ད་ཧའོ་ཞུན་ཁོ་རང་ད་འདི་ནང་ལོགས་ལ་ཡ། མི་རིགས་སྲིད་ཇུས་ཐེངས་དང་པོ་དེ་ཡོད་མེད་ངས་ཤེས་ཀྱི་མེད་དེ་ཁོང་ཚོས་བཤད་བསྡད་ཡ་དེ་ལ་First Generation Policy ཟེར་ཡོད་པ་འདི་གི་ད་ཅིག་instrumental ཧའོ་ཞུན་ཁོ་རང་གིས་ད་ཅིག་སྐྱོན་འཛུགས་ཤུགས་ཆེན་པོ་ཞུ་བྱས་ཡོད་པ། འདི་ནོར་འཁྲུལ་འདུག་དེ་འདྲས་བྱས་ན་ཨ་ནི་རྒྱ་ནག་ལ་ཡ་སྐྱོན་ཡོང་གི་རེད་ཟེར་ཡོད་པ། ད་འདི་གི་ཁོ་རང་གིས་འདི་ལ་འགོག་པའི་ག་རེ་བྱེད་དགོས་འདུག་ཟེར་ན་ད་ལྟའི་སྲིད་ཇུས་དེ་བཞག་དགོས་འདུག་འདི་ལ་ཡ་མཚམས་རེ་མཚམས་རེ་ད་ད་ལྟ་དཔེ་བཞག་ན་2008དང་དུང་གི་གནད་དོན་འདི་འདྲའི་སྐབས་ལ་ཡ་ཨ་ནི་བཟོ་བཅོས་རྒྱག་དགོས་འདུག་སྲིད་ཇུས་དེ་ལ་ཡ། རྦད་ཁོ་རང་གང་ཟག་བརྗེ་པོ་མ་བརྗེ་བ་བྱས་གནད་དོན་དེ་འདྲའི་འཕྲད་པའི་སྐབས་ལ་ཡང་བཟོ་བཅོས་རྒྱག་དགོས་ཟེར་དེ་འདྲས་ཀྱི་བསམ་འཆར་དེ་འདྲ་ཐོན་ཡོད། ད་དེ་བོད་པའི་ནེ་རེ་ཊིབ་དེ་ད་ངེད་ཀྱིས་ད་ལྟ་པཎ་ཆེན་རིན་པོ་ཆེ་བ་ཕུན་ཚོགས་དབང་རྒྱལ་ཞོགས་དུང་བོད་ལུགས་མ་བྱེད་འདུག་གས་དེ་ག་རེ་ཟེར་ན། འགྲེལ་བཤད་རྒྱབ་དུས་སྒང་པ་ལ་འདི་ཆ་ཚང་། འདི་ནང་ལོགས་ལ་ཡ་ངས་ཆ་ཚང་ཅིག་བོད་པའི་གི་ནེ་རེ་ཊིབ་བོད་ནང་ལོགས་ལ་གཞན་པ་ཡོད་རྒྱུ་ཆ་ཚང་ཅིག་ཚུད་ཀྱི་འདུག་བསམ་བསམ་ལ་ང་རང་གི་གདེང་ཚོད་དེ་འདྲ་དགོས་བྱུང་ཡོད། ད་པཎ་ཆེན་རིན་པོ་ཆེ་འདྲ་བོ་ན་ད་ཅིག་ཆོས་ལུགས་ཐོག་ནས་ཅིག་ཚུད་ཡས་རེད་ཟེར། འབའ་ཕུན་ཚོགས་དབང་རྒྱལ་ལགས་ཡིན་ན་ད་ཅིག་རྒྱ་ནག་གི་ཏང་ནང་ལོགས་ཀྱི་སྒྲིག་འཛུགས་ནང་བསྡད་པའི་གི་དེ་འདྲའི་གི་ཉམས་མྱོང་ཐོག་ནས་ནི་ལས་བྱེད་ཀྱི་ངོ་བོ་ཐོག་ནས་ཚུད་ཡས་ཟེར། ཞོགས་དུང་ཡིན་ན་ད་མཁས་པའི་གི་དེ་ནས་ཚུད་ཡས་ཟེར། དོན་གྲུབ་དབང་ཆེན་ལགས་ཡིན་ན་ད་མི་དཀྱུས་མའི་གི་དེ་འདྲའི་འདུག་ད་ང་རང་གི་ཅིག་འགྲེལ་བཤད་རྒྱག་དུས་དེ་འདྲའི་འདྲ་བོ་འགྲེལ་བཤད་རྒྱག་གི་ཡོད། ད་སྤྱིར་བཏང་གི་བོད་ཀྱི་ཅིག་ག་རེ་ཟེར་དགོས་རེད། All aspects of life ཟེར་ཞུ་བ་ལ་ཅིག་ཆ་ཚང་ཅིག་ཚུད་ཡས་ཀྱི་བསམ་བློ་ཚུད་ཡས་ཅིག་ད་དེ་ཆ་ཚང་གི་འགྲེལ་བཤད་རྒྱག་མ་སོང་། ང་ཚོ་མཁྱེན་གྱི་འདུག་དེ་ཨ་ནི། ད་དེ་ཕུན་ཚོགས་ལགས་ཁོ་རང་གིས་ཡི་གེ་བཏང་རྒྱུ་ཐེངས་མ་གསུམ་བཏང་རྒྱུ་དེའི་ནང་དོན་གཙོ་བོ་དེ་འདུག་བྱས། ཨ་ནི་ད་མཐའ་སྡོམ་དེ་ལ་ངས་ཀྱི་ད་ནི་འདི་ཨིན་ཇི་ནང་ལ་ད་ངས་ཀྱི་གོང་ལ་ངས་འདི་ཀོ་ཡིག་འདི་ངའི་ཀོན་ཀླུ་ཤོན་འདི་མཐའ་སྡོམ་འདི་གཅིག་ཀློག་ཆོག་ཅིག་འདུག་དེ་ཞེ་དྲག་མང་པོ་མེད། གོང་ལ་འདི་ཨིན་ཇི་ནང་ལ་རེད། ངས་དགོངས་པ་ཐེངས་མ་གསུམ་བྱས། In light of these two-way discussions on ethnic policies, an important question that is left partially unanswered is, will China change its minority policy as recommended? དེ་སུ་དུས་ཁོ་ལ་ཡ་ད་ནི་འདི་རྒྱ་ནག་ནང་ལོགས་ལ་ཡ་མཁས་པ་དེ་ཚོས་སྟོན་བཞག་རྒྱུ་ད་ཅིག་མི་སྲིད་ཇུས་དེ་ལ་ཡ་རྒྱ་ནག་གཞུང་གིས་སྲིད་ཇུས་འགྱུར་བ་བཏང་གི་རེད་ཟེར་ཞུ་བ་དེ་དྲི་བ་དེ། At present, the Chinese state seems to be showing scant interest in embracing reform measures put forth by Ma and Hu, མ་ལོ་དང་ཀུའང་མ་ཟེར་བ། Which are largely premised on Western model. The top leadership's lack of interest in change is incontrovertibly linked to a couple of factors. The biggest concern is certainly connected to deeply entrenched vested interests of millions of officials associated with ethnic establishments at every level. དེ་སུ་དུས་ད་ལྟ་དེ་འཐབ་ཕྱོགས་གཅིག་གྱུར་དང་གྲངས་ཉུང་མི་རིགས་ཀྱི་སྡེ་ཚན་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་གི་ཞིང་ཆེན་དང་དེ་ཞིང་ཆེན་བར་གྱི་ཤུགས་ཆེན་པོ་ཞུ་ཡོད་དུས་ད་དེ་འགོག་རྐྱེན་བཟོ་དགོས་རེད་ཟེར་དེ་ཤེས་དགོས་ར། The officials, well blogger and writer Shireen Mercer notes, are all eating Minzu rice. If ethnic policies, འདི་ཚིག་ངོ་སེ་ར་ཁོ་རང་གི་ཐོག་ནས་མར་བཤད་བཞག་གི་རེད། ངས་ཚུར་བཀོད་བཞག་གི་རེད། If ethnic policies are adjusted or changed, this will have a big impact on their interest. ཁོང་ཚོས་ཀྱི་ད་ཅིག་སོ་སོའི་ཁེ་དབང་སོ་སོའི་ཁེ་ཕན་གྱི་ནང་ལ་ཤུགས་ཆེན་པོ་ཞིག་དོ་ཕོག་ཐེབས་ཀྱི་རེད་ཟེར་བ་ཡ། ལ་ལས་བྱེད་འཐབ་ཕྱོགས་གཅིག་གྱུར་དང་དེ་ཚོའི་ནང་ལ་ལས་བྱེད་དེ་ཚོ་ཡ། Thus, they will attempt to block any adjustments to ethnic policy. དེ་བྱས་ཙང་ཁོང་ཚོས་མི་རིགས་ཀྱི་སྲིད་བྱུས་དེ་ལ་ཡ་འགྱུར་བ་ཡོང་བ་ཁོང་ཚོས་དེ་ལ་ཡ་བདག་རྐྱེན་ཁ་སོ་ད་དེ་ལ་ཡ་འགོག་རྐྱེན་ཞིག་རེད་ཟེར་བ་རེད། Another discernible indication is the recent institutional change made at the 19th Party Congress and ever-increasing authority of the United Front Work Department. Under the new lineup, ཉེ་ཆར་ཏང་གི་སྐབས་19པའི་ཚོགས་འདུའི་ནང་ལོགས་ལ་ད་ལྟ་ཅིག་འཐབ་ཕྱོགས་གཅིག་ཞི་ཅིན་ཕིང་ཁོ་རང་རང་གི་གཏམ་བཤད་ནང་ལོགས་ལ་ད་འཐབ་ཕྱོགས་གཅིག་གྱུར་གྱི་ཅིག་གི་འཛུགས་སྐྲུན་གྱི་ལག་པ་རེད་ཟེར་རྒྱུ་ད་དེ་འདྲས། ཨོ་ཨན་ཙི་ལ་ད་ཇུ་ལོ་ང་ད་ང་འདི་ལོ་ཤ་མ་ཁ་བུ་ཡིན་ཐེ་བ། ལོ་འདི་ལོ། Under the new lineup, the State Ethnic Affairs Commission will report to the United Front Work Department, while the State Administration for Religious Affairs will be absorbed into the United Front Work Department as an internal bureau. Jerome Doran puts it, State Administration for Religious Affairs regular interactions with religious actors often made them a key communication channel between them and the higher-ranked United Front officials to obtain authorizations, funding, et cetera. The disappearance of this link will therefore further limit the religious actors' negotiation options with the party state. In line with this, Ben Hillman, in his fascinating research, came to a conclusion that formal and informal incentive structures in Tibetan areas greatly reduce the capacity of gray-conscious local officials to understand issues of concern to many ethnic Tibetans, especially from monastic community. This writer agrees with James Leipold on the notion that to gauge future direction of ethnic policy under the existing political system in China is not only challenging but also fraught with difficulties. However, scholars both within and outside of China are making conscientious effort to fully understand Xi's ethnic policy, which is inextricably intertwined to his Chinese dream, a grand vision based on the principle of rejuvenation and primacy of China. In the process, one scholar argues that the present Chinese leadership appears to have adopted a hybrid model resulting from combining The First Generation and the Second Generation of Ethnic Policy. He writes, "This policy maintains the political autonomy of ethnic minority areas and provides economic equity and empowerment as the first generation ethnic policy does. In addition, the hybrid model also embraces the social, cultural, psychological integration of ethnic minorities into the Chinese nation state while respecting ethnic diversity." An important part of the discussion rests with a serious concern that state encouraged socio-political incentive-based intermarriage between Han and Tibetan that has been considered an important indicator of social cohesion and national integration is still a far from widely accepted practice in Tibet. Thank you. ཐུགས་རྗེ་ཆེ། དེ་རིང་ཞོགས་པའི་གཏམ་བཤད་གནང་མཁན་གསུམ་པ། ཡང་ན་ཞོགས་ཀའི་གི་མཐའ་མ་དེ་རིག་འཛིན་རྡོ་རྗེ་ལགས་ཆགས་བསྡད་ཀྱི་ཡོད། རིག་འཛིན་རྡོ་རྗེ་ལགས་ཁོ་རང་གཞི་རིམ་སློབ་སྦྱོང་ལ་དྭགས་བོད་ཁྱིམ་ནང་ཆ་ཚང་དུ་གནང་ཤག་ཨ་ནི་ཁོ་རང་གི་འབུམ་རམས་པའི་སློབ་གཉེར་དེ་མ་དྷ་ར་སི་གཙུག་ལག་སློབ་གྲྭའི་ནང་ལ་ཤར་ཨེ་ཤི་ཡའི་གི་ཆབ་སྲིད་ཚན་རིག་སྐོར་ལ་འབུམ་རམས་པའི་སློབ་གཉེར་གནང་ཤག་ཨ་ནི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གནང་བཞིན་པ་རེད་འདུག་ཨ་ནི་རིག་འཛིན་རྡོ་རྗེ་ལགས་ཁོ་རང་གི་གཏམ་བཤད་ཀྱི་བརྗོད་གཞི་དེ་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། བོད་མི་དང་རྒྱ་རིགས་བར་གཉེན་སྒྲིག་དང་མི་རིགས་མཐུན་སྒྲིལ་ལ་མི་རིགས་མཉམ་བསྲེས་ཞེས་པའི་སྐོར་ལ་གཏམ་བཤད་གནང་ཡ་རེད་འདུག་ཨ་ནི་འགོ་འཛུགས་གནང་རོགས་གནང་། ཐུགས་རྗེ་གནང་། དང་པོ་དེ་ཚང་མ་ལ་རེད་ཟེར་ཞུ་ཡ་ཡིན། ཨ་ནི་ན་ནིང་ཕལ་ཆེར་ཚོགས་བཅར་ཨ་ནི་རྒྱུ་མཚན་ལ་མང་པོ་ཅིག་ཕེབས་ཤག་དྲན་པ་གསོ་དགོས་ད་ངས་ན་ནིང་ཏོག་ཙམ་སྒོར་གཞས་བྱས་ནས་སྐད་ཆ་མ་བཤད་མཁན་ར། ད་རིང་ང་སྒོར་གཞས་དེ་ཏོག་ཙམ་མང་བ་བྱས། ད་རྒྱུ་མཚན་ག་རེ་ཟེར་ན་ད་རིང་ངས་ཏན་མང་ཆེ་ཏོག་ཅིག་བོད་ཡིག་སྒང་ལ་བསྒྱུར་ཐུབ་ཡོད། བྱས་ཙང་ངས་ག་དུས་ཡིན་ནའི་ག་ས་ཚོགས་འདུ་འདི་རིགས་འདི་ཨ་ནི་ཉན་མཁན་དེ་བོད་པ་བྱས། བཤད་ཡག་གི་བརྗོད་གཞི་དེ་བོད་ཡིག་བོད་དང་འབྲེལ་བ་བྱས། བཤད་མཁན་དེ་བོད་པ་བྱས། ཨ་ནི་སྟོན་ཡག་དེ་བོད་ཡིག་བྱས། སྐད་རྒྱག་ཡག་དེ་བོད་སྐད་བྱས་འདུག་ཙང་ཏིག་ཏིག་ཅིག་སྒོར་གཞས་རུ་བྱས། དེ་ནི་ད་ལྟའི་ནང་ལོགས་ལ་དེ་ཐ་སྙད་དང་ཚིག་སྦྱོར་དང་དག་ཆ་ཚང་ནས་དེ་འདྲའི་འགྲོ་ཡོད་ཟེར་བའི་དེ་དགོངས་སེལ་ངས་ནི་ཞུ་ཡ་ཡིན། ཡིན་ནའི་ཞུ་དག་ཐེངས་མ་གཉིས་བྱས། ད་ནི་ཨིན་ཇི་ཏིས་འདུག་རེད། ཏིས་ཏིས་ཤིག་ཤོར་འདུག་དགོངས་དག་ད་ངའི་བརྗོད་གཞི་དེ་རྣམ་པ་ཚོ་དེ་གསལ་ཐེངས་གསལ་དེ་རེད། བོད་དང་རྒྱ་རིགས་བར་གྱི་གཉེན་སྒྲིག་མི་རིགས་མཐུན་སྒྲིལ་ལ་མི་རིགས་མཉམ་བསྲེས། སྤྱིར་བཏང་ང་ཚོའི་གི་གཉེན་སྒྲིག་སྒང་ལ་ཉམས་ཞིབ་བྱེད་མཁན་ད་ལྟ་ཕྱི་ལོགས་མགོ་སེར་རེད། རྒྱ་རིགས་རེད། དེ་ནང་བཞིན་གྱི་བོད་ནང་ལོགས་ལ་རེད། འདུག་སེ་བལྟས་པ་ཡིན། ཉམས་ཞིབ་ག་རེ་ག་རེ་གནང་ཤག་བྱེད་དུས་ཙམ་ནས་མང་ཆེ་ཏོག་ཅིག་འདི་རེད་ཤག་བོད་ལ་ད་ཐུན་མོང་མ་ཡིན་པའི་ང་ཚོ་ནམ་རྒྱུན་སྐད་ཆ་ལ་ཨ་ནི་བཟའ་གསུམ་བཟའ་བཞི་བཟའ་ལྔ་ལབ་ཡོད་པ། ཨ་ནི་ཁྱོ་གཅིག་ཤུགས་མང་ཤུགས་གཅིག་ཁྱོ་མང་ལབ་ཡོད་པ། འོ་དེ་འདྲའི་སྒང་ལ་རེད་ཤག་ད་དེ་ཁོ་ཁྱད་མཚར་ཞེ་པོ་མཐོང་གི་ཡོད་ས་རེད། བྱས་ཙང་མི་རྒྱུད་རིག་པའི་གི་དེ་འདྲའི་ཕྱི་རྒྱལ་མགོ་སེར་པ་མང་ཆེ་ཤོས་ཀྱིས་དེ་འདྲའི་སྒང་ལ་གནང་ཤག་དེ་ནང་བཞིན་གྱི་རྒྱ་རིགས་ཚོ་གིས་གནང་ཤག་དེ་ནང་བཞིན་གྱི་1984ནས་2004བར་ལ་བོད་རིག་པའི་ཞིབ་འཇུག་གི་དེ་དུས་དེབ་800འདུག་ཆ་ཚང་གི་དཀར་ཆག་བལྟས་པ་ཡིན་ཏེ་དེ་ནང་ལ་ད་ཡོང་མི་གི་མ་རེད་པ། གཞུང་གི་ཤུགས་སྣོན་བྱེད་བྱས་ནས། ཁོ་ཚོས་དེ་ག་རང་རྩོམ་གཉིས་འདུག་རྩོམ་གཉིས་དེ་དེ་ག་རང་ཁྱོ་གཅིག་ཤུགས་མང་དང་ཤུགས་གཅིག་ཁྱོ་མང་དང་རེད་ཤག་བྱས་ཙང་ད་ངས་ད་རིང་དེ་ད་བྱས་ཙང་བོད་རིགས་དང་རྒྱ་རིགས་བོད་མི་དང་རྒྱ་རིགས་བར་གཉེན་སྒྲིག་བྱེད་ཡ་དེ་ཨ་ནི་རྒྱ་ནག་གཞུང་གིས་བཤད་ཡ་དེ་ཨ་ནི་མི་རིགས་མཐུན་སྒྲིལ་རེད་པས། ཨ་ནི་ངས་བཤད་པ་བྱས་ན་ཨ་ནི་མི་རིགས་མཉམ་བསྲེས་རེད་པས། འདི་སྒང་ལ་བརྗོད་གཞི་ཡིན། ད་སྤྱིར་བཏང་གི་བརྗོད་གཞི་འདི་ཨ་ནི་ཁ་ཤས་ཀྱིས་དང་པོ་ང་དེ་འདྲ་བྱེད་ཀྱི་ཡིན་ལབ་དུས་མང་པོ་ཅིག་གིས་འདི་དཔེ་ག་ལབ་རེད། ཕོག་ཐུག་འགྲོ་ཡ་དང་སྤྱི་ཚོགས་ལ་ཕོག་ཐུག་འགྲོ་ཡ་དང་སྒེར་དང་མང་པོ་ཅིག་ལ་ཕོག་ཐུག་འགྲོ་ཡ་ཉེན་ཁ་ཡོད་ད་ལ་གཟབ་གཟབ་བྱེད་དགོས་རེད་ད་ལ་སོགས། ད་ངས་བྱས་ཅིག་ལྟ་དུས་ཙམ་ནས་ཕལ་ཆེར་ཕོག་ཐུག་འགྲོ་ག་ཡ་མི་འདུག་བསམ་གྱི་འདུག་ཅེས་བྱས་ཕོག་ཐུག་འགྲོ་ཡ་རྣམ་པ་ཚོ་བྱས་ད་ཟིན་གྱི་རེད། ཅེས་བྱས་ད་གཉེན་སྒྲིག་ལབ་དུས་ཕལ་ཆེར་ཐ་སྙད་དེ་རྣམ་པ་ཚོ་གོ་གི་མ་གོ་ཡི་ཡོད་མ་རེད། ད་ཁ་ཤས་གཉེན་སྒྲིག་ལབ་རེད། ཆང་ས་ལབ་རེད་རོ། བག་སྟོན་ལབ་རེད། ད་གྲོས་ཤོག་ཁ་ཤས་ནང་ལོགས་ལ་སྔོན་མ་མི་ཚེ་ག་ས་འགྲོ་སྟངས་ལབ་ཡ་ད་མ་གི་ཐ་སྙད་མང་པོ་འདྲ་བོ་ཞིག་བེད་སྤྱོད་བྱེད་ཀྱི་འདུག་བསམ་གྱི་འདུག་ང་རང་བསམ་པར། ཡ། ཨ་ནི་དང་པོ་དེ་ལ་ངོ་སྤྲོད་ཚུལ་ལ་ཨ་ནི་དཀར་ཆག་ནང་ལོགས་ལ་སྔོན་གླེང་ནང་ལོགས་ལ་ཉམས་ཞིབ་ཀྱི་དྲི་བ་ཁག་ག་རེ་ཡིན་པ་བྱས། ཨ་ནི་འདི་ནི་ཚོད་དཔག་ཉམས་ཞིབ་ཀྱི་ཉམས་ཞིབ་མ་བྱས་སྔོན་ནས་ཀྱི་ད་ཉམས་ཞིབ་ཀྱི་གནད་དོན་ཁ་ཤས་ཅིག་ཀློག་བྱས་ནས་ད་དེ་ཕལ་ཆེར་གནད་དོན་འདི་འདྲ་ཅིག་ལ་ང་སླེབས་ས་རེད་བསམ་ནས་ཚོད་དཔག་བརྒྱབ་པ་བྱས། དེ་ནི་ཨ་ནི་མི་རིགས་གཉེན་སྒྲིག་དང་མི་རིགས་མཉམ་བསྲེས་སྲིད་ཇུས་བར་གྱི་འབྲེལ་བ་ག་རེ་ཡོད་མེད་བྱས། ཨ་ནི་རྒྱ་ནག་གཞུང་གི་གྲངས་ཉུང་མི་རིགས་སྲིད་ཇུས་དང་མི་རིགས་བར་གཉེན་སྒྲིག་གི་སྲིད་ཇུས་ག་རེ་ཡོད་མེད་བྱས། ཨ་ནི་བཞི་པ་དེ་ལ་བོད་ནང་གི་མི་རིགས་བར་གཉེན་སྒྲིག་གི་གནས་སྟངས་ག་འདྲས་འདྲ་བོ་ཞིག་ཆགས་ཡོད་མེད་བྱས། ཨ་ནི་མཐའ་མ་དེ་ལ་ད་ང་ཚོ་ནང་བཞིན་གྱི་ཨ་ནི་ཤར་ཏུར་ཀི་སི་ཐན་རེད། ཨ་ནི་དེ་ནང་བཞིན་གྱི་ནང་སོག་རེད། ཨ་ནི་དེ་ཚོ་ཁག་ནང་ལོགས་ལ་རྒྱ་ནག་གི་སྲིད་ཇུས་དེ་དང་འབྲེལ་བ་ཡོད་པའི་གི་ཨ་ནི་མི་རིགས་གཉེན་སྒྲིག་ རེད་བ། གནས་སྟངས་ག་འདྲ་ཆགས་པ་དེ་ཅིག་ཞིབ་བསྡུར་ཅིག་ཡིན། ཉམས་ཞིབ་པའི་དྲི་བ་དེ་དང་པོ་དེ་རྒྱ་ནག་གཞུང་གིས་བོད་མི་དང་རྒྱ་རིགས་བར་དབྱེ་འབྱེད་ཀྱི་སྲིད་བྱུས་འཛིན་དགོས་དོན་གང་ཡིན་ནམ། གཉིས་པ་དེ་སྲིད་བྱུས་དེ་གྲུབ་འབྲས་ཇི་ཙམ་བྱུང་ཡོད་མེད་སྐོར། གསུམ་པ་དེ་བོད་མི་ཚོས་སྲིད་བྱུས་དེ་ལ་སྐྱོན་བརྗོད་གང་དང་གང་བྱས་ཡོད་མེད། མཐའ་མ་དེ་ལ་བོད་ནང་མི་རིགས་སྐྱེ་འཕེལ་གྱི་སྲིད་བྱུས་དེ་ཤར་ཏུར་ཀི་སི་ཐན་དང་ནང་སོག་གི་གནས་སྟངས་ལ་གཤིབ་བསྡུར་བྱས་ན་ཛ་དྲག་ཆེ་ཆུང་ཇི་ཙམ་ཆགས་ཡོད་མེད་སྐོར། ཉམས་ཞིབ་ཀྱི་ཚོད་དཔག་རེད། རྒྱ་ནག་གཞུང་གིས་བོད་རིགས་དང་རྒྱ་རིགས་བར་དབྱེ་འབྱེད་ཀྱི་སྲིད་བྱུས་དེ་དམིགས་ཡུལ་གཙོ་བོ་ནི་མི་རིགས་མཉམ་བསྲེས་ཀྱི་ཐབས་བྱུས་ཤིག་རེད་འདུག་དེ་ངའི་ཚོད་དཔག་རེད། གཉིས་པ་ཐབས་བྱུས་ཚོད་དཔག་གཉིས་པ་དེ་2014་ལོར་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་ཟུར་པ་ཁྲེན་ཆེན་ཀོས་ཀྱིས་འགོ་ཁྲིད་པའི་བོད་རིགས་དང་རྒྱ་རིགས་བར་གཉེན་སྒྲིག་བྱས་པའི་ཁྱིམ་ཚང་གི་བཞུགས་མོལ་ཚོགས་འདུ་འདི་ལ་སྐྱོན་བརྗོད་བྱུང་བའི་རྗེས་སུ། རྗེས་སུའང་བོད་ནང་སྲིད་བྱུས་དེ་མུ་མཐུད་ནས་ལག་བསྟར་བྱེད་བཞིན་རེད་ཤག་འདི་ཚོད་དཔག་གཉིས་པ་བྱས། ད་སྤྱི་བཏང་གི་གཉེན་སྒྲིག་དང་མི་རིགས་མཉམ་བསྲེས་དང་འབྲེལ་བ་དེ་1970་ཟེར་བ་ལ་ཨ་ནི་ཨ་རི་གི་མི་རིགས་མཉམ་བསྲེས་ཐོག་ལ་མཁས་དབང་གོར་ཌོན་ལབ་ཡོད་འདུག་ཁོ་རང་ཨོག་སི་ཕོར་ནས་རེད་ཤག་ཁོ་རང་གིས་ག་རེ་ཟེར་ན་ཨ་ནི་མི་རིགས་མཉམ་བསྲེས་དེ་ཨ་ནི་ཕྱི་མི་དེ་རྒྱལ་ཁབ་ཅིག་ནང་ལ་སླེབས་པ་ཡིན་ན་ད་ཁོ་ཚོས་ཀྱི་གཙོ་བོ་འདྲ་བོ་དེ་ད་ཨ་རི་དང་གནས་སྟངས་ལ་ཆ་ནས་མང་པོ་ཅིག་སློབ་སྦྱོང་བྱས་ཤག་ཉམས་ཞིབ་བྱས་ཤག་ཨ་ནི་འདི་གི་ཨ་ནི་རིག་གཞུང་འདི་ག་འདྲས་ཆགས་ཀྱི་འདུག་ཟེར་ན་ད་རིག་གཞུང་མཉམ་བསྲེས་ཆགས་དགོས་པ་འདི་མི་རིགས་མཉམ་བསྲེས་ཆགས་ཀྱི་འདུག་ལབ་པ་གཅིག་བྱས་པ་ཡིན་ན་ཨ་ནི་ཕྱི་ལོགས་ནས་སླེབས་རྒྱུ་དེ་དང་ཨ་ནི་ནང་ལོགས་རྒྱལ་ཁབ་སོ་སོ་གི་མི་རིགས་སོ་སོ་གི་སོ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 ་རིག་གཞུང་ཉར་ཏེ་ཉར་བསྡད་ཀྱི་འདུག་བཟའ་ཚང་གཉིས་ཡིན་པ་ན་སོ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 ་གཅིག་རྒྱ་རིགས་ཡིན་པ་ན་གཅིག་གོ་ས་ཡིན་ན་ཡང་སོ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 ་གི་རིག་གཞུང་དང་ལྟ་བ་དང་ཉར་བྱས་ནས་སོ་སོ་སོ་དེ་འདྲས་དེ་ངེས་ཅིག་ཆགས་སྲིད་པ་རེད། ཁོ་རང་གིས་ད་བཤད་རྒྱུ་དེ་རེད། གཅིག་ཏུ་བ་ཟེར་ན་ཨ་ནི་ཁོ་ཚོ་གཉིས་ཀྱི་བཟའ་ཚང་གཉིས་ཡང་མིན་ན་སྤྱི་ཚོགས་གཉིས་འདི་གཉིས་ནས་གཅིག་གིས་གཅིག་གི་ཨ་ནི་སུ་ཤུགས་ཆེ་ཡོད་ན་རོ་མི་འབོར་དེ་ད་གང་ཅིའི་ཤུགས་རྐྱེན་ཤུགས་ཆེ་ཡོད་ན་ཨ་གཅིག་དེ་ལ་ཕར་རང་བཞིན་འགྲོ་བཞིན་རེད། གཅིག་མ་ཤེས་གནས་ཐུབ་ཀྱི་མ་རེད། ཨ་ནི་ཁོ་རང་གིས་བཤད་ཡ་བྱས་ན་མི་རིགས་བར་གཉེན་སྒྲིག་བྱེད་ཡ་དེ་མི་རིགས་མཉམ་བསྲེས་ཀྱི་བརྒྱུད་རིམ་གྱི་ཐོག་ནས་ད་མཐའ་མ་རེད། ད་མི་རིགས་གཉིས་ཆང་ས་རྒྱག་སོང་ན་མི་རིགས་མཉམ་བསྲེས་བྱེད་ཡ་གི་ད་ཁ་ལོ་ཐབས་ཇུས་རྒྱ་ནག་གཞུང་གི་ཐབས་ཇུས་འཛིན་པ་དེ་ད་ཐབས་ཇུས་དེ་རྦད་འཆར་གཞི་ལྡན་པའི་ཐོག་ནས་ད་ལྟ་ང་ཚོས་ཤེས་ཀྱི་ཡོད་རེད། ནམ་རྒྱུན་ངས་ཀྱི་གྲོང་ཁྱེར་འཛུགས་སྐྲུན་དང་ཡུལ་སྐོར་སྤྲོ་འཆམ་གྱི་ཤེས་ཀྱི་ཡོད་རེད། བོད་ནང་ལོགས་ལ་ཨ་ནི་རྒྱ་རིགས་མང་པོ་ཅིག་གནས་སྤོས་བྱེད་དགོས་རེད་ཤེས་ཀྱི་ཡོད་རེད། ད་འདི་གནས་སྤོས་བྱེད་པ་ཡིན་ན་ཁོར་ཡུག་ལ་གཏོར་སྐྱོན་འགྲོ་གི་ཡོད་རེད། སྐད་ཡིག་ལ་གཏོར་སྐྱོན་འགྲོ་གི་ཡོད་རེད། རིག་གཞུང་ལ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་རེད་ཤེས་ཀྱི་ཡོད་རེད། ད་ད་ལྟ་མི་རིགས་མཉམ་འདྲེས་བྱས་སོང་ན་ཁྲག་དང་ཁྲག་འདྲེས་བྱས་རེད་བ། རྦད་འཆར་གཞི་ལྡན་པའི་ཐོག་ནས་སྐད་དང་རིག་གཞུང་གོམས་གཤིས་བསམ་བློ་བསམ་བློའི་གི་ལ་བ་འཆར་སྒོ་ལ་བ་བསམ་བློ་བཏང་སྟངས་རེད་བ། འདི་ཆ་ཚང་ཅིག་ལ་རྦད་འགྱུར་བ་ཕྱིན་བྱས་ནས་རྒྱ་རིགས་ཁོ་རང་འགྱུར་བའི་ཆགས་ཡོད་རེད། ད་མི་རིགས་བར་གཉེན་སྒྲིག་གི་དོན་ཅིག་ག་འདྲས་དགོས་ཟེར་ན་རྒྱལ་ཁབ་སོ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 ས་ད་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ལ་ཁོ་ཚོ་ཚོ་གི་མི་རིགས་གཉེན་སྒྲིག་གི་དགོས་དོན་མང་པོ་ཞིག་འདུག་དཔེར་ན་དབྱིན་ཇི་ཡུལ་ཆ་བཞག་པ་ན་མི་རིགས་གཉེན་འབྲེལ་ཟེར་ན་དབྱིན་ཇི་ཁོ་རང་ཚོའི་མི་རིགས་དང་ཨ་ནི་ཨེ་ཤེ་ཡ་མི་རིགས་ཡང་མིན་ན་རྒྱ་རིགས་ཡང་དེ་འདྲའི་ཕན་ཚུན་ལ་དེ་གཉེན་སྒྲིག་བྱེད་པ་ན་མི་རིགས་གཉེན་སྒྲིག་ཟེར་གྱི་འདུག་འཇར་མན་ལོ་ཆ་བཞག་ན་འཇར་མན་རང་གི་མི་རིགས་དང་ཕྱི་ལོགས་ནས་རྒྱལ་ཁབ་མི་རིགས་ག་འདྲ་ཞིག་སླེབས་པ་ན་དེ་འདྲས་བྱས་ན་གཉེན་སྒྲིག་བྱེད་པ་དེ་ལ་མི་རིགས་གཉེན་སྒྲིག་ཟེར་གྱི་འདུག་ད་རྒྱ་ནག་ནང་ལོགས་ལ་སོང་ན་རྒྱ་ནག་གིས་ད་ད་ལྟ་ཁོང་ཚོས་གཏན་འབེབས་བྱས་པའི་གི་ད་ནི་མི་རིགས་56་ཕན་ཚུན་ལ་གཉེན་སྒྲིག་བྱེད་པ་ཡིན་ན་མི་རིགས་གཉེན་སྒྲིག་ཟེར་གྱི་འདུག་ད་རྒྱ་ནག་གཞུང་གིས་ད་ལྟ་གཉེན་སྒྲིག་གི་བཅའ་ཁྲིམས་ཡོད་རེད། ད་བཅའ་ཁྲིམས་ནང་ལོགས་ལ་ཁོང་ཚོས་ཀྱི་གཉེན་སྒྲིག་གི་དོན་དག་ཆུང་ཆུང་ཞིག་ཡིན་ཏེ་འདུག་མགྱོགས་པོ་ཀློག་ཡིན། གཉེན་སྒྲིག་ནི་མི་ཚེ་གང་རིང་གི་དོན་ཚན་ཞིག་ཡིན་ན་ཁྱིམ་ཚང་ནི་སྤྱི་ཚོགས་ཀྱི་གྲུབ་ཆ་ཡིན་པ་དང་གཉེན་སྒྲིག་དང་ཁྱིམ་ཚང་གི་འབྲེལ་བ་ནི་སྤྱི་ཚོགས་དང་འབྲེལ་བ་ནང་ནས་ཆེས་གལ་ཆེ་བའི་འབྲེལ་བ་ཞིག་ཡིན། གཉེན་སྒྲིག་དང་ཁྱིམ་ཚང་གི་འབྲེལ་བ་བརྟན་པོ་ཡིན་པ་དེ་ནི་སྤྱི་ཚོགས་ལྷིང་འཇགས་ཡོང་བར་རྨང་གཞི་ཡིན། ད་འདི་ཁོང་ཚོས་ཁྱབ་བསྒྲགས་རང་བྱེད་དགོས་རེད། ད་ལྷིང་འཇགས་ཡོང་དགོས་ཡ་སྤྱི་ཚོགས་ལ་གལ་ཆེན་པོ་ག་ཚོད་ཡིན་པ་དང་། གཉེན་སྒྲིག་དང་ཁྱིམ་ཚང་གི་འབྲེལ་བ་ལེགས་སྒྲིག་ཡང་དག་པ་བྱ་རྒྱུ་དེ་ནི་མི་ཚང་ཁྲི་སྟོང་མང་པོའི་ཕོ་མོ་རྒན་གཞོན་བཅས་ཀྱི་ཁེ་ཕན་དང་འབྲེལ་བ་ཡོད། མི་རིགས་དར་རྒྱས་ཡོང་བ་ནི་མིའི་རིགས་ཀྱི་དཔལ་ཡོན་དར་རྒྱས་དང་སྤྱི་ཚོགས་ལྷིང་འཇགས་གཏོང་བ་ལ་འབྲེལ་བ་ཡོད་པ་ཞིག་ཡིན་ལ་དེ་ལ་གཏན་འཁེལ་ཐོག་གི་དུས་སུ་འདི་ཁོང་ཚོས་བཅའ་ཁྲིམས་ཀྱི་སྔོན་གླེང་དེ་ལ་དུས་སུ་བྲིས་བཞག་ད་མི་རིགས་མཉམ་བསྲེས་དང་མི་རིགས་མཉམ་བསྲེས་ཐོག་ཆེད་ལ་ད་ང་ཚོ་གོ་བ་ལེན་ཕྱོགས་དེ་མང་པོ་ཡོད་རེད། ད་ངའི་གོ་བ་ལེན་ཕྱོགས་གཅིག་ག་རེ་མཐོང་ཟེར་ན་སྤྱི་ཚོགས་གཉིས་སམ་མི་སྒེར་གཉིས་བར་ལ་གི་དྲན་ཤེས་འདུ་ཤེས་འཛིན་སྟངས་བསམ་བློ་འཁྱེར་སོ་འདི་ཚང་མ་མཉམ་དུ་ལ་འདྲེས་ཕྱིན་པ་བསླད་ཕྱིན་པ་རེད་བ། དབྱེར་མེད་དུ་ཐིམ་ཕྱིན་པ་གཉིས་ཡོད་པ་དེ་གཅིག་ལ་ཆུ་དང་འོ་མ་འདྲེས་པ་ནང་བཞིན་དུ་ཐིམ་ཕྱིན་པ་དེ་ལ་མཉམ་བསྲེས་མི་རིགས་མཉམ་བསྲེས་འགྲོ་གི་འདུག་ད་དང་པོ་དེ་ལ་ང་ཚོ་གི་59་སྔོན་གྱི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་མི་རིགས་མཉམ་བསྲེས་ཀྱི་ད་རྒྱ་ནག་གི་དགོངས་ག་རེ་རེད། བཙན་དབང་གི་སྐབས་སུ་ལ་ད་དེའི་སྐབས་ཀྱི་འབྲེལ་བ་སྐབས་སུ་ལ་ཨ་ནི་བོད་ནང་ལོགས་དང་འབྲེལ་བའི་གི་མི་རིགས་གཉེན་སྒྲིག་གི་ག་རེ་ག་རེ་ རེད་བསམ་འདུག་ཀྲའོ་ཨེ་ཧྥུན་ལགས་ཁོ་རང་ལ་ཨ་ནི་དབྱིན་ཇིའི་ཐོག་ནས་དབྱིན་ཇིའི་སྐད་ཐོག་ནས་Butcher of Kham། བོད་སྐད་ཐོག་ནས་ཨ་ནི་ཁམས་ཀྱི་ཤན་པ་ལབ་པ། ཁོ་རང་བོད་རིགས་མང་པོ་ཞེ་པོ་ཅིག་བསད་ཡོད་རེད་པ། བོད་རིགས་ཟེར་ད་ལྟ་ཆ་ན་ད་སི་ཁྲོན་ནང་ས་ཆ་ཆགས་ཀྱི་རེད་བསམ་འདུག་ང་རང་བསམ་ཚུལ་བྱས་ན། ཁོའི་གི་ཨ་ནི་ཁོ་གི་བཀའ་དྲིན་ཆེ་བཀའ་རྩ་ཞིག་བཏང་བྱས་ཁོ་རང་གི་ཨ་ནི་ཁམས་སྐྱོང་བའི་སྐབས་སུ་ཨ་ནི། བོད་པའི་གི་ཨ་ནི་ཡུལ་སོ་སོའི་དཔོན་པོ་ཆ་ཚང་ཁོ་རང་གི་དམག་མི་བཏང་བྱས་ནས་བརྗེ་པོ་བརྒྱབ་བྱས་ནས་དབང་ཆ་སྤྲད་བྱས། ཨ་ནི་བོད་རིགས་དང་ཧན་མི་རིགས་གཉིས་བར་ལ་ཨ་ནི་ཆང་ས་རྒྱག་པ་རེད། ཨ་ནི་ཆང་ས་སུས་རྒྱག་པ་ན་ཁོ་རང་གི་ད་དེ་ལ་ཨིན་ཇི་ནང་ལོགས་ལ་10 liters། liters ཟེར་ན་ང་ཚོ་གི་ནམ་རྒྱུན་ཆུ་ད་བའི་དེ་རེད་བ། ཚད་དེ་ངས་ཕལ་ཆེར་བློ་བསམ་ན་ད་གང་ཅི་རྒྱ་མ་1ཡིན་པ་ན་རྒྱ་མ་10འདུག་སྤྲད་དགོས། རྩམ་པ་རྒྱ་མ་10སྤྲད་ཀྱི་ཡིན། ད་གང་ཅི་སེམས་ཤུགས་སྤར་ཡ་ཆེད་དུ་མི་རིགས་བར་ལ་གཉེན་སྒྲིག་ཡོང་ཡ་ཆེད་དུ་རེད་བ། ཨ་ནི་གལ་སྲིད་ཁོང་གཉིས་བར་ལ་ཕྲུ་གུ་སྐྱེས་པ་ཡིན་ན་ཡང་བསྐྱར་ཨ་ནི་རྩམ་པ་རྒྱ་མ་གང་ཐེ་བ་ཟླ་བ་གཅིག་ལ་ཐེངས་མ་སྤྲད་ཀྱི་ཡིན། ཨ་ནི་ཁོང་ཚོ་གལ་སྲིད་དམག་མི་ནང་ལ་འཛུལ་མཁན་ཡོད་ན་ཀྲའོ་ཨེ་ཧྥུན་ཁོ་རང་གི་དམག་མི་ནང་ལ་འཛུལ་མཁན་ཡོད་པ་ན་ཨ་ནི་ཁོང་ཚོ་ལ་ས་ཆ་སྤྲད་ཡ། ཨ་ནི་ས་ཆ་དེ་ལོ་མང་པོ་ཅིག་མཚམས་ནས་ས་ཆ་དེ་གི་ཁྲལ་བསྡུ་མ་དགོས་ཡ། དེ་འདྲས་ཀྱི་བཀའ་རྩ་ཁྱབ་བསྒྲགས་དེ་འདྲས་ཀྲའོ་ཨེ་ཧྥུན་གྱིས་བྱས། དེ་འདྲས་ཀྱི་ཐོག་1949ནང་ལོགས་ལ་ཨ་ནི་ཉམས་ཞིབ་པ་གཅིག་གིས་ལབ་ཡ་བྱས་ན་ཨ་ནི་རྒྱ་རིགས་དང་ཧན་མི་རིགས་བར་ལ་གཉེན་སྒྲིག་བྱེད་མཁན་མི་4500འདུག་ཤག་ད་ལྟ་ཆ་བའི་ལྟ་བ་ཡིན་ན་བོད་རང་སྐྱོང་ལྗོངས་དང་བོད་ཕྱི་ལོགས་བྱས་པ་ན་མར་ལོང་རེད། མང་པོ་ཅིག་གིས་བོད་རིགས་བར་རྒྱ་རིགས་གཉེན་སྒྲིག་བྱུང་མཁན་དེ་ལོ་རྒྱུས་ཀྱི་ཆ་ནས་ད་ང་ཚོ་ས་མཚམས་བོད་དང་རྒྱ་ནག་ས་མཚམས་དེ་ཕར་ཕྱོགས་ཕྱོགས་ཟེར་གཞན་པ་ཞིང་ཆེན་བཞི་དེ་ག་ལ་འབྲེལ་བ་ཆགས་ཡོད་དུས་ཙང་ནས་རང་བཞིན་གྱིས་མང་པོ་ཅིག་དེ་ག་ནས་ཆགས་བསྡད་འདུག་ད་དེ་ཁོ་རང་ཧ་གོ་མཁན་མ་གོ་མཁན་ཡོད་མ་རེད། ཀྲའོ་དབྱི་ལེ། ཀྲའོ་དབྱི་ལེ་1957ཕྱི་ཟླ་8པའི་ནང་ལོགས་ལ་ད་གྲངས་ཉུང་མི་རིགས་ལབ་པ་དེ་ཚོ་རྒྱ་ནག་སྐམ་ས་ཆེན་པོ་ནས་ཡར་གཅིག་སྒྲིལ་བྱས་པ་ལ་མཐུན་སྒྲིལ་ཡར་བསྡུ་ཡ་ཆེད་དུ་ཁོ་རང་གིས་གཏམ་བཤད་ཆེན་པོ་ཞིག་གཏམ་བཤད་ད་སྐད་གྲགས་ཆེན་པོ་ཞིག་བྱས་རེད། དེ་ནང་ལ་ག་རེ་བཤད་ཡོད་ཟེར་ན་ཨ་ནི། ཏང་གི་སྲིད་ཇུས་ཀྱི་ཨ་ནི་ལག་ལེན་འཁེལ་མ་ཐུབ་པའི་དེ་འགག་རྐྱེན་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ས་གནས་སོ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 ་གི་ཞེན་ཁོག་རེད། ལབ་ན་བོད་ལབ་ན་བོད་པ་ཡིན་བསམ་པའི་སོ་སོ་གི་རེད་བ། ཝུ་གུར་ཡིན་ན་ཝུ་གུར་ཁོ་རང་ཚོ་གཅིག་ཡིན་བསམ་པའི་འདི་ཨ་ནི་གློ་བ་ད་ང་ཚོ་ཁོང་ཚོས་བེད་སྤྱོད་བྱེད་ཡ་དེ་གློ་བ་ལོག་པ་ཆེད་བྱེད་རྒྱུ་འདི་འདྲས་ཀྱི་བསམ་བློ་འཛིན་སྟངས་དེ་གིས་ཏང་གི་སྲིད་ཇུས་ཨ་ནི་ཁྲིམས་འདི་ལག་ལེན་བྱེད་ཐུབ་ཀྱི་མི་འདུག་བྱས་ཙང་འདི་མེད་པ་བཟོ་ཡ་གཅིག་པོ་མེད་མཉམ་དུ་ལ་ཨ་ནི་མི་རིགས་ཕར་ལ་ཨ་ནི་ཧན་མི་རིགས་དམིགས་བསལ་གྱི་ཧན་མི་རིགས་མཉམ་པོ་ལ་ཨ་ནི་མི་རིགས་གཉེན་སྒྲིག་བྱེད་དགོས་རེད། ཁོ་རང་གིས་གཏམ་བཤད་ཆེན་པོ་ཞིག་བྱས་ཤག་ཨ་ནི་དུས་རབས་བདུན་པ་ནང་ལ་ཨ་ནི་སྲོང་བཙན་སྒམ་པོ་གི་བཙུན་མོ་ཨོང་ཤི་ཀོང་ཇུ་དེ་འདུས་བྱས་ད་དེ་རྒྱ་ནག་གི་ད་དུང་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ལྟ་པར་གསར་པ་དེ་ཉེ་ཆར་པར་རེད། ལོ་ངས་ཀྱི་ད་ལྟ་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་ཐོག་ནས་ཉམས་ཞིབ་བྱེད་དུས་ཙམ་ལོ་གཅིག་ལ་ཐེངས་600འཁྲབ་ཀྱི་འདུག་ཐེངས་600། ད་དེ་ནང་ལོགས་ལ་མི་འཁྲབ་མཁན་འཁྲབ་སྟོན་བྱེད་མཁན་མི་1000ལྷག་ཡོད་ས་རེད། ཉེ་ཆར་རང་གནས་ཚུལ་གསར་པ་གསར་རྐྱང་ཅིག་ལ་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་རྒྱ་རིགས་བོད་ནང་ལོགས་ལ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨ་ནི་དང་བོད་ཀྱི་ས་གནས་གཞན་པ་ཚོ་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཡོད་པ་ཡིན་ན། ལྷ་སར་སླེབས་པ་དང་ལྟད་མོ་དེ་ཡིན་གཅིག་མིན་གཅིག་ལྟ་བ། ལྟད་མོ་དེ་མ་ལྟ་བ་ན་ས་ཆ་གཞན་པ་ཁག་ལ་ཡུལ་སྐོར་སྤྲོ་འཆམ་གྱི་ཁོང་ཚོ་ལག་ཁྱེར་སྤྲད་ཀྱི་མི་འདུག་དེ་འདྲས་ཀྱི་ཁྲིམས་སྤེལ་སོང་། ད་འདི་ཁོང་ཚོའི་རྒྱ་ནག་དེ་ད་ཁོང་ཚོ་ཁྱབ་བསྒྲགས་ཡོད་ཆེད་དུ་ད་བོད་དང་རྒྱ་ནག་གི་སྔ་མོ་ནས་འབྲེལ་བ་ཡོད་ད་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་དང་རོ་འབྲེལ་བ་ཡོད་པ་དང་དེ་འདྲས་ཀྱི་ད་ཁོང་ཚོས་ཁྱབ་བསྒྲགས་བྱེད་ཡ་ཆེད་དུ་རོ། དེ་ནས་ད་རྒྱ་རིགས་དང་བོད་རིགས་སོག་རིགས་ས་ཏུར་ཀི་སི་ཐན་དང་འབྲེལ་བ་འདུག་ཟེར་བ་ཡིན་ན་ད་གཙོ་བོ་གི་ཁོ་ཚོ་གཉེན་སྒྲིག་འགྲོ་ཡ་གི་ཤུགས་རྐྱེན་མང་པོ་ཡོད་རེད་དེ་ཤུགས་རྐྱེན་གཅིག་དེ་ད་ལྟ་རྒྱ་ནག་གཞུང་གིས་ཕྲུ་གུ་གཅིག་རོ་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་མ་ཞིག་སྐྱེ་ཆོག་གི་མེད་ལ་ཁོ་ཚོ་མི་འབོར་གྱི་དཀའ་ངལ་འཕྲད་དུས་ཙང་ཨ་ནི་ཕྲུ་གུ་གཅིག་མ་ཞིག་སྐྱེ་ཆོག་གི་མེད་འདི་སྲིད་བྱུས་སྐབས་སུ་ལ་ཨ་ནི་གྲངས་ཉུང་མི་རིགས་ཁག་གི་ས་གནས་ལ་ཏིས་ལྷོད་ཡངས་དང་གུ་ཡངས་བཏང་ནས་ཟེར། གཉིས་སྐྱེ་ཆོག་ཡ་རོ། གསུམ་པ་དེ་ལ་ཡང་པེ་ཤག་དངུལ་སྤྲད་ན་འགྲིག་གི་ཡོད། དེ་འདྲས་ཀྱི་སྲིད་བྱུས་གུ་ཡངས་ཏིས་ཡོད་པའི་ས་དུས་ཙང་ནས་ཧན་མི་རིགས་མང་པོ་ཅིག་གྲངས་ཉུང་མི་རིགས་ས་ཆ་ལ་འགྲོ་བྱས་ནས་ཨ་ནི་ཁོ་ཚོ་གི་གྲངས་ཉུང་མི་རིགས་མཉམ་པོ་ལ་ཆང་ས་རྒྱག་བྱས་ནས་ད་ཁོ་ཚོ་ཕྲུ་གུ་མང་པོ་ཡོད་སོ་སོ་སྒེར་ནས་ཡོང་ཡ་ཆེད་དུ་ལ་དེ་འདྲས་ཀྱི་ཐོག་ནས་ཀྱི་གུ་ཡངས་ཅིག་འགྲོ་ཤག་དཔེར་ན་ཆ་བཞག་ནང་སོག་ལ་ལྟ་བ་1982ནང་ལོགས་ལ་གཉེན་སྒྲིག་བྱེད་མཁན་མི་རིགས་བར་གཉེན་སྒྲིག་བྱེད་མཁན་དེ་15%རེད། མི་རིགས་ལ་ལྟ་ཚུལ་ཧན་མི་རིགས་གཅིག་པོ་ཚུད་པ་མ་རེད། ད་དེའི་ནང་ནས་ཧན་མི་རིགས་གཅིག་པོ་95%རེད་ཤག 1990ནང་ལོགས་ལ་སྤྱི་ཡོངས་ནས་སོག་པོ་མི་རིགས་དང་རྒྱ་ཧན་མི་རིགས་བར་ལ་གཉེན་སྒྲིག་བྱེད་མཁན་40%རེད་ཤག་ད་ཤུགས་རྐྱེན་བྱུང་མཁན་གནད་དོན་གཅིག་གྲོང་ཁྱེར་འཛུགས་སྐྲུན། འདི་ངས་ནམ་རྒྱུན་བཤད་བསྡད་ཡོད། ད་གྲོང་ཁྱེར་གནས་སྤོས་བྱས་བོད་གྲོང་ས་དང་ཞིང་ས་དེ་ད་གྲོང་ཁྱེར་ལ་མང་པོ་ཞིག་འཛུགས་ས་སླེབས་འདུག་ག་ད་དེ་ཡིན་དུས་ས་ནས་རྒྱ་མི་རིགས་སྡོད་ས་གཙོ་བོ་དེ་བོད་ནང་ལོགས་རེད། ད་གཞན་ས་ཁུལ་གཞན་པ་ལ་གྲོང་ཁྱེར་ཆགས་ཡོད། བྱས་ཙང་ད་དེ་གྲོང་ཁྱེར་ཁོར་ཡུག་དེ་གི་རང་བཞིན་གྱི་མི་རིགས་མི་རིགས་དང་མི་དང་མི་གི་འབྲེལ་བ་དེ་ཤུགས་ཆེ་རུ་འགྲོ་ཡ་གི་ཁོར་ཡུག་དེ་ཡོད་དུས་ཙང་ནི་མི་རིགས་མི་རིགས་དེ་གྲོང་ཁྱེར་འཛུགས་སྐྲུན་གྱི་བརྒྱུད་ནས་ཅིག་ཡོང་གི་འདུག་བསམ་གྱི་འདུག་དེ་ནས་ནི་ཤེས་ཡོན། ད་ཤེས་ཡོན་དེ་མ་རོང་གི་བཤད་ཡ་དེ་ལ་དེ་ཚེ་བསྟན་ཚེ་བརྟན་ལ་མ་རོང་སུ་ཡོད་པའི་འགྲེལ་བཤད་ཅིག་བརྒྱབ་སོང་། དེ་དང་མ་རོང་གི་བཤད་ཡ་དེ་བྱས་པ་ཡིན་ན། ག་ཚོད་ཀྱི་ཤེས་ཡོན་དེ་མཐོ་བ་བྱས་ན་དེ་ཙམ་གྱི་མི་རིགས་གཉེན་སྒྲིག་བྱེད་ཡ་གི་ག་ལ་གནས་སྟངས་དེ་ད་ག་ལ་ཐག་ཉེ་རུ་ཆགས་འགྲོ་འདུག་དམིགས་བསལ་གྱི་གྲོང་ཁྱེར་ལ་བསྡད་མཁན་དེ་ཚོ་ཨ་ནི་མི་རིགས་གཉེན་སྒྲིག་བྱེད་ཡ་དེ་ཤུགས་ཆེ་རུ་འགྲོ། གང་ཟེར་ན་རྒྱ་རིགས་མང་ཆེ་གྲོང་གསེབ་ལ་འགྲོ་གི་མེད་ཙང་ཡིན་ན་གྲོང་གསེབ་ནང་ལོགས་ལ་གཉེན་སྒྲིག་བྱེད་མཁན་ཡོད་རེད་དེ་ཚོ། ཡུལ་སྐྱོར་དེ་ཚོ་མང་པོ་ཅིག་དེ་རེད་ཟེར། རྒྱ་ནག་གཞུང་གིས་དམིགས་བསལ་ཁོང་ཚོ་ལ་ད་དངུལ་དང་ཨ་ནི་སློབ་གྲྭ་དང་ཏང་དང་སྨན་བཅོས་དང་དེ་འདྲས་ཀྱི་ད་ཅིག་དམིགས་བསལ་གྱི་གུ་ཡངས་ཀྱི་ཁོང་ཚོ་ལ་རྔན་པ་མ་སོགས་དེ་འདྲས་སྐུལ་སློང་བྱས་ཡོད་པ། ད་དེ་འདྲ་ཅིག་ལ་ཁ་ཤས་ཀྱིས་ཨ་ནི་བསམ་བློ་མིག་མཐོང་བྱས་བསམ་བློ་ཁུག་བྱས་ནས་དེ་འདྲས་ཀྱི་ཕལ་ཆེར་གྲོང་གསེབ་ནང་ལ་ཡོད་ས་རེད། དེ་ནས་འདི་ད་ལྟ་རྒྱ་ནག་གི་གྲངས་ཉུང་མི་རིགས་སྒང་ལ་ཉམས་ཞིབ་པ་ད་ལྟ་ཇེམ་སི་ནི་ཀོལ་ཁོ་རང་གིས་ཨུ་གུར་གྱི་ཁོ་རང་ཚོའི་དྲ་རྒྱ་ནང་ལ་སྙན་ཐོ་ཞིག་སྤེལ་ཤག་ཨ་ནི་ཁོ་རང་གིས་བཤད་ཡ་བྱས་པ་ཡིན་ན་ཨ་ནི་གང་ཅི་ཞི་ཅིན་ཕིང་གིས་ད་ལྟའི་གི་སྲིད་གཞུང་གིས་ཨ་ནི་མི་རིགས་གཉེན་སྒྲིག་འདི་ལ་སེམས་ཤུགས་སྤར་གྱི་ཡོད་པ་དང་འདི་གལ་ཆེན་པོ་ཡིན་པ་དང་མི་རིགས་མཐུན་སྒྲིལ་དགོས་ལབ་ཡ་དེ་གཙོ་བོ་གཅིག་ཨ་ནི་གྲངས་ཉུང་མི་རིགས་བར་དང་ཧན་མི་རིགས་བར་ལ་གཉེན་སྒྲིག་བྱེད་དགོས་པ་གལ་ཆེན་པོ་ཡིན་པ་སྟོན་གྱི་འདུག་ཟེར་ནས་བཤད་ཤག་དེ་ནས་ད་ལྟ་མ་རོང་གི་ཁོ་རང་ཆ་དེབ་དེ་དེ་རེད། མ་རོང་གི་ཅི་ག་རེ་བཤད་སྤྱིར་བཏང་མ་རོང་གི་ང་ཚོའི་གི་ཁོ་རང་གི་རྒྱ་ནག་གཞུང་གི་སྲིད་བྱུས་དང་རྒྱ་ནག་གཞུང་གི་གནས་ཚུལ་ག་རེ་བཤད་པ་དེ་མང་པོ་ཅིག་ཁོ་རང་གི་ཉམས་ཞིབ་ཐོག་ནས་ངའི་བསམ་པ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བསམ་གྱི་འདུག་སྤྱིར་བཏང་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཁོ་རང་གི་རྒྱ་རིགས་ཕོན་ཆེན་པོ་ཡོད་མ་རེད་ཟེར་མཁན་རེད། བོད་རིགས་བོད་པ་97%མ་ཞིག་97%རེད། རྒྱ་རིགས་3མ་ཞིག་ཡོད་མ་རེད་ཟེར་མཁན་རེད། ད་བྱས་ཙང་ཁོ་རང་གི་ཡོད་ས་ན་ཨ་ནི་བོད་ནང་ལོགས་ལ་གྲངས་ཉུང་གཉེན་སྒྲིག་མི་རིགས་པ་གཉེན་སྒྲིག་བྱེད་མཁན་དཔེ་ཉུང་ཉུང་རེད། དམིགས་བསལ་ཧན་མི་རིགས་ནང་དཔེ་ཉུང་ཉུང་རེད། བ། ཅི་འདི་ཡོང་དགོས་པ་ག་ཚོད་ཟེར་ན་ཨ་ནི་རྒྱ་རིགས་ཞེ་དྲག་ཡོད་མ་རེད། ཁོ་རང་གི་སྙན་ཐོ་དེ་ནང་ཁོ་རང་གི་དེབ་དེ་ནང་ལོགས་ལ་ཨ་ནི་ཨིན་ཇི་ཐོག་ནས་ཅབ་ཊར་གཅིག་ལབ་དགོས་རེད། ཅབ་ཊར་གཅིག་ཆ་ཚང་ཨ་ནི་མི་རིགས་བར་གཉེན་སྒྲིག་རང་མ་རེད། ཨ་ནི་ཁོ་རང་གི་བཤད་ཅི་ག་རེ་བཤད་དགོས་ཟེར་ན་རྒྱལ་ཁབ་སུ་ཡིན་པ་ཡིན་ན་ཨ་ནི་འདི་གི་མི་འབོར་འདི་མི་རིགས་བར་གཉེན་སྒྲིག་10་གལ་སྲིད་བསྡད་པ་ཡིན་ན་ཨ་རྒྱལ་ཁབ་འདི་དང་སྤྱི་ཚོགས་འདི་ཨ་ནི་འཆམ་མཐུན་ཡོང་གི་རེད་ཟེར་གྱི་རེད། ཡིན་ན། ད་འདི་རྒྱ་ནག་གཞུང་རང་གི་ཨ་ནི་ཡིག་ཆ་ཞིག་བཏོན་དགོས་ཞིག་རེད། 1990་ནས་2000་ལ་ཨ་ནི་རྒྱ་ནག་སྤྱི་ཡོངས་ལ་ཨ་ནི་གྲངས་ཉུང་མི་རིགས་དང་ཧན་མི་རིགས་གཉིས་བར་ལ་ཨ་ནི་གཉེན་སྒྲིག་བྱེད་མཁན་ག་ཚོད་ཡོད་མེད། ཅིག་དེ་ལ་གཟིགས་པ་ཡིན་ན་1990་ལ་བརྒྱ་ཆ་མང་ཤོས་དེ་2.44རེད་པ། 2000་ལོ་ལ་2.68་རེད། སྤྱི་བཏང་རྒྱ་ཁོ་ཚོས་ད་དེ་ནང་ལོགས་ལ་ཧན་ད་འདུ་ཤེས། དེ་ནས་ནི་ད་ལྟ་མི་ཌལ་བྷ་རི་ཀོ་ལེཇ་རེད། ཁོ་རང་ཚོས་ཁོ་ཚོས་ཀྱི་ཨ་ནི་སྙན་ཐོ་བཏོན་བཞག་དེ་སྒང་ལ་འདིའི་ནང་ལ་བཤད་པ་ཡིན་ན་ད་ལྟ་རྣམ་པ་ཚོ་དེ་གཟིགས་པ་ན་ཤིས་ཙང་ལ་ཆུང་ཆུང་ཞིག་འདུག་ད་བ། འདི་1990 2000 2005 ལོ་གསུམ་གྱི་ནང་ལོགས་ལ་གྲངས་ཉུང་མི་རིགས་དང་ཧན་མི་རིགས་དང་དེ་བར་ལ་གཉེན་སྒྲིག་བྱེད་མཁན་གྱི་ད་འདུག་ཟེར་བ་ན་ད་ལྟ་མཚོ་སྔོན་ནང་ལ་མང་ཤོས་ཤིག་འདུག་ཟེར་བ། བོད་པའི་ས་གནས་ཅིག་ལ་ད་ཀན་སུའུ་ནང་ལོགས་ལ་བོད་པ་དེ་ཚོ་རེད། ཡུན་ནན་ནང་ལ་དེ་ཚོ་རེད་བ། དེ་ཚ་འདུག་ས་དེ་ནང་མཚོ་སྔོན་ནང་ལོགས་ཕྱོགས་ལ་ཞིང་ཆེན་ནང་ལོགས་ལ་རྒྱ་རིགས་བོད་རིགས་གཉེན་སྒྲིག་བྱེད་མཁན་མང་ཤོས་འདྲ་ཆགས་རེད་བ། ད་དེ་ནི་རྒྱ་ནག་གཞུང་གི་དེ་བཅའ་ཁྲིམས། ད་བཅའ་ཁྲིམས་འདི་ནང་ལོགས་ལ་ཁོ་ཚོས་ཀྱི་ལེའུ་གཉིས་པ་གི་བཅའ་ཁྲིམས་ཀྱི་ལེའུ་གཉིས་པ་གི་དོན་ཚན་ལྔ་པ་དེ་ནང་གཉེན་སྒྲིག་བྱེད་སྐབས། སྐྱེས་པ་དང་བུད་མེད་ཕྱོགས་གཉིས་གཅིག་ཀྱང་རང་མོས་ཡིན་དགོས་ལ། སུས་ཀྱང་ཅིག་ཤོས་ལ་བཙན་ཤེད་བྱ་བ་མི་ཆོག་ལ། མི་གཞན་པའི་ཐེ་གཏོགས་ཀྱང་བྱེད་མི་ཆོག་འདི་ཁོ་རང་ཚོ་བཅའ་ཁྲིམས་རེད་དོ། ད་ཡིན་ནའི་ད་ལྟ་རྒྱ་ནག་གཞུང་གིས་ག་རེ་བྱེད་དགོས་ཟེར་ན་མི་རིགས་བར་གཉེན་སྒྲིག་ཡོང་ཡ་གི་ཁོ་ཚོས་ཀྱི་སྐུལ་མ་དང་སྲིད་བྱུས་དང་ཚོགས་འདུ་དང་ར་རྔན་པ་སྤྲད་ཡ་དངུལ་སྤྲད་ཡ་དེ་འདྲའི་མང་པོ་བྱེད་ཀྱི་ཡོད། དེ་ལྟ་འདི་ངས་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་བཅའ་ཁྲིམས་གཏན་འབེབས་ཕེབས་པའི་ནང་བཞིན་གྱི་དང་ལོག་པ་ཞིག་འདུག་ཟེར་དགོས་ཀྱི་ཡོད། ད་མི་རིགས་བར་གཉེན་སྒྲིག་གི་བོད་རང་སྐྱོང་ལྗོངས་ནང་ལོགས་ལ། མངོན་གསལ་དོད་ཤོས་ཅིག་2013་གྱི་ཕྱི་ཟླ་དྲུག་པའི་ནང་ཚོགས་འདུ་ཚོགས། ད་ལྟ་ཐེན་ཅན་གོ་དེ་སྔོན་གྱི་དྲུང་ཆེ་དེ་སྐབས་སུ། ཁོ་རང་གིས་ཨ་ནི་བཟའ་ཚང་19་ཅིག་སྐད་བཏང་བྱས་ནས་ཁོ་ཚོ་ལ་ཁ་བཏགས་གཡོག་ངོས་འཛིན་བྱས། ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་རེད། མི་རིགས་མཐུན་སྒྲིལ་གྱི་ལས་འགུལ་རེད། འདི་ནང་བཞིན་གྱི་ཁོ་རང་གིས་ད་སྲིད་ཨ་ནི་མི་རིགས་མཐུན་སྒྲིལ་གཉེན་སྒྲིག་གི་མི་རིགས་བར་གཉེན་སྒྲིག་ཡོང་ཡག་གི་ཨ་ནི་སྲིད་བྱུས་དེ་འདྲ་དགོས་རེད། ར། ཨ་ནི་ས་གནས་སོ་སོ་ལ་ཁོ་རང་གིས་བཀའ་རྒྱ་བཏང་བྱས་དེ་འདྲ་སྐབས་ཅིག་བྱུང་རེད། ད་རྗེས་ལ། གཙོ་བོ་འདྲ་ཚོ་ཁོ་ཚོ་དོན་ཚན་ལྔ་ལ་དགོས་ཀྱི་འདུག་ཨ་ནི་མི་རིགས་བར་གཉེན་སྒྲིག་བཞུགས་མོལ་ཚོགས་འདུ་སྐབས་སུ་ལ། ཨ་ནི་མི་རིགས་བར་གཉེན་སྒྲིག་ཅིག་ཡོང་བ་ལ་ཨ་ནི་ངོས་འཛིན་གཅིག་གྱུར་བྱེད་དགོས་རེད། ཨ་ནི་ཁྲིད་སྟོན་ཡག་པོ་བྱེད་དགོས། དཔལ་འབྱོར་ཁྲིད་སྟོན་བྱེད། ཆབ་སྲིད་ཀྱི་ཁྲིད་སྟོན། སྤྱི་ཚོགས་ཀྱི་ཁྲིད་སྟོན། དཔལ་འབྱོར་གྱི་ཁྲིད་སྟོན། ད་ང་ཚོ་དཔེ་ལེགས་བཤད་པ་རེད། ཨ་ནི་སྟེགས་བུ་ཡག་པོ་བཙལ་དགོས་རེད། ཨ་ནི་སྲིད་བྱུས་གཟིགས་སྐྱོང་། སློབ་གྲྭར་འགྲོ་བ། ལས་ཀར་ཞུགས་པ། ཏང་ལ་ཞུགས་པ། དམག་ལ་ཞུགས་པ། དེ་འདྲས་ཀྱི་ལས་ཀ་རག་ཡ། འདྲས་ཀྱི་རྦད་དེ་ཁོར་ཡུག་བསྐྲུན་བྱས་གང་ཅི་མི་རིགས་བར་ངན་སེམས་བྱས་ཏེ་རྒྱ་ནག་གཞུང་གིས་སྐུལ་སློང་བྱེད་ཀྱི་འདུག་ད་དེ་ལ་སྲིད་བྱུས་དེ་ལ་སྐྱོན་བརྗོད་བྱེད་མཁན་བོད་ནང་གི་ད་ཚེ་རིང་འོད་ཟེར་ཁོ་རང་ལ་ཆ་བཞག་ན་ད་རྒྱ་མི་རིགས་མཉམ་པོ་ལ་ཆང་ས་བརྒྱབ་པ་རེད། ཁོ་རང་གིས་ད་ལྟ་ལྷ་ཐོ་རི་ཐོ་ས་གཙང་ནང་ལོགས་ལ་ད་ལྟ་ཁོང་ཚོས་རྒྱ་ཡིག་གི་རྩོམ་དེ་ཨིན་ཇི་ནང་ལ་བཀོད་ཤག་དེ་ནང་མོ་རང་གིས་ག་རེ་བཤད་ཟེར་ན། མི་རིགས་གཉིས་སོ་སོའི་རང་ངོས་ཀྱི་ཐོག་ནས་ཀྱི་ཨ་ནི་གཉེན་སྒྲིག་བྱེད་པ་ན་དེ་ལ་དགག་དགོས་མེད། དེ་སོ་སོའི་ཐོབ་ཐང་རེད། ཡིན་ནའི་རྒྱ་ནག་གཞུང་གིས་དེ་སྲིད་བྱུས་ཤིག་ཟེར་ནས་ཨ་ནི་མི་རིགས་གཉིས་བར་ལ་གཉེན་སྒྲིག་སྐུལ་སློང་བྱས་པ་ཡིན་ན་དེ་རྦད་དེ་ཁྲིམས་འགལ་རེད། ཨ་ནི་མོ་རང་གིས་ད་ལྟ་བོད་ནང་གི་གནས་སྟངས་དེ་སྔོན་མ་ཐའེ་ཝན་དེ་ཨ་ནི་ཉི་ཧོང་གིས་འཇུ་བའི་སྐབས་སུ་ཨ་ནི་འདི་པར་དེ་ནང་ལོགས་ད་ལྟ་དེ་ཐའེ་ཝན་གྱི་ཉི་ཧོང་འཇུ་དུས་ཙམ་ནས་ཨ་ནི། ཉི་ཧོང་གིས་ཐའེ་ཝན་འཇུ་བའི་སྐབས་སུ་ལ་ཐའེ་ཝན་གྱི་ཁོ་རང་ཚོ་གི་གདོད་མའི་མི་རིགས་ཡོད་པ། འདི་ནང་ལོགས་ལ་ཁོང་ཚོས་ཀྱི་ལོ་ལྔ་ཅན་གྱི་འཆར་གཞི་དང་པོ་ནང་ལོགས་ལ་མི་རིགས་མཉམ་བསྲེས་རང་ཨ་ནི་ཆང་ས་རྒྱག་རེད། རོ། ད་ལྟ་ཀྲའོ་ཨེར་ཧྥན་ནང་བཞིན་ཞིག་རྦད་དེ་ཁོ་རང་ཐའེ་ཝན་ཁོ་རང་ཚོ་གི་ཡུལ་ལུང་གི་དཔོན་པོ་ཚང་མ་ཚར་བ་ཁོ་རང་གི་དམག་མི་ཉི་ཧོང་ཁོ་རང་ཚོ་གི་དམག་མི་བསྐོས་བྱས། ཨ་ནི་གནས་ཚུལ་སྒྲུབ་ཡ་ཡིན་ན་རེད། གང་ཅི་མི་རིགས་མཉམ་བསྲེས་ཀྱི་ཐའེ་ཝན་ནང་ལ་ག་རེ་འགྲོ་བ་དེ་ད་ལྟའི་རྒྱ་ནག་གི་བོད་ནང་ལ་བྱེད་ཀྱི་འདུག་མོ་རང་གི་དཔེ་དེ་དེ་ཆ་བཞག་ལྟད་མོ་དེ་ད་ལྟ་སི་ཏིག་བྷ་ལེ་ལ་ལྟད་མོ་བྱས། Rainbows of Warriors རོ། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་བཀའ་དྲུང་ཡིག་ཚང་སྐུ་ངོ་ཚེ་རིང་དབང་ཕྱུག་དང་ཨ་ནི་ཨ་རི་རྒྱ་ཡིག་འབྲེལ་མཐུད་པ་ཀུན་དགའ་ལགས་ཁོང་ཚོ་གཉིས་ཀྱིས་ཨ་ནི་དེ་དུས་སྐབས་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཤག་ཚེ་རིང་དབང་ཕྱུག་གིས་ང་ཚོའི་གི་དྲ་རྒྱ་ཊི་བེཊ.ནེཊ་ནང་ལོགས་ལ་རྩོམ་ཅིག་བཏོན་ཤག་ཁོ་རང་གིས་བཤད་ཡ་དེ་ད་རེས་ཀྱི་བཞུགས་མོལ་ཚོགས་འདུ་ཐེངས་19་གི་དེ་ཨ་ནི་རྦད་མི་རིགས་རྩ་གཏོར་བཟོ་ཡ་རང་རྒྱ་ནག་གཞུང་གི་སྲིད་བྱུས་ངན་པ་དེ་རེད་ཟེར་གྱི་འདུག་ཡིན་ན་ཀུན་དགའ་ལགས་ཀྱིས་རྡོག་རྡོག་དམིགས་བསལ་ཅིག་ག་རེ་གསུངས་ཟེར་ན། ད་ལྟའི་ཚོགས་འདུ་དེ་ཁོང་ཚོས་ཚོགས་དུས་ཙང་ནས་ག་རེ་སྟོན་དགོས་ཟེར་ན། བོད་ནང་ལོགས་ལ་མི་རིགས་བར་གཉེན་སྒྲིག་བྱེད་མཁན་དེ་བརྒྱ་ཆ་ཉུང་ཉུང་ཡིན་པ་ཙང་ཨ་ནི་ཁོང་ཚོས་སེམས་ཤུགས་སྤར་ཡ་ཆེད་དུ་ལ་ཁྱབ་བསྒྲགས་དང་ཤུགས་བསྒྲགས་བྱེད་དགོས་རེད་དེ་ཞིག་ཀུན་དགའ་ལགས། ད་ད་ལྟ་ཐེངས་19་གི་རྗེས་ལ་ད་མུ་མཐུད་ནས་འདི་ག་གནས་ཚུལ་དང་རྩོམ་འདོན་མཁན་ཕལ་ཆེར་ངས་ཀྱིས་ད་ལྟ་མཐོང་མ་སོང་བཙལ་བཙལ་ནས་འགྲོ། ད་ངས་དེ་འདྲ་བོད་ནང་ལོགས་ཀྱི་ཁོང་ཚོ་དྲ་རྒྱ་ནང་ལོགས་ཀྱི་ད་ཁོང་ཚོ་ས་གནས་སོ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 ་ཞིང་ཆེན་དང་ས་ཁུལ་དང་དེ་ཚོ་གི་གནས་ཚུལ་བལྟས་ཡོད་པ། ཁོང་ཚོས་ཀྱི་ད་ཡར་དབུས་ལ་དེ་སྐོར་ལ་ཁྱབ་བསྒྲགས་ག་ལ་བ་ལས་དོན་བྱས་ཡོད་ན་སྟོན་ཡ་བྱེད་འདོད་པ། ད་འདི་ནང་ལ་ད་དཔེར་ན་ཕྱི་ཟླ་འདི་2018་ཕྱི་ཟླ་6་པའི་ཚེས་20་གི་ཁོང་ཚོའི་གནས་ཚུལ་ཞིག་ནང་རེད། ད་ནི་སྔོན་པོ་ཉིད་ཀྱི་རྟགས་རྒྱག་རྒྱུ་དེ་ནང་ལ་ས་གནས་དེ་གའི་མང་ཚོགས་དང་ཆ་སྒྲིག་གཉེན་འཚོལ་དང་ཁྱིམ་གཞིས་བཙུགས་ནས་དུས་རབས་གསར་པར་མི་རབས་མཐུན་སྒྲིལ་གྱི་དཔེ་སྟོན་གྱུར་ཡོད། ཟླ་བ་སྒྲོལ་མ་དང་ལི་ཀོ་ལིང་རྒྱ་རིགས་རེད་དོ། བཟའ་ཚང་གཉིས་ལ་ལོ་15་སླེབས་པའི་བུ་གཅིག་དང་། ལ་ལོ་12་སླེབས་པའི་བུ་མོ་གཅིག་ཡོད། 2017་ལོར་ཁོང་གཉིས་ཀྱི་ཁྱིམ་ཚང་ལྷ་ས་གྲོང་ཁྱེར་དང་ཁྲེང་ཀོན་ཆུས་རིམ་པ་གཉིས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་སྟོན་ཁྱིམ་ཚང་རེད། ད་དུང་ཁོང་ཚོས་ཀྱི་ལས་འགུལ་འདི་ཐེངས་19་གི་སྔོན་མ་སྲིད་བྱུས་གཏན་འབེབས་བྱེད་འོས་རེད། 2014་ལ་ལབ་པ་ནང་བཞིན་ད་མུ་མཐུད་ནས་འགྲོ་གི་འདུག་ངས་དེ་བཤད་ཡ་རེད། འདི་ནང་བཞིན་གྱི་2018་ཕྱི་ཟླ་5་པའི་ཚེས་13་ལ། འདི་དཔའ་ཤོད་རྫོང་གཅིག་པོ་རེད། དཔའ་ཤོད་རྫོང་གི་གནས་ཚུལ་རེད་བ། དཔའ་ཤོད་རྫོང་གཅིག་པོ་ལ་བསྡོམས་རྩིས་བྱས་པ་ཡིས་གཞིགས་ན་2013་ལོར་བོད་རྒྱ་གཉེན་སྒྲིག་བྱེད་མཁན་བདུན། བོད་རིགས་དང་མོན་པ་མོན་རིགས་གཉེན་སྒྲིག་བྱེད་མཁན་གཅིག 2014་ལོར་བོད་རྒྱ་གཉེན་སྒྲིག་བྱེད་མཁན་11 2015་ལོར་བོད་རྒྱ་གཉེན་སྒྲིག་བྱེད་མཁན་22 2016་ལོར་བོད་རྒྱ་གཉེན་སྒྲིག་བྱེད་མཁན་གསུམ་བཅས་བྱུང་འདུག་ད་རྫོང་གཅིག་ནང་ལོགས་ལ་དེ་ཙམ་ཅིག་བྱུང་འདུག་དེ་ཡང་2018་ཀྱི་གནས་ཚུལ་ཅིག་རེད། དེ་མཚོ་སྔོན་འབའ་རྫོང་གི་གནས་ཚུལ་ཅིག་རེད། རྫོང་ཡོད་ད་གཅིག་ག་རེ་ཟེར་ན་ཁོང་ཚོས་ད་ལྟ་ང་ཚོའི་ལས་དོན་རུ་ཁག་ལ་ནི་ད་ལྟ་ས་གནས་སོ་སོར་བཏང་གི་འདུག་དེ་ཨ་ནི་ཁོང་ཚོས་ཀྱི་ལས་གཞི་དེ་དབུལ་སྒྲོལ་འགག་སྒྲོལ་ལབ་ཡ་ཨིན་ཇི་ནང་ལ་Poverty Alleviation ལབ་ཡོད་པ། དབུལ་པོ་ནས་སྒྲོལ་བ་འགག་ནས་སྒྲོལ་བ་དེ་ལས་གཞི་དེ་ཁྱེར་བྱས་ནས་ཁོང་ཚོས་མི་བཏང་གི་འདུག་ད་མི་དེ་ཚོ་གིས་ཨ་ནི་གཉེན་སྒྲིག་ཡོང་ག་ལ་ཁོང་ཚོས་ཆ་སྒྲིག་གི་ཨིན་ཇི་ཚིག་ལ་ཨེ་ཇེན་ཊི་བེད་སྤྱོད་བྱས་ནས། ཁྱེད་རང་ལ་ཨ་ནི་ཁོ་རང་ཨ་ནི་ཁྱེད་རང་ལ་དཔལ་འབྱོར་སྐྱོ་བོ་འདུག་ཟེར་ན་ཁྱེད་རང་ཨ་ནི་རྒྱ་རིགས་འདི་མཉམ་ཆང་ས་རྒྱག་འདུག་སེམས་ཤུགས་སྤར་བྱས་ནས་ཅིག་ངོ་སྤྲོད་བྱས་བྱས་དེ་འདྲས་ཀྱི་ལས་གཞི་དེ་འདྲས་སྤེལ་གྱི་ཡོད་ཟེར། རྫོང་ཡོངས་ཀྱི་རིམ་ཁག་ཏང་ཡོན་ལས་བྱེད་ལས་བཟོ་1219་ཡིས་དུད་ཚང་དབུལ་པོ་1872་དང་ཆ་སྒྲིག་གཉེན་འཚོལ་གྱི་འབྲེལ་བ་བཙུགས་པ་དང་འདུག་བ། བྱས་ཙང་ཁོང་ཚོས་དེ་ག་རང་ཁོང་ཚོས་དེ་ཚོ་བཅའ་ཁྲིམས་ནང་དེ་ནང་ཐེ་བྱུས་བྱེད་ཆོག་གི་མེད་ལབ་པ་རེད། གཞུང་རང་གི་མི་བཏང་བྱས་དེ་ནང་ཐེ་བྱུས་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ད་ང་དུས་ཚོད་ཆ་ནས་ཆ་ཚང་ལོག་གི་མེད། ད་འདི་ཨ་ནི་ཤར་ཏུར་ཀི་སི་ཐན་ནང་ལོགས་ལ་ཁོང་ཚོས་ཀྱི་བསམ་བློ་སློབ་གསོ་གི་འཛིན་གྲྭ་ཚོགས་བྱས་ནས་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཕ་མ་དང་སྤུན་ཀྱག་གལ་སྲིད་བཙོན་ཁང་ལ་བཅུག་ཡོད་ན་ཨ་ནི་འདི་གློད་ཐབས་ལ་ཨ་ནི་ཁྱེད་རང་རྒྱ་མི་རིགས་མཉམ་པོ་ལ་ཨ་ནི་ཁོང་ཚོ་གི་བཙན་སྐུལ་བྱས་བྱས་ནས་རོ། བཙན་ཤེད་བྱས་བྱས་ནས་ཨ་ནི་ཁོང་ཆང་ས་རྒྱག་གི་རེད། དེ་འདྲས་ཀྱི་གནས་ཚུལ་བྱུང་། ད་དེའི་ཁུངས་ལྡན་ག་ཚོད་ཡོད་མེད་དེ་ངས་ད་ལྟ་ཚོད་དཔག་ལབ་ཐུབ་ས་མ་རེད། འདི་ད་ལྟ་ པེ་ཅིང་གི་ཨ་ནི་མི་རིགས་སློབ་གྲྭ་ཆེན་མོ་གི་ཁོང་ཚོ་2017་གི་འདི་རེད་ཤག་མི་རིགས་བར་གཉེན་སྒྲིག་གི་ད་དང་ཤོས་དེ་ཀ་ཛག་རེད། ཀ་ཛག་མི་རིགས་རེད། དེ་ད་ལྟ་ཀ་ཛག་གི་2000་ལོ་ནང་ལོགས་ལ་ཨ་ནི་ཧན་མི་རིགས་མཉམ་པོ་ལ་ཆང་ས་རྒྱག་མཁན་དེ་ས་གཅིག་ཙམ་ཞིག་རེད། ཉུང་ཤོས་རེད། ཁོང་ཚོའི་ཀ་ཛག་ཡུ་གུར་དེ་ཨ་ནི་2000་ལོ་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོང་ད་ཚེག་གཅིག་མ་རེད་ཤག་ཀླད་ཀོར་ཚེག་གཅིག་གཉིས་དྲུག་བྱས། ཡུ་གུར་དེ་ཀླད་ཀོར་ཚེག་ཀླད་ཀོར་78་རེད། བོད་པ་ཧན་མི་རིགས་མཉམ་པོ་ལ་2000་ལོ་ལ་ཆང་ས་རྒྱག་མཁན་དེ་5.26་གི་རེད་ཤག 2010་ལོ་ལ 5.74་རེད་ཤག་བྱས་ཙང་ཉུང་ཉུང་རེད་ཤག་སྤྱིར་བཏང་གི་ཉུང་ཉུང་རེད་ཤག་ཟེར། ད་མཐའ་མའི་དེ་ལ་ཨ་ནི་སྲིད་བྱུས་འདིའི་སྒང་ལ་གནད་དོན་འདིའི་སྒང་ལ་ང་རང་གིས་རྒྱ་ནག་གཞུང་ལ་རེད། ད་གང་ཅི་འདི་ཐོག་ལ་དོ་སྣང་བྱེད་མཁན་ལ་ཨ་ནི་བསམ་འཆར་ཁག་ཡིན། སྲིད་བྱུས་འགྱུར་བ་གཏོང་ཡ་ཆེད་དུ། བོད་ནང་བོད་མི་རྣམས་རྒྱ་གཞུང་གི་གཉེན་སྒྲིག་སྐུལ་སློང་གི་སྲིད་བྱུས་ལ་དོགས་ཟོན་གནང་གལ་ཆེ། ག་རེ་ཟེར་ན་སྤྱིར་བཏང་ད་ང་ཚོས་ཀྱི་སུས་གཉེན་སྒྲིག་བྱས་མ་བྱས་ང་ལ་རང་དབང་ཡོད་མ་རེད། སུ་གང་ཅིག་ལ་བཤད་ཡ་ཐོབ་ཐང་ཡོད་མ་རེད། སོ་སོ་རང་དབང་རེད། ཡིན་ནའི་རྒྱ་ནག་གཞུང་གིས་སྐུལ་སློང་བྱས་ནས་རྔན་པ་སྤྲད་བྱས་ནས་དེ་འདྲའི་གི་སྲིད་བྱུས་དེ་ལ་ག་དུས་ཡིན་ནའི་དོགས་ཟོན་བྱེད་དགོས་འདུག་འདི་ངེད་ཀྱིས་འབོད་སྐུལ་ཡིན། དེ་ནས་རྒྱ་ནག་གཞུང་གི་གཉེན་སྒྲིག་བཅའ་ཁྲིམས་ནང་ནང་གསེས་ལེའུ་གཉིས་པ་དོན་ཚན་ལྔ་པ་ལག་ལེན་འཁེལ་དགོས། བེ་ཅིང་གི་བཅའ་ཁྲིམས་ལེའུ་བཏོན་སོང་བ་འདི་ཁོ་རང་ཚོ་ལག་གཏན་འབེབས་བྱས་པ་ནང་བཞིན་ལག་ལེན་འཁེལ་དགོས་འདུག་མཐའ་མ་དེ་ལ་རྒྱ་གཞུང་ནས་བོད་ནང་འཛིན་པའི་གཉེན་སྒྲིག་སྲིད་བྱུས་བརྒྱུད་སྔོན་མའི་འཆར་གཞི། མི་རིགས་མཐུན་སྒྲིལ་གྱི་གྲུབ་འབྲས་ཐོན་མི་འདུག་དེ་ཙང་ཁོ་ཚོའི་གི་སྲིད་བྱུས་ད་མི་རིགས་མཉམ་བསྲེས་བྱེད་ཡ་གི་འདི་ཨ་ནི་གཉེན་སྒྲིག་གི་ཐོག་ནས་གི་ཡོང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་པ་ན་འདི་བརྒྱུད་ནས་གྲུབ་འབྲས་ཡོང་ཐུབ་ཀྱི་མ་རེད་ཟེར་ཞུ་ཡ། ཐུགས་རྗེ་གནང་། ལགས་སོ། འབུམ་རམས་པ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོའི་དུས་ཚོད་འདི་ད་གིན་ཞོགས་ཀས་ནས་བྱས་རྗེས་ང་ཚོ་གཏམ་བཤད་གནང་མཁན་ཚོ་ལ་གྱོང་རག་ཤག་སྐར་མ་ཕྱེད་ཀ་ཆུ་ཚོད་ཕྱེད་ཀ་ཏག་ཏག་གྱོང་རག་ཤག་ཡིན་ན་ལ་འབད་བརྩོན་ནས་བྱས་རྗེས་ཁོ་ཚོ་རྣམ་གསུམ་ལ་དུས་ཚོད་ཏག་ཏག་ཕུལ་ཐུབ་ཡོད། ད་འདིའི་རྗེས་ནས་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་འདི་རེད། ཨ་ནི་ང་རང་གི་མཇུག་སྡོམ་ཞུ་ཡས་མེད། དུས་ཚོད་རྫོགས་ཚར་འདུག་ཨ་ནི་ད་རྣམ་པ་ཚོ་ལ་དྲི་བ་ཡོད་ན་ཨ་ནི་དྲི་བ་ཁ་ཤས་བཏང་རོགས་གནང་། གཞི་རྩའི་ཞལ་ལག་གི་དུས་ཚོད་ཆུ་ཚོད་12་དང་ཕྱེད་ཀ་རེད་འདུག་ཨ་ནི་དེ་འདྲ་ཆུ་ཚོད་12་དང་སྐར་མ་43་སླེབས་ཤག་ཨ་ནི་དེ་བཞིན་དུ་ཁོ་ཚོ་གྱོང་རག་ཡ་རེད། དེ་རིང་རྒན་བཀྲ་ཤིས་ལགས་དང་སྐུ་ངོ་སྲིད་སྐྱོང་དེ་ཚོས་ཕྱིན་མ་ར་རེད་ད། འོ་ད་གུ་རུ་ཞུ། ཐུགས་རྗེ་ཆེ། ད་དེ་རིང་དེ་དུས་ཚོད་བལྟས་བྱས་པ་དེ་དྲི་བ་གནང་གི་ཡོད་ན་ཨ་ནི་སྐར་མ་5-6་ཅིག་དྲི་བ་གནང་ཡ་ཐུགས་རྗེ་ཆེ། དེའི་རྗེས་ལ་ཞལ་ལག་ཕུལ་ཡིན། དེ་ད་ཁ་པར་འདི་དཀྱིལ་འདི་ཅོག་དཀྱིལ་འདི་ལ་ཡོད། ཨ་ནི་ཕར་ཚུར་ཕར་ཞུ་ཚུར་ཞུ་གནང་རོགས་གནང་། ཕེབས་ཕེབས་ཟེར་ཁོ་རང་ཞབས་པ་གནང་རོགས་གནང་། ཁྱེད་རང་མཐོ་སློབ་ག་ནས་ཡིན་ན་ཡང་ན་ལས་ཁུངས་ནས་འདི་དང་མཚན་གསུངས་ན་ཡག་འདུག་ཨ། ང་ཡི་དྲི་བ་དེ་ཚོ་ད་ལྟ་བསྟན་འཛིན་བདེ་ཆེན་ལགས་རེད། དྲི་བ་དང་དམིགས་བསལ་ཀོ་མེན་ཊི་བསམ་ཚུལ་རེ་ཞིག་ཞུ། My first question is, what about the language of the whole petition? Because in the petition, the 70,000 character petition, Panchen Rinpoche has used a certain discourse, and that's a particular Marxist discourse that he uses. So, have you looked into that kind of analysis? That is my first question. Second question is, was the 70,000 character petition remembered? Because you spoke about memorialization, about remembrance. So was it remembered after he was rehabilitated, after 1977, 78? Was it ever brought up? And my comment is, for you is, especially from the point of view of research, as I've been doing research in my own university. The thing is, what we can see with regard to the 70,000 character petition is, and you mentioned about the Great Leap Forward and all. The Great Leap Forward and the entire whole Chinese nation state building inside Tibet is, I see it from the point of view of an act of modernity. So how has modernity changed the whole process of memorialization, of memory? Because you mentioned about Drenpa. So how has the modern changed the whole act of Drenpa? Because earlier the form of memorization for Tibetans was different. But with the coming of the Chinese, it is completely different. Maybe with regard to this, You can really look into the works of individuals like Sigmund Freud as well as Carl Jung. So that is my thing. Thank you. Since you, I think you raised some very important questions, especially once we were discussing about history and memories and then the importance of associating this study with the studies of Freud. As a matter of fact, there were so many studies done, and one of the very interesting thing about this literature that emerged in Tibet since 2000, early 2000s, and then from then onwards is, as many of us are aware of the fact that there is a body of literature in Chinese called the scar literature, and there is complete, and perhaps you can describe this one as the beginning of Tibetan scar literature. And on the composition of the 70,000 character petition in itself went through the, ཡིག་འབྲུ་10་རང་དེ་ཁོ་རང་དེ་ནང་ལོགས་ཁོ་རང་དེ་དང་པོ་དེ་ཕལ་ཆེར་རྒྱག་ཡ་དེ་ད་དེ་ངས་ང་ཚོ་དེ་དུས་ཚོད་བྲེལ་བ་ཆགས་འདུག་ག་སོང་ངས་དེ་ཆ་ཚང་ཞིག་འགྲེལ་བཤད་རྒྱག་ཡ་བྱུང་མ་སོང་། ད་ལྟ་དེ་ཡིག་འབྲུ་10་ཁ་ཅིག་གི་གནད་དོན་དང་ཤོས་དེ་ད་ལྟ་ངས་བྱམས་པའི་རྒྱ་མཚོ་གི་ད་ལྟ་89་ལོ་ལ་ད་ལྟ་དེ་དཔེ་ལའོ་དེ་དེའི་དེབ་དེ་ནང་ལོགས་ལ་ས་བཅད་ཅིག་ཧ་གོ་ལ་འཁོད་ཡོད། དེ་ང་ཚོ་དེ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་བོད་རིགས་ཉམས་ཞིབ་ཁང་གིས་བསྒྱུར་བྱས་བྱས་ང་ཚོ་དེབ་དེ་ང་ཚོ་འདི་ནང་ཡོད་རེད། ད་འདི་ཡིག་འབྲུ་10་དང་པོ་འགོ་ཚུགས་དང་ཤོས་འདི་ཆགས་འདུག་པ། ད་འདི་ནང་ལོགས་དང་ཤོས་ལ་འདྲི་བྱས་དེ་ཚོ་ང་ཚོ་བོད་ཡིག་ནང་བྱས་ཡོད་རེད། ཡིན་ན་ཡང་ད་ད་ལྟའི་ནང་ལོགས་ན། Language ད་ལྟ་འདི་ནང་ལོགས་ནས་Marxist language དང་དེ་འདྲ་ཞིག་འདུག་ཞུས་ཡོད། ངས་ཀྱི་གཙོ་ཆེ་ཤོས་དེ་ག་རེ་བྱས་ཡོད་ན་Marxist language དང་དེ་ཚོ་ཁ་སང་མར་ཕུད་བྱས་བྱས་འདི་ནང་ལོགས་ནས་ད་ལྟ་ངས་དེ་James Ford ཁོ་རང་གི་དེ་གཞུང་ལུགས་དེ་བཤད་ཡོད་འདུག་འདི་ནང་ལོགས་ནས་སྦས་བཞག་དགོས་ཀྱི་གནས་ཚུལ་དེ་ཚོ་ག་རེ་ག་རེ་ཡོད་མེད་དེ་ཚོ་ཅིག་འཚོལ་ཞུས་པ། ད་འདི་ནང་ལོགས་ནས་ད་ད་ལྟ་དམིགས་བསལ་གྱི་ད་ལྟ་58་ཀྱི་དོན་རྐྱེན་བྱུང་ཚུལ་དེ་ཚོ་གང་ལྟར་གྱི་ལོ་རྒྱུས་དེ་ཚོ་ཅིག་འཚོལ། དེ་ཚོའི་གི་ཡིག་ཆ་ག་རེ་འདུག་དེ་ཚོའི་གི་དྲན་པ་ཉར་སྟངས་དེ་ག་འདྲ་རེད་ཤག་དེ་ཚོ་ང་ཚོ་ད་ལྟ་2008་ལ་ས་བྱི་ཞི་རྒོལ་བྱུང་དུས་སྐབས་སུ་དེ་ཚོའི་གི་དྲན་པ་དེ་ཚོ་ག་འདྲ་བྱས་བྱས་ད་དམིགས་བསལ་གྱི་མདོ་སྨད་ཁུལ་དེ་ཚོ་ནང་ལ་ག་འདྲ་བྱས་བྱས་སྐད་ཡིག་དང་རྩོམ་རིག་ནང་ལ་ག་འདྲ་བྱེད་ཀྱི་འདུག་རྡུང་ལེན་ག་འདྲ་གནང་གི་འདུག་དེ་འདྲས་ཀྱི་ད་བརྒྱུད་རིམ་དུ་ཅིག་བྱས་ཤིང་ཉམས་ཞིབ་བྱས་ཤིང་དེ་འདྲ་འདྲ་ཞིག་རེད། དེ་ཕལ་ཆེར་ལན་འཁོད་ཡོད་པ་ཡོད། ང་རང་ཚོ་རང་personal experience བྱས་ན་ད་ད་དུང་ཚོ་ལྟ་ན་ད་inter marriage མང་པོ་ཞིག་འགྲོ་བསྡད་རེད། ཨ་ནི་inter marriage འགྲོ་བསྡད་པ་ལ་ཡང་peaceful coexistence ལབ་ད་peaceful coexistence དེ་མང་ང་ཚོ་འགྲོ་བསྡད་ཡོད། ད་འཆམ་པོ་འཆམ་ཡ་ཕྱུག་པོ་ཤོད་ད་རྩེ་ཡ་འདི་ད་ཉུང་བ་འགྲོ་ཡ་ཡོད་ད་འདི་ན་ད་ཆང་ས་མང་ང་ཚོ་གལ་སོ་སོ། གང་ཡིན། ད་ངའི་དྲི་བ་འདི་ཡིན། ད་བོད་ལ་ཁྱེད་རང་གིས་འདི་ཟིན་ད། འདི་ད་རྒྱ་གར་དང་རྒྱ་ནག་དང་བོད་པ་བར་ལ་ཆང་ས་མང་པོ་ཅིག་སྐྱོན་གནང་གི་ཡོད་ཁྱེད་རང་ཞུས་རེད། ད་འདི་ང་ཚོ་peaceful coexistence ལ་ག་ཚོད་ཀྱི་impact སྤྲད་ཀྱི་མིན་འདི་སྐོར་ལ་དྲི་བ་ཅིག་ཆང་ས་སྐྱོན་ནས་ད་འདི་ཟིན་ད་ཡག་ག་བྱུང་མི་རེད་ད་ཅིག་evidence འདི་ཡོད་རེད། ལགས་སོ། ཕལ་ཆེར་དྲི་བ་འདི་འདིའི་སྐབས་སུ་སོང་ག་ས། བཟའ་ཚང་གཉིས་རྒྱ་རིགས་དང་བོད་རིགས་གཉིས་གཉེན་སྒྲིག་བྱས་ནས་ཨ་ནི་ཁོང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་ཡག་པའི་ཆ་ནང་མཐུན་སྒྲིལ་སྤྱི་ཚོགས་མཐུན་སྒྲིལ་ཡོང་ཡ་དེ་འདྲ་རེད། ངས་དེ་འདྲའི་གི་གནས་ཚུལ་ད་ལྟ་རག་མ་སོང་། ཡིན་ནའི་ད་ལྟ་འོད་ཟེར་གྱི་གནས་སྟངས་འདི་མོ་རང་དཔེ་གཅིག་རེད་བསམ་གྱི་འདུག་ར། ག་ས་ན་ད་ལྟ་ཇེམ་སི་རི་པོ་རོ་ཁོང་ཚོ་གི་བཤད་ཡ་བྱས་ན་འདི་འདྲ་རེད་འདུག་ང་ཚོ་གི་རྒྱ་ནག་གི་རྒྱ་སྐད་དེ་བོད་ནང་ལོགས་དང་རེད། དེ་ནང་བཞིན་གྱི་ཡུ་གུར་ནང་ལོགས་ལ་ཁོང་ཚོའི་གི་སྲིད་བྱུས་ཅིག་བཏིང་དགོས་རོ། རྒྱ་སྐད་ཤུགས་ཆེན་པོ་སླེབས་ཡ་གི་དེ་དང་ཡུ་གུར་དེ་ཚོ་ཁ་ཆེ་ཡིན་དུས་ཙང་ཁོ་རང་ཚོ་གི་རིག་གཞུང་དང་སྐད་དེ་ལ་དཔེ་འཇུས་ཏེ་བྱས་ནས་རྒྱ་སྐད་གི་སྲིད་བྱུས་ནང་ལོགས་ལ་ཁོང་ཚོ་ཞེ་དྲག་རྒྱ་ནག་གཞུང་གི་ལམ་ལྷོང་བྱུང་ཡོད་མ་རེད། བོད་པ་དེ་དམིགས་བསལ་གྱི་གྲོང་ཁྱེར་ལ་བསྡད་མཁན་དེ་ནང་བཞིན་ཨ་ནི་རྒྱ་ནག་སྐམ་ས་ སློབ་སྦྱོང་མཐོ་པོ་ཐོན་ཡོད་རེད། རྒྱ་སྐད་དེ་གུ་ཡངས་ཏིས་གུ་ཡངས་པོ་བྱས། ད་དེ་ཚོ་རིགས་དེ་གི་ག་ཟེར་ན་ཁོ་ཚོའི་སྐད་ལག་ཆ་ནང་བཞིན་བེད་སྤྱོད་བྱས་ནས་བོད་ཀྱི་གནད་དོན་དེ་ད་ཚེ་རིང་འོད་ཟེར་གྱིས་ད་གླེང་ཐུབ་ཀྱི་རེད། རྒྱལ་སྤྱིའི་སྡིངས་ཆ་ནང་ལ་ཁོ་ཚོས་གླེང་ཐུབ་ཀྱི་རེད་བ། ཁོ་རང་གི་བཟའ་ཟླ་དེ་ཝང་ལི་ཤོང་ལས་བོད་ནང་ལ་དེབ་བཏོན་ཡོད་རེད་བ། དང་དེབ་སྔ་ཕྱི་ནང་ལ་ཏིས་བསམ་བློ་འགྱུར་བ་ཐེབས་ཡོད་རེད་དེ། དེ་ནས་བཏོན་བོད་ནང་ལ་ཁྱབ་གནད་དོན་བཏོན་ཡོད་རེད། དེ་འདི་མ་གཞི་ངས་འདིར་གཞན་པ་སྐད་བཤད་མེད་པ། ཡིན་ན་རྡོ་རྗེ་གླིང་གི་གནས་སྟངས་འདི་ལོགས་ཀ་རེད་བསམ་གྱི་འདུག་འདི་རང་དབང་ཅན་གྱི་སྐབས་རྡོ་རྗེ་གླིང་ནང་ལོགས་ལ་ད་ལྟ་ང་ཚོ་བོད་རིགས་དང་གཞན་པ་ཆ་ནས་ཡིན་འདི་ཁོ་རང་ལྟ་བ་རང་བཙན་ཡོད་མེད་སོ་སོ་གུ་ཡངས་སོ་སོའི་རང་གི་འདོད་མོས་ཀྱི་ཐོག་ནས་མ་གཞི་ཀུན་སློང་བྱེད་མཁན་ཕལ་ཆེར་གཞུང་དང་སུ་རང་ཅིག་ཡོད་མ་རེད་པ། ད་ལྟ་ངས་ག་རེ་ཞུ་དགོས་ཟེར་ན་རྒྱ་ནག་གཞུང་གིས་མི་མང་ནང་ལ་སྐུལ་སློང་བྱས་པ་མི་རིགས་པ་མི་འདི་བྱས། སྲིད་ཇུས་གཏན་འབེབས། སྲིད་ཇུས་ལག་ལེན། སྲིད་ཇུས་བཟོས་ཏེ་ཁྲིམས་བཟོས་ཏེ་ད་དུང་རྔན་པ་སྤྲད་ཡ། དངུལ་སྤྲད་ཡ། ལས་ཀ་སྤྲད། དམག་མི་ལ་འཇུ་ཡ། ཐོབ་ཕྲུ་གུ་ལ་ཐོབ་ཐང་སྤྲད་ཡ། དེ་འདྲས་ཀྱི་ཐོག་ལ་གཞུང་སྐུལ་སློང་བྱེད་དགོས་པ། དེ་ཚ་འདི་རྒྱ་ནག་གཞུང་ནོར་གྱི་འདུག་ཟེར་གྱི་ནོ། ཐུགས་རྗེ་ཆེ། དྲི་བ་མཐའ་མ་དེ། དྲི་བ་མཐའ་མ་དེ། ད་ཕལ་ཆེར་ཡོད་ས་མ་རེད། ཨ་ནི་འདི་ནི་ད་དེ་རིང་ཞོགས་ཀས་ཀྱི་ལས་རིམ་འདི་ཆ་ཚང་རོགས་ཞེས་རྒྱལ་ཁའི་ངང་འགྲིག་གྲུབ་པ་ཡིན། ཨ་ནི་དུས་ཚོད་སྐར་མ་25་ཅིག་ཐལ་བ་ཞིག་པ་སོང་། ཨ་ནི་དེ་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་ཡ་ཕལ་ཆེར་བཟོ་ཆོག་གི་རེད། ཨ་ནི་འོ་རྒྱབ་ལོགས་དེ་ལ་དེ་ལ་ཡིག་འབྲུ་700གི་སྙན་ཞུ་བོད་ཡིག་ནང་པར་བྱས་དགོས་ཤིང་། བདེ་སྲུང་བོད་གནས་ཉམས་ཞིབ་ཀྱི་སྔོན་མ་པར་གནང་སྟེ་འདི་ཡིག་དེབ་དེ་འདྲ་ཁ་ཤས་ཤིག་ཕྱི་ལོགས་དེ་ན་རྣམ་པ་ཚོ་ཐུགས་ཁུར་ཅན་ཡོད་པ་ཡིན་ན་བཞེས་རོགས་གནང་ཟེར་དེ་ཚ་ལགས་ཀྱིས་གསལ་བསྒྲགས་ཤིག་གནང་དགོས་ན་བསམ་འདུག་ཨ་ནི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། འབུམ་རམས་པ་གཉིས་དང་ཉམས་ཞིབ་པ་གཅིག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།